ཐོག་མ་དེ་ལ་དགེ་བསྙེན་པའི་རིགས་བདག་གཙོ་བྱས་པའི་ཚང་མ་ལ་གུས་ཞབས་དང་འབྲེལ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ང་འདི་གློ་བུར་བ་འདྲ་ཞིག་ཆགས་སོང་། ཁ་སང་སྔོན་མ་ལ་དགེ་གི་རེ་བ་གནང་སོང་། དེ་ང་འདི་ས་ཆ་གཞན་པ་ཅིག་ལ་འགྲོ་སྟབས་འཁེལ་མ་སོང་། དེ་ནས་ས་ཆ་གཞན་པ་འགྲོ་རྒྱུ་དེ་འགྱུར་བ་འགྲོ་སོང་བ། དེ་ཁ་སང་གློ་བུར་དུ་རྩོམ་ཤོག་ཅིག་དགོས་རེད་གསུངས་ནས། དེ་ནས་ད་གློ་བུར་དུ་ཅིག་ཐ་ལེ་ཕ་ལ་ཅིག་བྲིས་རེད་མ་གཏོགས་ཕན་ཐོགས་པ་གང་ཡང་མ་རེད། རྩོམ་ཤོག་དེ་ཨ་ནི་གཙོ་བོ་དེ་བགྲོ་གླེང་ཐོག་ལ་དྲི་བ་གནང་ན་ཡག་པོ་ཡོད་ཀྱི་རེད་དྲན་གྱི་འདུག་དེ་ནས་ད་མདོ་སྒོ་རུ་ང་བསམ་བློ་འགྱུར་བ་ཅིག་འགྲོ་སོང་། ད་ང་ཚོ་ཁ་སང་འགོ་བཙུགས་ནས་ད་ལྟ་བར་དུ་ནང་པ་སངས་རྒྱས་པ་སྤུས་དག་པོ་ཡིན་རབས་དང་། དེ་ནས་དཔལ་ལྡན་ཆོས་རབ་དང་དེ་ཚོ་ངས་བལྟས་ཚེ་ཕྱི་ཐག་དེ་ཚོ་སློབ་གཉེར་ན་སྤྲོ་སོང་། ད་དེ་སྤྲོ་བོ་ཡོད་ཀྱི་རེད་དྲན་འདུག་ཁྱད་པར་དུ་དེ་སློབ་གྲྭ་ཕྲུ་གུ་དེ་ཚོ་ཉམས་ཞིབ་བཟོ་ཐོག་ལ་བལྟས་ཚེ་ཁྱད་པར་ཡོད་ཀྱི་རེད་དྲན་གྱི་འདུག་དེ་ནས་ཀྱི་རེད། ད་ངས་མ་གཅིག་དང་པོ་བལྟས་ཚེ་ཀློག་ན། ད་ངས་འདི་ལ་ཅིག་འཆད་བྱེད་འདྲ་ར་དང་དེ་ཚིགས་བཅད་ར་ག་གེ་མི་འདུག་ཁ་སང་མིང་སོགས་དེ་བསྡད་དང་། ཨོ་ངས་འདི་ལ་ཅི་མི་འདུག་བ་དྲན་སོང་། ཁོ་ཁ་ཐུག་བྲིས་བཞག་ར། དེ་ཙ་ཨ་ནི། ཚད་མེད་ཀ་ནས་འབྲས་བུའི་ངོ་བོ་ཟེར། ཞེས་ཆོས་གྲགས་ཡབ་སྲས་ཀྱིས་རྟགས་གསལ་གྱི་དྲང་ངེས་རྣམ་གཞག་འདིའི་ཐད་མཐར་ཐུག་པ་ནི་འགྲེལ་པ་ལ་ཐུག་པ་འདི་ཁོ་ན་ཡིན་ཟེར། རེད་བ། ཁ་སང་ང་ཚོ་དགེ་ཟེར་རོ་གཅིག་གི་ཚད་མ་ནི་དེ་ག་རུ་འདི་རེད་ཟེར། ངས་དེ་ད་དེ་ག་རུ་ཚད་མ་ལ་འདི་ཡིན། ད་འགྲེལ་བ་དེ་རེད། འགྲེལ་བ་དེ་ཁ་སང་ང་ཚོ་གི་ཤེས་རྟོགས་ཀྱི་ཕ་རོལ་པོ་ལམ་ཁ་ཁྲིད་ཡོང་དུས་ག་ལ། མཐའ་ཞུགས་དལ་གྱིས་བསྐོར་གྱུར་པ། དོན་བྱེད་པ་ནི་དཀའ་བས་ཟེར་ར། རྒྱུ་མཚན་ཡོད་དོ་མེད་ན། ཕ་རོལ་པོ་ལ་ངེས་ཤེས་དངོས་གནས་ཤེས་གི་མ་རེད་ཁོ། འདུ་ཤེས་ཅིག་ཤེས་གི་ར། ད་འདི་ཡིན་ས་རེད་དྲན། དད་པ་རང་གི་རྨོངས་དད་རང་གི་འགྲོ་གི་རེད་མ་གཏོགས་རྒྱུ་མཚན་ལྡན་པའི་སྒོ་ནས་འགྲོ་བ། ད་རྒྱུ་མཚན་ལྡན་པ་དེ་འགྲེལ་བ་རེད་དོ། དེ་ཙང་འགྲེལ་བ་ཏག་ཏག་ཡོད་ན་ང་ཚོ་སློབ་གྲྭ་ཕྲུ་གུ་སོ་སོའི་རིག་པ་དང་གཅིག་པ་ར་གོ། ཕྱོགས་གཉིས་ཏག་ཏག་ཧ་གོ་ན་ཕྱོགས་གཅིག་དེ་དེ་ག་རུ་དེ་ལ་བརྟེན་ནས་དཔོག་ཐུབ་པ། རྩིས་སྒོ་ནས་གཏན་ལ་ཕབ་པ་ནང་བཞིན་གྱི་ང་ཚོ་ཚིག་ཟིན་དེ། རྩིས་ཀྱི་ནང་ལོགས་སོ་སོའི་རིག་པ་དེ་རེད་དེ། སོ་སོའི་རིག་པ་དེ་ཁོ་ཏག་ཏག་ཡོད་ཡིན་ཙང་ཁོ་ཁྱབ་པ་ཡོད་མཁན་ཅོག་ཅོག་དགོས་ར། ཚན་རིག་པ་ལ་ཁྱབ་པ་ཟེར་གལ་ཡོད་མ་རེད། ཁོ་ར་ཁོ་ར་ཤོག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 ་ལྷག་བསྡད་མ་ངན་པ་ཅོག་ཅོག་བཟོ་ནས་ཁོ་ར་ཚོ་ངོས་ནས་ང་ཚོ་ནང་བཞིན་གྱི་རྟགས་གསལ་རྟོགས་བསྡད་བསྡད་མ་ར་ཁོ། ཁོ་ཚོད་དཔག་བཟོ་ནས་དེ་ག་རུ་དཔེ། བྱ་བ་ལས་ཀ་མཇུག་ཡོད་དུས་ག་ལ་དྲི་འདྲི་མང་པོ་ཐལ་དེ་བྱས་རེད། དེ་ཡིན་ཙང་ཡང་དེ་ཧ་གོ་གི་འདུག་མ་གཏོགས་ཚན་རིག་པ་ལ་དྲི་འདྲི་མང་པོ་གཏད་ཀྱི་འདུག་ང་ཚོ་བཤད་བཤད་བཤད་དྲི་འདྲི་གཏད་ཀྱི་མི་འདུག་ཟེར་གྱི་དེ་རོགས་རོགས་ལ་ཁྱད་ཆོས་ཡོད་རེད་ཁོ། ང་ཚོ་དེ་ཁྱབ་པ་ཡོད་མཁན་མ་གཏོགས། ངས་གནས་ཚུལ་ག་རེ་ཡིན་མིན་སྐད་ཆ་བཤད་དུས་ག་ལ་རྒྱུ་མཚན་དགོས་རེད་ད། རྒྱུ་མཚན་ཡོད་པ་མགོ་འགྲོ་རྒྱུ་དེ་ལ་སློབ་སྦྱོང་ཡར་རྒྱས་དཔེ་འགྲོ་ར། རིག་པ་དེ་དཔེ་མེད་ཡོད་རེད་ད། དེ་ཙང་ཚན་རིག་པ་དགེ་རྒན་ཆེན་པོ་དེ་ཚོ་ང་ཚོ་ལ་ཧ་ལས་བསྡད་པའི་རྒྱུ་མཚན་གཅིག་དེ་ར་ཁོ། རྒྱུ་མཚན་མང་པོ་ཁྱབ་པ་ཡོད་མཁན་ཅོག་ཅོག་བཤད་དེ་དེ་རེད་མ་གཏོགས་གཞན་དག་ག་གེ་ཡོད་མ་རེད་བ། དེ་ནས་ཅི་རེད། དེ་ཡང་གཞི་གཉིས་ཐ་དད་གོ་ཞིང་། ཐ་དད་དགོས་རེད་མ། ཁ་སང་རིགས་པ་དཔྱད་པའི་ལ་སོགས་ཁོ། འབྲེལ་བ་ཟེར་མཁན་དེ་ལ་ཐ་དད་པ་གཅིག་བརྩི་དགོས་རེད་མ་གཏོགས་གཅིག་ལ་འབྲེལ་བ་བརྩི་ཡ་གལ་གལ་ཡོད་མ་རེད་ཟེར། རེད་བ། དེ་ཡིན་ཙང་འདི་ཡང་གནད་འགག་ཆེན་པོ་རེད། ད་ནང་པ་སངས་རྒྱས་པ་རེད། ད་མང་པོ་མི་བཤད་པ་ཅིག་མ་གཏོགས་ཡང་དབུ་མ་ལ་འགྲོ་ཉེན་ཁ་འདུག་གཅིག་ཅིག་ཤོས་ལྡོག་རྟགས་ཀྱིས་ཅིག་ཤོས་ལྡོག་དགོས་པ་དེ་ད་ནི། གང་ག་ལ་གཅིག་པ་རེད་དྲན་གི་ཡོད། གདན་ས་ཆེན་པོ་ལ་ད་ག་རང་རེད། འབྲེལ་བའི་དེ་ཐོག་དེ་ད་ག་རང་དེ་བཞག་ཚད་དེ་ཏག་ཏག་ཡིན་ཟེར། དེ་གའི་ཐོག་དཔལ་ལྡན་ཆོས་གྲགས་ཀྱིས་ད་དེ་ནི་མི་མང་པོ་དེ་ཞུ་དགོས་ས་མ་རེད། མར་འགྲོ་ཡོད་རེད་དྲན་གི་འདུག་དོན་དག་མགོ་ལ། དེ་ནས་ལུང་ཁ་ཤས་ཀྱིས་འགྲོ་ཡོད་རེད། ད་གཏན་ཚིགས་རིགས་པའི་ཉིང་ཁུ་འགྲེལ་བ་བྱས་པའི་ཕན་ཡོན་དེ་འདི་ཅིག་ཞུ་དགོས་དྲན་སོང་། ཁ་སང་དགེ་ར་མེ་ཞག་རིག་གི་ཨ་ནི་རེད་བ། དགེ་གི་ཅིག་སོ་སོ་དེ་དང་འདྲ་ནི་འདི། ང་ཚོ་འགྲེལ་བ་དེ་ཞིག་གི་སོ་སོ་ལ་འཚོ་བ་ལ་ཚིག་བཞག་ན། ཇ་བསྐོལ་བྱེད་དགོས། ད་མེ་འདྲ་ཅིག་དགོས་ན། ད་ང་ཚོ་རི་མགོ་འདྲ་ཅིག་འགྲོ་བ་ཅིག་རེད་བ། ད་མེ་དེ་མིག་གིས་མ་མཐོང་བར་དུ་འགྲོ་དགོས་ན། དངོས་སུ་གི་མ་མཐོང་བར་དུ་འགྲོ་དགོས་ན། དཀའ་ལས་དཔེ་མེད་ཡོད་རེད་ཁོ། མི་དེ་ལ། གཅིག་བྱས་ན། མེ་མེད་ས་ཕྱོགས་ལ་འགྲོ་ནས་དེ་ནས་ཉི་མ་ཁ་ཤས་འགྲོ་གི་ཉེན་ཁ་ཡོད་རེད། དེ་ཙང་དེ་དང་འབྲེལ་བའི་དེ་འབྲེལ་བ་དེ་ཤེས་ན། ཁོ་དུ་བ་དེ་ཉིན་མོ་ལ་ཁོ། ཉི་མའི་འོད་དེ་ཕོག་བསྡད་པ་རེད། ཁོ་སྐྱ་བོ་ཡིན་ཙང་ཁོ་ཕོག་བསྡད་པ་ཡོད་རེད། མེ་ཁོ་རང་མེ་ཡི་རོ་ཅིག་བྱེད་པ་ཡིན་ཙང་མེ་དེ་ཉིན་མོ་མཐོང་དཀའ་ལས་ཁག་པོ་ཡོད་རེད། དེ་ཙང་ཁོ་ཤིང་ནགས་ཚལ་ཡར་ཅིག་བལྟས་ན་དུ་བ་ཅིག་མཐོང་སོང་ན། ཨོ་ད་དེ་ཏན་ཏན་མེ་ཅིག་ཡོད་རེད་དྲན་ནས་ཁ་ཕྱོགས་འདྲ་མ་འདྲ་འགྲོ་དགོས་མ་རེད་ཁོ། རྨོངས་དད་ཀྱིས་འགྲོ་དགོས་མ། ཁོ་རང་ཚོ་རྒྱུ་མཚན་ལྡན་པ་དེ་འགྲོ་ཡོང་ན་དེ་གཡས་གཡོན་གཅིག་ལ་ད་མེ་ཡོད་པ་ཐག་ཆོད་ཚར། མ་གཏོགས་ཡང་སྤུ་གུ་དེ་ཚོ་ལྟ་ཞིག་ལྟོས་ར། དེ་བས་དེ་མཐའི་ཁ་ནང་ལ་མེ་དུ་བ་ཡོད་བ་དེ་མེ་ཡོད་བ་ད་དུ་བ་ཡོད་པའི་ཟེར་འདྲ་བ་དེ་ཚོ་དེ་འབྲེལ་བ་ཅི་ཡོད་མ་རེད་ཁོ། འདི་འབྲེལ་བ་དེ་ཁོ་སྔ་ཕྱི་ཆ་ཤས་བསྡད་པ། འོ་དེ་ནས་གི་སྐད་ཆ་བཤད་ར་ཁོ། དེ་རྒྱུ་འབྲས་འབྲེལ་བ་དེ། འོ་དེ་ནས་ཀྱི་ཡིན་ཙང་ད་དེ་བདེ་བླག་ཏུ་རྙེད་ཐུབ་ཀྱི་འདུག་བ། འབྲེལ་བ་བྱས་པའི་ཕན་ཡོན་དེ། ད་དེ་རེད་མ་གཏོགས་བཤད་སྙིང་བྲོ་མ་སོང་། ད་མར་འགྲོ་ཞོར་ནས་ད་རྟག་པའི་ངོ་བོ་ལ་ཕར་འགྲོ་ཞོར་བྲེལ་ཞིག་ད། འབྲེལ་བ་རྟག་པ་ཡིན་མིན་དེ་ལ་ཕར་རོ། མང་པོ་བཤད་དེ་ནི་དུས་ཚོད་འཕྲོ་བརླག་རེད། འདི་འགྲེལ་བ་ཞེས་མདོ་དང་བསྟན་བཅོས་ན་མང་ཡང་ཟེར། འདི་ཉིད་རྟག་མི་རྟག་གང་ཡིན་ལ་ཕྱོགས་གླང་ཆོས་གྲགས་ཀྱིས་རང་ལྡོག་རྟག་རྟག་གསར་གཏོད་མཛད་ཅིང་། དེ་ལ་བརྟེན་ནས་བོད་ན་རྟགས་དང་འབྲེལ་བ་ཀུན་རྟག་པ་འདོད་མཁན་ས་པཎ་སོགས་བྱུང་ལ། ཕྱྭ་པའི་ལུགས་ལ་ནི་ རིགས་ལ་ཕྲ་ཞིང་རྨོངས་པའི་རྟག་ཏུ་འབྲས་བུའི་རོ་ལྡོག་ཏུ་རྟགས་ཡོད་པས་རྟག་པ་ཞེས་བརྗོད། གཞི་ལྡོག་ལ་དངོས་པོ་ཡོད་ཆོག་པ་ནི་འབྲས་བུའི་རྟགས་ལས་རྒྱུ་དཔོག་པས་ན། དུ་བའི་དངོས་པོ་ཡོད་ཀྱང་རང་ཉིད་རྟགས་སུ་བཀོད་པས་དུ་བ་རང་གི་རྒྱུ་མེ་དཔོག་ནུས་པས་དུ་བ་རྟགས་སུ་སོང་བ་དང་། མེ་དུའི་རྒྱུ་འབྲས་ཀྱི་འབྲེལ་བའོ། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་དེ་ཉིད་འབྲེལ་བ་ཡིན་པས་དེ་ཉིད་རྟག་པ་ཡིན་ཏེ་མེད་དོ་ཟེར། ད་ངས་དེ་རྩ་བའི་ཐག་བཅད་ཅི་རེད། སྤྱིར་བཏང་གི་འབྲེལ་བ་གི་དེ། སྤྱིར་བཏང་ངས་ཟེར་ན་འདི་ནི་འབྲེལ་བ་དེ། བདག་གཅིག་ནས་དེ་ཞུགས་ནས་གཉིས་དེ་འབྲེལ་བ་ངེས་གི་མི་འདུག་ཟེར་ལབ་དགོས་ད། སྤྱིར་བཏང་གི། ཅི་ཞིག་དེ་གཉིས་ཐ་དད་གོ་ཞིག་ཅི་ཞིག་ལྡོག་རྟགས་ཅི་ཞིག་ལྡོག་དགོས་པ་དེ་འབྲེལ་བ་དེ་སུའི་ལུགས་ལ་ཡིན་ན་ཡིན། དེ་མ་གཏོགས་འགྲོ་ས་མི་འདུག་ཡིན་ན་ཡང་། ང་ཚོ་རྟགས་ཆོས་བཞི་པའི་ཁ་ཐུག་ཡོད་རྟགས་ཁྱད་པར་གསུམ་དང་མ་ལྡན་པ་དགག་པ། ལྟར་སྣང་ཁྱད་པར་དང་ལྡན་པ་དགག་པ་དེ་ཁ་ཐུག་དང་པོ་དེ་ལ། དཔལ་ལྡན་ཆོས་གྲགས་ཀྱིས་ལན་ཏག་ཏག་དེ་རྒྱག་མི་འདུག་བ། དྲང་པོ་བཤད་ན། ཁོ་སྐད་ཆ་གཡོལ་ནས་འགྲོ་ཚར་ཁོ། དེ་ཡིན་ཙང་དེ། དྲི་བ་གཏོང་ན་འགྲིག་གི་རེད། འདི་དང་འབྲེལ་བའི་སྒོ་ནས། དེ་ཡིན་ཙང་རང་ལྡོག་ལ་ལྟོས་རྟགས་རེད། ཡིན་ན་ཡང་གཞི་ལྡོག་ལ་དེ་ནས་རང་མཚན་ཡོང་གི་འདུག་ཟེར། དེ་གཅིག་བྱས། དེ་ནས་ད་དེ་ལུགས་དེ་འགྲོ་མི་དགོས་པ་ཟེར་བ། མཐའ་མ་དེ་ལ་སྡོམ་རྒྱག་ཡོད་ན། བྲམ་ཟེ་ཤང་ཀ་ར་ནནྡ་ཟེར་མཁན་ད། འདིས་མཛད་པའི་འདི། ལོ་རྒྱུས་མང་པོ་རེད། ང་ཚོ་བོད་ཀྱི་རྒྱལ་རབས་ཆོས་འབྱུང་དེ་ཚོ་ལ་ལྟ་ན། དེ་ནས་ཤང་ཀ་ར་ཨ་ཙརྱ་ཟེར་དང་པོ་སྐད་གྲགས་ཆེན་པོ་དེ་ཁོ་སྐྱེ་བ་གསུམ་ནང་པ་དང་རྩོད་རྒྱག་ནས། མཐའ་མ་དེ་ལ་ཡང་ཁོས་དཔལ་ལྡན་ཆོས་གྲགས་ལ་དགག་པ་རྒྱག་གྲབས་བཟོ་དུས་ཀྱི་འཇམ་པའི་དབྱངས་ཀྱི་ཞལ་གཟིགས་ནས། ད་ཁྱོད་རང་དཔལ་ལྡན་ཆོས་གྲགས་རིགས་པ་དེ་ལ་ཁྱོད་རང་ནི་གནོད་བྱེད་གཏོང་ནས་ཆོ་ཡོད་མ་རེད། བསྟན་པ་དང་འགྲོ་བ་ལ་གནོད་པར་མ་གཏོགས་ཕན་ཐོགས་ཡ་ཅིག་གི་ཡོད་མ་རེད། དེ་ལས་ཁྱོད་རང་གི་རྣམ་འགྲེལ་འགྲེལ་བ་མཛད་ཅིག་ཟེར་ནས་རྣམ་འགྲེལ་གྱི་འགྲེལ་བ་མཛད་དེ་ནས་འདི་ནས་མཛད་ཡོད་རེད། ཨོ་དེ་མཛད་མཁན་དེ་རེད། འདི་ག་ནི་དཔལ་ལྡན་ཆོས་གྲགས་འགྲེལ་བ་བརྟག་པ་དེ་ལ་རྗེས་སུ་འགྲོ་བ་ཟེར་མཁན་ཅིག་བྲིས། དེའི་ནང་ལོགས་འབྲས་བུ་དང་རྒྱུ་དག་ཁོ་ན་ཡིན་ནོ། དེ་ལྟར་འབྲས་བུ་དང་རྒྱུ་ཡི་དངོས་པོ་ནི་བཀག་པ་མ་ཡིན་ཕྱིར། འབྲེལ་བ་མ་ཡིན་ནོ་ཞེས། དེ་ལ་ད་ཁ་ཐུག་ལྟར་ན་ཚིག་མཁྲེགས་པ་ཞེ་པོ་ཅིག་རེད། འབྲེལ་བ་མ་ཡིན། འབྲས་བུ་དང་རྒྱུ་ཡི་དངོས་པོ་དེ་བཀག་དགོས་མ་གཏོགས་འབྲེལ་བ་དེ་མ་ཡིན་ཟེར། རྒྱུ་འབྲས་གཉིས་འབྲེལ་བ་མ་ཡིན་བཟོ་ལྟ་འདྲ་ཅིག་འདུག་ཨ། ཡིན་ན་དེའི་འགྲེལ་བ་དེ་ནི་མ། འགྲེལ་བ་བརྟག་པའི་ད་དུང་རྒྱ་ཆེན་འགྲེལ་བ་དེ་ནི་དེ་ཚོ་ཆ་ཚང་མ་ཅིག་ཉམས་ཞིབ་བཟོ་ན། མེ་ཁོ་རང་དུས་སུ་དུ་བ་དང་འབྲེལ་བ་མ་རེད་ཟེར། དུ་བ་གཅིག་པོ་དུས་སུ་ལ་མེ་དང་འབྲེལ་བ་མ་རེད། ཁོ་གཉིས་ཆ་ཤས་སུ་བསྡད་པའི་དུས་ཚོད་དེའི་དབང་དུ་བྱས་ནས་འབྲེལ་བ་རེད་ཟེར། འོ་ད་དེ་ལ་རེད། དེ་ཙང་ངས་འདིའི་ནང་ལོགས་ལ། ཞེས་མེ་དུ་ལྟ་བུ་རྒྱུ་འབྲས་ཀྱི་འབྲེལ་བ་ཡིན་ཡང་མེ་ཡི་དུས་སུ་འབྲེལ་བ་མིན་ལ། དུ་བའི་དུས་གཅིག་པོ་ལ་འབྲེལ་བ་མ་ཡིན་ཞེས་པ་ཡིན་གྱི། མེ་དུ་རིམ་གྱིས་འབྲེལ་བ་མ་ཡིན་ཞེས་པ་མིན་ཏེ་འདི་ཉིད་ལས། རྒྱུ་དང་འབྲས་བུ་དག་གི་རིམ་གྱིས་པའི་དངོས་པོ་ཉིད་ནི་ཇི་སྐད་དུ་བཤད་ཟིན་ཏོ། ད་དེ་གོང་དུ་ལ་འབྲེལ་བ་རེད་ཟེར་གསུངས་ཡོད་རེད། དེའི་ཕྱིར་ཡང་རྒྱུ་ཡི་མཚན་ཉིད་ཀྱི་དངོས་པོ། ཡུལ་དང་དུས་གཅིག་ཏུ་འཇུག་པ། འབྲས་བུ་ལ་ལྟོས་པ་མེད་པ་ནི་འབྲེལ་བ་མ་ཡིན་ནོ། ཞེས་སྤུ་རིས་ཕྲ་མོ་འབྱེད་དོ་ཟེར། འདིའི་སྐོར་རྩ་འགྲེལ་བཞག་ནས་རྒྱས་པར་འགྲེལ་བ་བློ་ཆེད་དུ་དོན་གྱིས་ཟེར་ནས། ད་དེ་འདྲི་ས་རོགས་གི། ད་མ་ང་དེ་འགྲེལ་བཤད་ཅིག་རྒྱག་ན། འགྲིག་གི་རེད་བ། ད་དེ་ངས་གི་ཁ་གསལ་བོ་བཟོ་ཅིག་བྱས་དཔེ་ཆ་བལྟ་མི་དགོས་ཟེར་བ། དེའི་ནང་ལོགས་ལ་དོན་དག་ག་རེ་རེད་ཟེར་ན། ང་ཚོ་ཤེས་དགོས་ཡ་ཅིག་ལ་ཁ་ཚོ་ནི། དགེ་རིན་པོ་ཆེ་གསུང་ཡ་དེ་ལ། དངོས་གནས་དེ་ད་ག་རུ་ཐོན་དུས། ང་ཚོ་སྒྲ་རྟོག་སེལ་བའི་སྒོ་ནས་འཇུག་ཚུལ་ཟེར་མཁན་དེ་ཕྱོགས་གླང་ཆོས་གྲགས་ནས་འགོ་བཙུགས་དུས་མ་དེ་སྔོན་ལ་སྒྲ་རྟོག་སེལ་བའི་སྒོ་ནས་འཇུག་ཚུལ་ཟེར་མཁན་ཞིག་ངས་མཐོང་མ་སོང་ཟེར་གྱི། ང་ཚོ་བཀའ་བསྟན་གང་ན་དེ་སྔོན་ལ་ཟེར་གྱི་ད་མ་གཏོགས་ཡང་བསྟན་བཅོས་ནང་ཕྱིས་སུ་དེ་ཚོ་ཡོད་ར་དེ་འགྲོ་ས་ཡོད་མ། རྩ་བའི་ཆ་ནས་ང་ཚོ་འགྲེལ་བ་ཟེར་མཁན་དེ་ཕྱི་རྒྱལ་ས་པཎ་གྱིས་གསུངས་པ་ནང་བཞིན་གོ་རྒྱུ་ཆེན་པོ་འདུག་ཧ་གོ། བློ་ཡི་ཕར་བློ་ངོར་ཤར་ཚུལ་སྒོ་ནས་ང་ཚོ་དེ་འདི་ཧོ་ལ་ཅིག་ར་དེ་ནི་ག་ས། འཇིག་རྟེན་ཇི་ལྟར་གྲགས་དེ་ལ་ཟེར། དེ་བཞིན་ཁོ་ན་བརྟེན་ནས་ནི་བསྒྲུབ་བྱ་སྒྲུབ་བྱེད་ཀུན་བཞག་པ། དམ་པའི་དེ་ལ་འཇུག་ཞེས་མཁས་པ་རྣམས་ཀྱིས་བཤད་པ་ཡིན་ཟེར། མཁས་པ་དེ་ཀླུ་སྒྲུབ་ལ་སོགས་པ་གི། ཨ་ནི་དེ་ནས་རྣམ་གཞག་མང་པོ་ཅིག་ཐ་སྙད་མང་པོ་ཅིག་བཏགས་རེད་ཟེར། ལོགས་ཀ་བཤད་པ་ཁ་ཚོ་ཁ་ཤས་ལུས་འགྲོ་སོགས་དེ་ནང་བཞིན་གི་བརྡ་དང་ཐ་སྙད་མ་བཏགས་ན་དེ་གོ་ཐུབ་མ་རེད་ཟེར། ད་དེ་བརྡ་དང་ཐ་སྙད་དེ་བཟོ་དེ་ག་ལ། ང་ཚོ་བློ་ངོ་ལ་ག་རེ་ཆགས་ཀྱི་རེད་ཟེར་ན། སྒྲ་ཇི་བཞིན་མི་རྟག་སྟེ་བྱས་པ་ཡིན་པས་ཟེར་ནས་རྟགས་རང་བཞིན་གྱི་རྟགས་འདྲ་བཀོད་སོང་ན་བློ་ངོ་དང་པོ་སྒྲ་གྲུབ་ཀྱི་རེད་གོ། རྟོག་པའི་ངོ་ལ། སྒྲ་ཁོ་རང་རྫས་སུ་གྲུབ་པ་ཡི་དང་པོ་གྲུབ། དེ་རྗེས་མི་རྟག་པ་གྲུབ་ཡོད་རེད། དེ་རྗེས་བྱས་པ་གྲུབ། ཡིན་ཡ་དེ་སྒྲ་ཁོ་རང་གྲུབ་ཙང་ནས་སྒྲ་ཁོ་རང་སྒྲ་གྲུབ་པ་རེད། བྱས་པ་གྲུབ། མི་རྟག་པ་གྲུབ་པ་རེད། ཡིན་ན་བློ་ངོ་ལ་སྔ་ཕྱི་ཡོད་རེད། རྟོག་ངོ་ལ། ད་རྟོག་ངོ་དེ་ཚོ་ནི་དེ་གཉིས་ཀྱི་འབྲེལ་བ་དེ་ཚོ་དེ་བློ་ངོར་ཤར་ནས་དེ་ནས་གཞི་ནས་ཁོ་སོ་སོ་རིག་པ་ནང་བཞིན་གྱི་བསྒྲུབ་བྱ་སྒྲུབ་བྱེད་དེ་ཚོ་རྟོགས་འགྲོ་དུས་ག་ལ་རང་ལྡོག་དེ་ཚོ་གང་ག་རྟོག་བཏགས་རེད་ཟེར་བ་དང་། རེད་བ། ཡིན་ན་ཡང་གཏན་ཚིགས་དང་བསྒྲུབ་བྱ་དང་སྒྲུབ་བྱེད་དང་ཕྱོགས་ཆོས་དང་བརྗོད་བྱ་གང་ག་རྟག་པ་ཡིན་ཟེར་དེ་གྱིས་དེ། ག་དུས་ཡིན་ན་རྟག་པ་བཟོ། མཚན་གཞི་དེ་ཚོ་སྐོར་ལ་མར་བཀག་དུས་ག་རྟག་པ་བཟོ་འགྲོ་བྱུང་ན་དེ་ངས་འགྲིག་གི་མི་འདུག་ཟེར་བ་རེད། ཁོ་ག་རེ་ཟེར་ན་ནི། རྣམ་གཞག་བྱེད་རྒྱུ་དེ་ལ་དགོས་པ་འདུག་ཟེར། ཡིན་ན་ཡང་། མདོ་ནང་སུ་དེ་གྱི་དཔེ་ཞེ་དྲག་མ་མེད་དེ་འདུལ་བ་ནས་བཟུང་སྟེ་སྔགས་བླ་མེད་བར་དུ་ལ་དོན་སྤྱི་ཟེར་མཁན་ཁྱོན་ནས་ཡོད་མ་རེད། དོན་སྤྱི་ཟེར་མཁན་ཞིག་ཁྱོན་ནས་ཡོད་མ་རེད། ད་དོན་གྱི་ཚད་མ་ཟེར། དོན་གྱི་ཚད་མ་དེ་ལྡན་མིན་འདུ་བྱེད་རེད། དཔེར་ན་ང་ཚོ་མདོ་སྡེ་དགོངས་འགྲེལ་ནང་ལ་རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་རྣམ་འདུ་བྱེད་ཀྱི་ཚད་མ་ཟེར། ག་རེ་ཟེར་ན་ང་ཚོ་ཀུན་བརྟགས་ཀྱི་སྒྲོ་འདོགས་པའི་གཞི་མ་དེ་གཞན་དབང་རེད་ཟེར། གཞན་དབང་དེ་ག་རེ་ཟེར། ང་ཚོ་བུམ་པ་དང་ཀ་བ་དེ་ཚོ་ངས་བཞག་གི་ཡོད་མ་རེད། གཞན་དབང་དེ་ཚོ་དཔེ་དེ་རགས་པ་རགས་པ་ཆགས་ནས་ཁོ་ལྟ་བ་ལ་འཁོར་གྱི་གི་གཞན་དབང་དེ་མ་རེད། གཞན་དབང་དེ་ག་རེ་རེད་ཟེར་ན། བློ་ངོར་ཤར་དེ་གི་རྣམ་པ་ཤར་གྱི་གི་རྣམ་པ་དེ་རེད། ད་དེ་ལ་བྱེ་བྲག་སྨྲ་བ་སོགས་གི་དེ་ག་རོ། ཨ་ནི་མིང་གི་རྗོད་བྱེད་སྒྲ་དེ་གི་མིང་དེ་བརྗོད་ཀྱི་རེད་ཟེར། མིང་གི་ཚད་མ་དེ། མིང་གི་ཚད་མ་དེ་གི་དོན་གྱི་ཚད་མ་དེ་དངོས་སུ་བརྗོད། དོན་གྱི་ཚད་མ་དེ་དེ་དང་འདྲ་འདྲ་བའི་འཕྲོ་ནས་འཇུག་འགྲོ་གི་རེད་ཟེར་ནས། བྱེ་བྲག་སྨྲ་བའི་གི་དེ་ནི་དབང་ཤེས་ལ་སོགས་པ་ལ་རྣམ་པ་མེད། རྟོག་པ་ལ་རྣམ་པ་ཡོད་ཟེར་བའི་རྒྱུ་མཚན་དེ་རེད་འདུག་འདྲ་སྣང་དེ་རེད། ད་དེ་འགྲོ་དུས་ཀ་ང་ཚོ་ཕྱིས་སུ་ཕྱོགས་གླང་ཆོས་གྲགས་ལ་སོགས་པའི་གི་དེ་ནི་ཐ་སྙད་ག་རེ་བཏགས་རེད་ཟེར་ན། དེའི་སྣང་བ་རང་ལྡོག་དེ་ཨ་ནི་རྟག་པ་རེད། དེ་ཕྱིར་ཟེར་མཁན་གསར་པ་བཤད་རེད་མ། དེ་ངས་དེ་ཕྱིར་ཟེར་མཁན་ཞིག་ཡོད་མ་རེད། དེ་ཡོད་ན་ང་ལ་བློ་ཤེད་ཆེན་པོ་ཡིན་ཟེར། ད་ངས་མར་བློ་ཤེད་བྱེད་ཀྱི། ཨ་ནི་དེ་ཕྱིར་ཟེར་མཁན་ཞིག་དེ་ངས་ལ་ཡོད་མ་རེད་ཟེར། ཕྱིས་སུ་ལ་རང་རིག་དང་། ཨ་ནི་ང་ཚོ་ཅིག་དབང་ཤེས་ལ་སོགས་པ་ཤེས་པ་རགས་པ་ལ་རང་རིག་ཟེར་མཁན་དེ་ཕྱོགས་གླང་གིས་གསར་གཏོད་བྱས་པ་རེད། རང་རིག་གི་རང་རིག་ཟེར་མཁན་དེ་སློབ་དཔོན་ཆོས་མཆོག་གིས་གསར་གཏོད་བྱས་པ་རེད། དེ་ཕྱིར་ཟེར་མཁན་དེ་ཕྱོགས་གླང་ཆོས་གྲགས་ཀྱིས་གསར་གཏོད་བཟོ་ཡོད་རེད། མ་གཏོགས་དེ་ངས་ལ་མི་འདུག་ཟེར། ད་དོན་གྱི་ཚད་མ་དེ་ན་འདུག་དངོས་པོ་ཡིན་ན་འདྲ། རྟག་པ་ཡིན་ན་འདྲ། དོན་དག་ང་ཚོ་ལ་དགོས་མཁོ་དེ་འགྲོ་དེ་ཞིག་ཁོ་རྟག་པ་ཡིན་ན་འདྲ་མ་ཡིན་ན་ཅིག་བློ་ངོར་ཤར་ཞིག་རེད། ཤར་ནས་ཕར་ཁོ་དེ་ག་རུ་ཕར་འགྲོ་བཞག་ན་ཅིག་ནོར་བུའི་གེགས་ལས་ནོར་བུ་རྙེད་རྒྱུ་ཡོད་པ་ནང་བཞིན་རྙེད་གི་ཞིག་རེད་ཁོ། དེ་ཡིན་ཙང་ངས་གི་དེ་རིང་བཤད་དེ་ཅིག་ད་གཙོ་བོ་དེ་ད་ངས་མང་པོ་བཤད་མི་དགོས་པ་ཅིག་རྣམ་པ་ཚོ་དྲི་བ་གཏོང་ཞོར་དྲན་སོང་། དོན་དག་ངས་དོགས་ཆ་འདྲ་བ་དེ་དེ་ཕྱིར་ཟེར་མཁན་དེ་ཡོད་མ་རེད་ཟེར། རེད་བ། ཁ་ཚོ་སྔོན་མ་ནས་ང་ཚོ་དཔལ་ལྡན་ཆོས་གྲགས་ལ་སོགས་པ་རྩ་ཆེན་པོ་ཡིན། སྒྲ་རྟོག་སེལ་བས་འཇུག་ཟེར། སེལ་བའི་སྒོ་ནས་འཇུག་ཟེར། བྱེ་བྲག་སྨྲ་བ་དེ་ང་ཚོ་དངོས་སུ་ལས་ཀའི་ནང་ལོགས་ལ། བདེན་པར་འདུ་ཤེས་དེ་འདོད་པ་དགག་པ་གོ་ཟེར། ཐར་ལམ་གསལ་བྱེད་ནང་བཀག་དེ་ཅིག་པའི་དེ་རང་ཡུལ་གང་ཡིན་དེ་ནི་མ་ཤེས་པ་གང་ཡིན་དེ་ཕྱིར་ཡིན་ཟེར། རྩ་བ་དེ་ཚོ་ལ་སོགས་པ་ཁ་ཐུག་དེ་ལ་ཨ་ནི་རྣམ་པ་ཟེར་མཁན་དེ་རྩ་ཆེན་པོ་ཞེ་པོ་ཅིག་བཟོས་ནས་བྱེ་བྲག་སྨྲ་བའི་གི་ཨ་ནི་རྟོག་པ་གི་ཁོ་རང་དོན་གྱི་ཚད་མ་ཟེར་རམ་དེ་ཕྱིར་ཟེར་མཁན་ཞིག་དེ་ཤེས་མ་རེད་ཟེར། ཁོ་ལ་བྱེ་བྲག་མི་འདུག་ཟེར་བ་ད། རྡོག་རྡོག་བཤད་ན། ཁོ་རང་བློ་ངོ་དེ་ལ་ཁོ་རང་འདྲ་སྣང་ཅིག་ཤར་ཡོད་རེད། དེ་བློ་དེ་དང་རྫས་ཐ་དད་རེད། བློ་དེ་བདག་ཉིད་མ་ཡིན་ཙང་རང་རིག་ཁས་ལེན་གི་མེད། རེད་བ། ད་ང་ཚོ་ནི་མདོ་སྡེ་པ་གི་དེ་ནི་རྟོག་གེ་འགོ་བཙུགས་ནས་མདོ་སྡེ་པ་དང་དེ་ནི་སེམས་ཙམ་པ་དེ་ཚོ་གི་ཚད་མ་རིག་པའི་གཞུང་ལུགས་དེ་ཚོ་སླེབས་ཡོང་དུས་སྐབས་ལ་ད། ཕ་གི་ཨ་ནི། དེའི་ཁོ་རང་བདག་ཉིད་དགོས་རེད། ཚད་འབྲས་བདག་ཉིད་གཅིག་པ་དགོས་རེད། ཚད་མ་དང་འབྲས་བུ་གཉིས་བདག་ཉིད་གཅིག་པ་དགོས་ཡིན་ཙང་རང་གི་རྣམ་པ་ཅིག་ཡར་སྣང་ནས་བག་ཆགས་རྣམ་གཞག་ཁས་ལེན་ནས་བག་ཆགས་དེ་ཉེར་ལེན་བཟོ་བ་ལ་བརྟེན་ནས་ཞུགས་པའི་འདྲ་སྣང་ཅིག་སླེབས་ཀྱི་རེད། དེ་ཤེས་པ་དེའི་བདག་ཉིད་རེད། ང་ཚོ་བོད་གངས་ཅན་ཞིག་ལ་དེ་སྣང་བ་ལྷ་སྒྲུང་ལ་སོགས་པ་ཟེར་དེ་དཔེ་ཤེས་པ་ཡིན་ཟེར་མཁན་མང་པོ་ཡོད། གང་ཟག་ཅིག་ལ་ཀ་བ་བུམ་པ་དེ་ཚོ་ཤེས་པ་རེད་འགྲོ། གང་ཟག་ཅིག་ལ་དེ་ནས་ཆགས་འགྲོ་རེད། དེ་ནས་རེད་ཡོད་མ་ཁོ། ཁོ་རང་ཚོ་ཡུལ་ནང་རྩོད་མ་འགྲོ་ན་རྣམ་པ་ཟེར་མཁན་དེ་ལྡན་མིན་འདུ་བྱེད་རེད། དེ་རེད། ད་ངས་འབྲེལ་བ་ཟེར་མཁན་དེ་ལ་གཞི་ལྡོག་ལ་རང་མཚན་ཡོད་པ་དེ་ཁུངས་ཅིག་དྲངས་ན་ཟེར་དྲན་སོང་། ག་རེ་ཟེར། ང་ཚོ་ལྡན་མིན་འདུ་བྱེད་ནས་14་བཞག་རེད། ད་མཛོད་དེ་ཚོ་ནང་། འཕགས་པ་ཐོགས་མེད་སྐུ་དུས་ནང་ད་མདོ་སེམས་ཐུན་མོང་བའི་རྣམ་གཞག་འདྲ་ཞིག་འདུག་དེའི་ནང་ལོགས་ལ་ལྡན་མིན་འདུ་བྱེད་24་ཕལ་ཆེར་ཟེར། དགུ་དགུ་ལྷག་པ་བརྒྱ་རེད་ད། 14་ཀ་དགུ་ལྷག་པ་བརྒྱ་ན་ཕལ་ཆེར་ཉི་ཤུ་རྩ་ག་རེ། 23་རེད་བ། འོ་དེ་རེད། དེའི་ནང་ལོགས་ལ་རྒྱུན་རྗེས་སུ་འབྲེལ་བ་ཟེར་བ་ད་དེ་རེད། རྒྱུན་རྗེས་སུ་འབྲེལ་བ་ཟེར། འོ་དེ་ཀ་ལྡན་མིན་འདུ་བྱེད་ཆགས་དེ་རེད། དེ་ཙང་ངས་ཟེར་ན་འབྲེལ་བ་དངོས་གནས་ཀྱི་ཕ་དཔེ་དོན་མ་དེ་བཤད་ན། འབྲེལ་བ་ཡིན་ན་རྟག་པ་མ་ཡིན་པས་ཁྱབ་ཟེར་དགོས་ས་རེད། ང་ཚོ་ནང་པའི་གསུང་རབ་སྤྱི་ཡི་འགྲོ་སྟངས་བཟོ་ན་འདུལ་བ་ནས་བཟུང་སྟེ་དོན་གྱི་ཚད་མ་ཟེར་མང་པོ་ཡོད་རེད་ཁོ། དོན་གྱི་ཚད་མ་ད་མང་པོ་ཟེར་ཡོད་རེད་ཁོ། དེ་ཕྱིར་ཟེར་གཅིག་ཡོད་མ་རེད། གསུང་རབ་ང་ཚོ་གི་གཞི་མའི་གསུང་རབ་ནང་། ད་དེ་གི་ཐེག་ཆེན་འགོ་བཙུགས་ན་ཡང་གསང་སྔགས་དང་རྒྱ་གཞུང་སྔོན་མ་གི་ད་སྔོན་མ་དེ་ཚོ་ནང་དེ་ཕྱིར་ཟེར་གཅིག་ཡོད་མ་རེད། ད་ག་ནས་ད་རེད་ཟེར། ཚད་མ་རིག་པ་གི་རྟོག་གེ་རིག་པ་དག་དེ་ག་ལ་ཨ་ནི་མུ་སྟེགས་པ་དང་རྩོད་རྒྱག་ནས་དེ་ནས་ཡར་ཁ་ཡར་གོ་བསྡད་འདུག་ཨ་ཁོ། དཔེ་རྟགས་བདེ་བོ་ཁྱབ་པ་ཡོད་ངེས་བཟོ་ནས་ཁོ་རང་ལྡོག་རང་ལྡོག་ཟེར་ལ་སོགས་པ་དང་ཅིག་ཅིག་ཡོད་རེད་བ། དེ་བཟོ་ནས་དེ་རྟག་པ་རེད། ཨ་ནི་གང་ག་བློ་ཡིས་བླངས་པ་རེད་ཟེར་ནས་ཀ་ཀ་ལ་ན་དབུ་མ་པ་ནང་བཞིན་འགྲོ་དེ་ག་ནས་ཀ་ཀ་ལ་ན་དབུ་མ་པའི་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཆགས་བསྡད་འདུག་བ། དེ་ཙང་ངས་གི་ད་སྐད་ཆ་དེ་མཐོང་ན་སོས་དེ་དཔལ་ལྡན་ཆོས་གྲགས་གི་ཨ་ནི་འབྲེལ་བ་རྟག་པ་ཡིན་ཟེར་མཁན་དེ་འགྲིག་གི་མི་འདུག་ཟེར་ད་ལབ་བཞག་གི། རྣམ་པ་ཚོ་དྲི་བ་གཏོང་ན་འགྲིག་གི་རེད་བ། འབྲེལ་བ་ཟེར་མཁན་དེ་བློ་ངོ་གི་དོན་གྱི་ཚད་མ་དེ་མགོ་ལ་ཐུག་བསྡད་མཁན་ནང་བཞིན་འདུག་ཟེར། དོན་གྱི་ཚད་མ་དེ་ཡིན་ན་དོན་དག་དངོས་གནས་ཀྱི་འབྲེལ་བ་དངོས་གནས་དེ་བཟོ་ན་རྒྱུ་འབྲས་ཁོ་གཉིས་ཁོ་རང་གཅིག་ལ་བརྟེན་ནས་གཅིག་འབྱུང་ཡོད་ཀྱི་རྒྱུན་རྗེས་སུ་འབྲེལ་བ་རྒྱུན་ཆད་མེད་པ་མ་འབྲེལ་བ་གོ། རྒྱུ་འབྲས་ཀྱི་འབྲེལ་བ་བཟོ་ན། ད་བདག་གཅིག་འབྲེལ་གྱི་འབྲེལ་བ་བཟོ་ན་བདག་ཉིད་གཅིག་པ་ཁོ་གཅིག་ཤེས་དེ་བཤད་དགོས་ས་མ་རེད། ཁོ་དེ་ཉོག་རེད། ཁོ་བདག་ཉིད་གཅིག་པ་རེད། ཡིན་ན་བདག་ཉིད་གཅིག་པ་ནི་གཅིག་ཡིན་དགོས་མ་རེད། མུ་སྟེགས་པ་ལ་སོགས་པ་གི་ཨ་ནི་ཐ་དད་ཡིན་ན་རྫས་ཐ་དད་ཡིན་པས་ཁྱབ་པ་དང་གཅིག་ཡིན་ན་ཐ་དད་གཏན་མེད་གཅིག་ཡིན་དགོས་འདུག་ཁོ། དེ་ནི་གཅིག་རེད་བ། ད་དེ་ག་ལ་ལྟོས་གྲུབ་ཀྱི་འབྲེལ་བ་དེ་ནི་ཡོད་རེད། ཕྲ་མོ་དེ་ནི། དེ་བློ་ཕྲ་མོ་ད་དེ་དེ་རིགས་བཤད་མི་དགོས་སུ་བཟོ་བ་དགེ་ལ། དེ་ཡིན་ཙང་ད་རྣམ་པ་ཚོ་གི་དེ་ཕྱིར་ཟེར་མཁན་དེ་གསར་གཏོད་རེད། དེ་ནས་རང་རིག་གསར་གཏོད་རེད། མཉམ་གཞག་སོ་སོ་རང་རང་གིས་རིག་པའི་ཡེ་ཤེས་ཟེར་ནས་དེ་ཁོ་ན་ཉིད་དངོས་གནས་གཉིས་སྣང་ནུབ་ཚར་དེ་ལས་རེད། ཨ་ནི་རང་རིག་ཟེར་ནས་ཁོ་གཉིས་སྣང་ནུབ་ཚར་ས་གཉིས་ཆ་མེད་ཚར་ས་ད་རང་ཉིད་མ་གཏོགས་ཡོད་མ་རེད། རང་གི་བདག་ཉིད་ཀྱིས་རིག་རེད་མ་གཏོགས། རང་གི་བདག་ཉིད་དེ་ཕར་མིག་ཤེས་ཀྱི་ཅིག་རྣམ་པ་ལ་ལྟ་བ་ནང་བཞིན་གྱི་རྒྱུན་ཆད་ནང་དེ་དེ་ནི་མ་རེད། མཉམ་གཞག་སོ་སོ་དེ་དེ་ལ་རང་རིག་དེ་སེམས་ཙམ་པ་དེ་ནི་ང་ཚོ་ནས་ནི་ཤུགས་རྒྱག་དྲགས་ནས་ དབང་ཤེས་དེ་ག་ཚོད་རགས་པ་དེ་ཚོ་ལ་རང་རིག་ལ་བཞག་ཆོག་འདུག་དེ་རྩ་བ་ནས་འགྲིག་གི་མི་འདུག་ཟེར། ཁུངས་མི་འདུག་ཟེར། དེ་ཙང་རང་རིག་དང་དེ་ཤེས་གཉིས་ལ་ཁུངས་མི་འདུག་ཟེར། ད་དོན་དག་དེ་ཡིན། དེ་དྲི་བ་གཏོང་རོགས་གྱིས། འོ་ལགས་སོ། དགེ་བཤེས་ལགས་ཐུགས་རྗེ་ཆེ་གནང་། གསུང་བཤད་སྙིང་བསྡུས་དོན་དག་ཟབ་པོ་མདོར་བསྡུས་ཀྱི་ནང་ལ་ཡ་ད་དམ་བཅའ་དང་མ་སོང་གནང་བྱས་འདུག་ཟེར་གནང་སོང་། ཨ་ནི་དེའི་ནང་ལོགས་ལ་ཡ་ད་ཐོག་མར་འགྲེལ་བ་དེ་ལ་ཡང་གཉིས་སུ་ངེས་དགོས་ཀྱི་ཡོད་ས་མ་རེད། དེ་བྱས་ཙང་སློབ་དཔོན་ཕྱོགས་གླང་ད་ཆོས་གྲགས་ཀྱིས་ཕ་གིའི་དོན་དག་ཡང་དག་གི་ཁྱད་པར་གསུམ་དུ་མ་འདུས་པ་དགག་པ་དང་ལྟར་སྣང་གི་ཁྱད་པར་ཡང་དག་འདུས་པ་དགག་པ་ཟེར་ཁ་ཐུག་ལ་ཡ་ལན་ཀྱོག་ཀྱོག་བྱས་ནས་རྒྱབ་བཤད་བཞག་ཟེར་ནས་འདི་ཁོང་གི་དགོངས་ཚུལ་གཅིག་རེད་འདི་ཤག་དེ་ནས་ཐོག་མར་ཡང་འདི་གསུངས་སོ། འགྲེལ་བའི་མཚན་གཞི་དོན་ཐོག་ལ་ཡ་རང་མཚན་བཞག་ཆོག་ས་རེད། བྱས་ཙང་འགྲེལ་བ་ལ་རྟག་པ་ཡིན་དགོས་ཀྱི་མི་འདུག་དེ་གཅིག་གསུངས་སོ། དེ་ནས་ཚུལ་གསུམ་ད་ལྟ་དཔེར་ན་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་དེ་ཚོའི་མཚན་གཞི་ལ་ཡང་མཚན་གཞི་ལ་ཡ་ཨ་ནི་རང་མཚན་ད་མི་རྟག་པ་བཞག་ཆོག་གི་རེད། རྟག་པ་ཡིན་དགོས་ཡ་མི་འདུག་ད་ག་ནང་བཞིན་གྱི་དོན་སྤྱིའི་ཐ་སྙད་དེ་ཕྱོགས་གླང་ཆོས་གྲགས་ཀྱི་གོང་ནས་མེད་པ་བྱས་ནས་ཁོ་རང་ཚོ་གི་གསར་གཏོད་རེད་ཤག་དེ་ཡིན་ན་ཡང་རྒན་ཁོ་རང་ཨ་ནི་སྒེར་གྱི་དགོངས་ཚུལ་ལ་ཡ་དོན་སྤྱི་ཟེར་དེ་མི་འདུག་ཡོད་མ་རེད། ཨ་ནི་དེ་ནས་དེའི་རྗེས་དེ་ཡང་འགྲེལ་བ་ལ་རྟག་པ་མ་ཡིན་པས་ཁྱབ་ཀྱི་འདུག་ཟེར་ཡང་དེའི་རྗེས་ལ་ཡང་དེ་འདྲ་ཞིག་གསུངས་སོང་། ད་ངས་གོ་ནོར་ཐེབས་མེད་ན། ཁྱབ་ཀྱི་འདུག་དེ་སྒེར་གྱི་བསམ་ཚུལ་ཡིན། དེ་གསུངས་སོང་། ད་ཡང་འགྲེལ་བ་ལ་རྟག་པ་མ་ཡིན་པས་ཁྱབ་ཀྱི་ཡོད་དུས་ཀ་ནས་ཡང་ཕྱི་རོལ་པ་ཚོས་འགྲེལ་བ་རྫས་གྲུབ་དེ་གཉིས་ཁྱད་པར་ག་རེ་ཡོད་ན་མེད་ན་ད་དེ་གཅིག་གསུངས་སོང་། ཡང་དེའི་རྗེས་དེ་ལ་ཡང་རྒྱུན་ཕྱོགས་རྗེས་སུ་འབྲེལ་བའི་འགྲེལ་བ་ཞེས་བྱས་ནས་ཡང་རྒྱུ་འབྲས་ཀྱི་འགྲེལ་བ་ཞེས་པ་དེ་ཡང་རྫས་གྲུབ་ཡིན་པའི་བཟོ་འདྲ་ཞིག་ད་ངས་གོ་ན་དེ་འདྲ་ཞིག་གོ་སོང་། ཡིན་ནའི་རྣམ་པ་ཚོ་ཡང་ག་འདྲ་གོ་ཡིན་ན་ད་དེའི་ཐོག་ལ་ཡང་ཨ་ནི་བགྲོ་གླེང་གནང་ཡ་ཡིན། ཨ་ནི་བགྲོ་གླེང་མ་གི་མཐའ་མ་དེ་ལ་ཡང་ད་ལྟ་རྒན་གྱིས་དུས་ཚོད་མང་པོ་གནང་སོང་། དེ་ཡག་པོ་བྱུང་སོང་། ཨ་ནི་ཡང་སློབ་གཉེར་བ་ཚོ་ནས་སྐར་མ་ཕལ་ཆེར་བདུན། སློབ་གཉེར་བ་ཚོ་ལ་ཕུལ་ཡ་ཡིན། དེ་བར་དུ་ལ་ཡང་ནི་རྣམ་པ་ཚོས་བགྲོ་གླེང་ད་གསུང་གནང་རོགས་གནང་། རྒན་གྱིས་དམ་བཅའ་མང་པོ་གསུངས་སོང་། ཞིབ་པོ་རང་ངས་མ་གསུངས། རྒན་གྱིས་འདིའི་ནང་ལོགས་ལ་འདི་གསུངས་ཤག་ག་རེ་ཟེར། རྟགས་ཡང་དག་གསུམ་གྱི་གྲངས་ངེས་རྣམ་གཞག་འདིའི་གནད་མཐར་ཐུག་པ་ནི་འགྲེལ་བ་ལ་ཐུག་པ་ཁོ་ན་ཡིན་གསུངས་འདུག་བ། བྱས་ཙང་ད་དང་པོ་འགྲེལ་བ་སྐོར་ལ་དྲི་བ་ཚུར་ཞུ་ཡ་དེ་གཙོ་བོ་བྱས་རེད་བ། རྟགས་ཡང་དག་གསུམ་གྲངས་ངེས་པ་ཟེར་ཞིག་འདུག་བ་ལ། དེའི་ཐད་ལ་ཡང་བི་ཟ་ཞིག་ཞུ་གི་ཡིན་བསམ་གྱི་འདུག་ད་ཚད་མ་རིག་པའི་གཞུང་ནང་ལོགས་ལ་རྟགས་ཡང་དག་གསུམ་དང་གྲངས་ངེས་པ་དེ་བཤད་མ་དགོས་བྱས། གཏན་ཚིགས་དེ་ནི་རྣམ་གསུམ་ཉིད་བྱས། ཡིན་ན་ཡང་གཞུང་གཞན་ས་ཡི་དངོས་གཞི་ནང་ལོགས་ལ་རྟགས་ལྔ་གི་རྣམ་གཞག་བཤད་བཞག་རྟགས་ལྔ་ཡི་ནང་ལོགས་ལ་ཡང་ངས་དྲངས་པ་ཡིན་ན། རྟགས་དང་ཞེས། ངོ་བོ་ཉིད་དང་ཞེས། ལས་དང་ཞེས། ཆོས་ཞེས། རྒྱུ་དང་འབྲས་བུ་ཞེས་ལྔ། ད་རྒྱུ་དང་འབྲས་བུ་དེ་ལ་ཡང་བཞག་འོང་ཙམ་པ། རྒྱུའི་རྟགས་ཀྱིས་འབྲས་བུ་དཔོག་པའི་རྟགས་དང་། འབྲས་བུ་དཔོག་པའི་ཨ་ནི་འབྲས་བུའི་རྟགས་ཀྱིས་རྒྱུ་དཔོག་པ་དང་། རྒྱུའི་རྟགས་ཀྱིས་འབྲས་བུ་དཔོག་པ་གཉིས་བཞག་བཞག་དེའི་དཔེར་བརྗོད་ག་རེ་བཞག་བཞག་ཟེར་ལབ་ཡིན་ན། འགྲོ་བ་ལས་ཡུལ་གཞན་དུ་ཕྱིན་པ་དཔོག་པ་ཟེར་ལབ་བཞག་དེ་འབྲས་བུ་ལས་རྒྱུ་དཔོག་པའི་རྟགས་རེད་བཞག་ཡུལ་གཞན་དུ་ཕྱིན་པ་ལས་འགྲོ་བ། ཡུལ་གཞན་དུ་ཕྱིན་པ་ལས་འགྲོ་བ་དཔོག་པ་དེ་འདི་རེད་བཞག་ཕྱི་མ་འདི་རེད་བཞག་ལ། དང་པོ་རྒྱུ་ལས་འབྲས་བུ་དཔོག་པ་འདི་འགྲོ་བ་ལས་ཡུལ་གཞན་ཕྱིན་པ་དཔོག་པ་བྱེད། འབྲས་བུ་ལས་རྒྱུ་དཔོག་པ་དེ་ག་རེ་ཟེར་ན་ཡུལ་གཞན་དུ་ཕྱིན་པ་ལས་འགྲོ་བ་དཔོག་པ་ཟེར། རྒན་གྱིས་དྲི་བ་དེ་མདོར་བསྡུས་བྱས་ནས་གསུངས་ན། བྱས་ཙང་ད་རྟགས་གཞན་བཞི་པ་འདི་བལྟས་ན། ས་ཡི་དངོས་གཞི་ལྟར་ན་ད་ལྟ་ང་རང་ལུགས་ལ་རྟགས་ཡང་དག་གསུམ་མ་གཏོགས་མེད་ལབ་དགོས་རེད་བ། དེ་རྟགས་གཞན་བཞི་པ་ཡོད་པ་ཟེར་བ་ཆགས་རོགས་ཞིག་ཏུ་གཅིག་བྱས་རེད་བ། དེ་ནས་རྒན་གྱིས་ད་འགྲེལ་བ་འཕྲོས་ས་ལྟེ་བ་དེ་གཏན་ཚིགས་དེ་ནི་ཚུལ་གསུམ་ལའང་དེས་མ་གྲུབ་ལྡོག་དོན་དང་འཁྲུལ་པ་ཅན་གྱི་གཉེན་པོ་ནི་ངེས་པ་བརྗོད་པར་མཛད་པ་ཡིན་ཟེར་ལབ་རེད་བ། དེའི་དོགས་གཅོད་དེ་གསར་བ་དང་གལ་མ་རེད་དེ། ཡིན་ནའི་ངེས་བརྗོད་མཛད་པའི་གཞུང་དེ་ལ་བཞག་སྟངས་མང་པོ་ཞིག་བཞག་བསྡད་འདུག་བ། བྱས་ཙང་དེ་རྒན་ཁྱེད་རང་རང་ལུགས་ལ་ག་རེ་བཞག་གི་ཡིན་ན། འགའ་ཞིག་གཉིས་ཀ་ལ་གྲུབ་པ་དེ་ནི་གྲུབ་པ་ཡིན་ནོ་ཟེར་ཡ་འདྲ་བོ་དང་། ང་ཚོའི་ཐར་ལམ་གསལ་བྱེད་ནང་ལོགས་ལ་གཞལ་བར་བྱ་དང་དེ་མཚུངས་ལ་ཡོད་དང་མེད་ལ་ངེས་པ་ཟེར་ལབ་རེད་བ། དེ་ཀུན་བཏུས་ རྒན་གྱིས་དེ་དྲི་བ་མང་པོ་ཆགས་སོང་བ། དྲི་བ་མང་པོ་ཡོད་མ་རེད་ལ། དེ་ཀུན་བཏུས་ནང་ལོགས་ལ་ཡོད་མ་རེད་བ། ཡོད་དང་མེད་ཉིད་ལ་མེད་པ་དེ་ཕྱིར་ཤེས་པ་ཐོབ་པ་ཡིན་ཟེར་མ་གཏོགས་ཅིག་གིས་ངེས་པ་ཟེར་ཚིག་མི་འདུག་བ། ད་ངེས་པ་དངོས་སུ་ཡོད་ཡ་གི་ཚིག་ཡོད་ཡ་གི་སློབ་དཔོན་ཕྱོགས་གླང་གི་གཞུང་དེ་ག་རེ་བཞག་ཅིག་བྱས། ཨ་ནི་རྟགས་ཡང་དག་ལ་ཡ་ཚད་མ་རིག་པའི་གཞུང་ལ་གསུམ་གྲངས་ངེས་པ་ཡིན་ཀྱང་གཞུང་གཞན་ནས་ནི་རྟགས་ཡང་དག་ གསུམ་མ་ངེས་པ་འདུག་ཟེར་བ་ད་དེ་རེད། ད་རྒན་དེ་དྲི་བ་གཉིས་རེད་བ། དྲི་བ་གཉིས་རེད་བྱས། རེད། རྟགས་ས་ཡི་དངོས་གཞི་ནས་བཤད་དེ་རྟགས་ཡང་དག་གི་གྲངས་ངེས་བཞག་ཡོད་མ་རེད་ཟེར་དེ་ལན་དེ་འདྲི་ས་རེད་དྲན་འདུག་ཁོ་མང་པོ་ཞིག་རྒྱུ་མཚན་མང་པོ་ཞིག་བཤད་དེ་རེད་དེ། རྒྱུ་མཚན་མང་པོ་བཤད་དེ་མ་དེ་ན་འདུས་ས་དེ་ཁོ་དེ་ནང་རྒན་འདི་ཡོད་རེད་བ། ད་རྒན། དེ་དྲན་གི་ཡོད། ད་དེ་ངེས་བརྗོད་མཛད་ཡས་དེ་ལ་ང་ཚོ་ཀུན་བཏུས་ནང་ལོགས་དེ། དེ་ཁ་ཐུག་ལ་ཤེས་རྟོགས་ཀྱི་ང་ཚོ་དེ་ལ་འགྲེལ་བ་རྒྱག་མཁན་མཁས་པ་ཚོ་གི་ཐག་པ་ཟེར་མཁན་དེ་ངེས་པ་ལ་གོ་དགོས་རེད། ཐག་པ་དང་ངེས་པ་དང་རྟོགས་པ་དང་ཟེར་ནས་ཀ་དེ་ལ་བཞག་ནས་དེ་ག་རེད་མ་གཏོགས་རྙོག་དྲ་ཡོད་མ་དེ་འཇུག་རེད་ཨ། ཡིན་ན་དེ་འོག་ལ་ངེས་པ་ཟེར་ནས་གསལ་བོ་ཡོད་རེད། ཀུན་བཏུས་ནང་། ད་དེ་གང་ག་བློ་ལ་འགྲོ་གི་མ་རེད། ཀུན་བཏུས་ནང་གསལ་བོ་ཡོད་རེད། རེད་དེ། དེ་འདུ་བྱེད་ཤེས་པ་ཐོབ་པ་ཟེར་མཁན་དེ་ལ་ཐོབ་པ་དང་ངེས་པ་ཟེར་མཁན་འགྲེལ་བཤད་རྒྱག་མཁན་ཡོད་རེད། དེ་ལ་ངས་ཨེ་ཚུགས་རྒྱག་དགོས་ཀྱི་མི་འདུག་དེ་འོག་དེ་ལ། ཚུལ་གསུམ་ཀ་དེ་ངེས་དགོས་ཀྱི་རེད་ཟེར་ནས་ཀིརྟི་ནང་གསལ་བོ་ཡོད་རེད། ཀིརྟི་རང་འགྲེལ་ནང་ལ་གསལ་བོ་ཡོད་རེད། དེ་འོག་དེ་ཡོད་རེད། རྟགས་ཡང་དག་གསུམ། རྟགས་ཡང་དག་གསུམ་དུ་མ་འདུས་པ་ངེད་ཀྱི་དོགས་པ་དེ་དང་རྒན་གྱི་དེ་ས་ཡི་དངོས་གཞི་གི་གྲངས་ཀ་མང་པོ་ཞིག་བཟོས་སོང་བ་དེ་གི་ཁོ་རང་རྒྱུ་མཚན་མང་པོ་ཡོད་པའི་སྐད་ཆ་རེད་མ་གཏོགས་རྟགས་ཀྱི་གྲངས་ངེས་སྐད་ཆ་མ་རེད། ངས་བཤད་བསྡད་ཀྱི་དེ་ག་རེ་རེད་ཟེར་ན་དོགས་པ་དེ་མར་བཤད་རྒྱུ་འདྲི་ས་གི། ག་རེ་རེད་ཟེར་ན་ང་ཚོ་གི་ག་རེ་ལབ་དགོས་རེད་ཟེར་ན། ངེད་ཀྱི་ད་གིན་བཤད་ཀྱི་དེ་འབྲེལ་བའི་གྲངས་ངེས་དང་། ཅིག་ཤེས་ལྡོག་རྟགས་ཅིག་ཤེས་ལྡོག་གི་ཟེར་དེ་ང་གཅིག་པ་རེད་བ། དེ་གཅིག་པ་རེད། ཡིན་ན་ཡང་འབྲེལ་བ་ལ་རྒྱུ་འབྲས་ཀྱི་འབྲེལ་བ་དང་། དེ་ཤུགས་འབྲས་འབྲེལ་བ་དེ་དང་བདག་གཅིག་འབྲེལ་འབྲེལ་བ་གཉིས་སུ་གྲངས་ངེས་ཟེར་གྱི་དེ་འགྲིག་གི་མི་འདུག་ཟེར། ག་རེ་ཟེར་ན་མི་གི་མུ་སྟེགས་པ་གི་རྟགས་གསལ་ག་རེ་གཏོང་རེད་ཟེར་ན། ཁྱོད་རང་རྟགས་ཡང་དག་མ་རེད་མ། རྒན་འདི་དྲི་བ་དེ་ གསུམ་དུ་གྲངས་ངེས་གི་མི་འདུག་ཟེར། རྒན་དྲི་བ་ལན་མ་རེད། རྒན་དྲི་བ་དེ་རྟགས་དེ་གསུམ་ལ་ཡང་གྲངས་ངེས་གི་རེད་ངེས་མ་རེད་དེ་སྐད་ཆ་དེ། ཞིབ་པ་དེ་མ་གོ་ཆེ། མེད་དེ་ང་བཤད་བཞག་བྱས་ཙང་འདམ་ ད་དེ་ངས་ད་གིན་ལས་བྱ་ཟེར་ངས་གོ་མི་འདུག་དྲན་སོང་། རྒན་གྱི་དྲི་བ་དྲི་ཐོག་ལྟར་ན་ངས་གི་ད་གིན་བཤད་དེ་ཡིན་དེ་ས་ཡི་དངོས་གཞི་དེ་ཚོ་གི་གྲངས་ཀ་མང་པོ་དེ་སྐད་ཆ་མ་རེད་ཁོ། རྒྱུ་མཚན་བཀོད་པ་ཙམ་རེད། སྐད་ཆ་གཡོ་བཞག་འདུག་ཟེར་ལས་ཏག་ཏག་མི་རྒྱག་ནས། རྟགས་གཅིག་བཀོད་པ་ལ་བརྟེན་ནས་རྟགས་ཀྱི་བྱེད་པོ་མི་འདྲ་བ་གཉིས་བཤད་ཆོག་གི་རེད་ཟེར་ལས་དེ་རྒྱག་རེད་མ་གཏོགས་དེ་རྟགས་དེ་བཀོད་རྒྱུ་ཡོད་མ་རེད་ཟེར་ལབ་ཡོད་མ་རེད། རྟགས་བཀོད་ན་འགྲིག་གི་འདུག་གོ། དཔེར་ན་ཁ་ནང་བུ་རོ་བཀོད་པའི་སྟེང་ན་ཆོས་ཅན། བུ་རོ་ད་ལྟ་བ་ཡོད་དེ་བུ་གཟུགས་ད་ལྟ་བ་ཡོད་པའི་ཟེར་ན་ཡང་མིན་ན་བུ་གཟུགས་ད་ལྟ་བ་ཡོད་དེ་བུ་རོ་ད་ལྟ་བ་ཡོད་པའི་རྟགས་བཀོད་ན། རྟགས་ཡང་དག་ལ་ཡང་གསུམ་ལས་ལྷག་ག་ཡོད་རེད་གསུང་ག་རེད་ཡོད་མ་རེད་གསུང་ག་རེད། རྒན་འདིར་ལན་རྒྱག་དང་། གསུམ་གསུམ་གསུམ་དུ་ ད་རང་བཞིན་གྱི་རྟགས་ཡང་དག་དོ་རེད་བ། སྒྲུབ་རྟགས་ལ་རང་བཞིན་རྟགས་དང་འབྲས་རྟགས་དང་གཉིས་སུ་གྲངས་ངེས་ཀྱི་མི་འདུག་ཟེར་ཞུ་ད་དེ་རེད། རྟགས་ཡང་དག་ལ་གསུམ་དུ་གྲངས་ངེས་ཀྱི་མི་འདུག་ཟེར་བའི་རྒན་གྱིས། རྟགས་ཡང་དག་གསུམ་དུ་གྲངས་མི་ངེས་ཟེར་མ་དེ་འོང་ཕར་དབྱེ་ནོ་རེད་ག་ག་དབྱེ་ན་འགྲིག་རེད། རེད། རེད། ད་འདི་ཡ། ད་རྒན་རིན་ཆེན་དངོས་གྲུབ་ལགས། ལགས་སོ། དྲི་བ་ཅིག་ཞུ་ཆོག་ཅེས། ལགས་སོ། རྒན་གྱིས་ཐག་ཆོད་པའི་ཞུ་བ་ཞིག་གསུངས་འདུག་དྲི་བ་དཔེ་ཡག་པོ་དྲི་བ་མདོར་བསྡུས་དང་ལགས་སོ། ལན་དེ་ཁ་ཐུག་མ་བརྒྱབ་པས་ངས་ལམ་སང་འདི་བཀག་གི་འདུག་དགོངས་པ་མ་ཚོམ་བྱེད་ཡ། ལགས་སོ། དྲི་བ་མདོར་བསྡུས་ ད་ལྟ་འདི་རྒན་གྱིས་འབྲེལ་བ་ལ་བདག་གཅིག་འབྲེལ་གྱི་འབྲེལ་བ་དང་དེ་ཤུགས་འབྲས་ཀྱི་འབྲེལ་བ་གཉིས་སུ་གྲངས་ངེས་ཀྱི་མ་རེད་གསུངས་སོང་། ད་འབྲེལ་བའི་དོན་དུ་གཅིག་པ་གཅིག་རྐྱང་འདྲ་ཅིག་བྱས། དེ་བྱེད་དུས་ཙམ་པ་ད་ངོ་བོ་ཐ་དད་པའི་འབྲེལ་བ་དེ་ལ་རེད་བ། ངོ་བོ་ཐ་དད་པའི་འབྲེལ་བ་དེ་ལ་དེ་ཤུགས་འབྲས་ཀྱི་འབྲེལ་བ་མ་ཡིན་པའི་རྒྱུ་མཚན་ཡིན་པའི་མ་ཁྱབ་པའི་རྒྱུ་མཚན་རྒན་གྱི་ཁུངས་ག་རེ་ཡོད་ན་ཟེར། རང་གཟུགས་གཉིས་བཞག་ཡས་ཆོས་ཕ་རོལ་ཚུ་རོལ་གཉིས་བཞག་ཡས། ཕྱི་མ་གོང་ང་འཁྲིས་ལ་ཡོད་ར་ང་ཚོ་ཕྱི་མ་གོང་ང་ཕ་རོལ་གྱི་འདུག་བ་དེ་དང་ཚུ་རོལ་གཉིས་དེ་འབྲེལ་བ་ཡོད་རེད། ངོ་བོ་ཐ་དད་པའི་འབྲེལ་བ། ཡིན་ན་ངོ་བོ་ཐ་དད་རེད། ངོ་བོ་མིན་མིན། ངོ་བོ་ཐ་དད་རེད། ཐ་དད་པའི་འབྲེལ་བ་དེ་ལ་ ཡ་ད་དེ་སྐད་ལན་གསལ་པོ་ཆགས་སོང་། ཕ་རོལ་ཚུ་རོལ་གཉིས་དེ་ངོ་བོ་ཐ་དད་རེད་འབྲེལ་བ་ཡོད་རེད་དེ་ངོ་བོ་ཐ་དད་འབྲེལ་བ་གཅིག་མེད་ན་གཅིག་མེད། རྒྱུ་འབྲས་ཀྱི་འབྲེལ་བ་མ་རེད་གསུངས་སོང་། གོ་གི་མ་རེད་གསུངས་པ་རེད། དེ་ཤུགས་འབྲས་འབྲེལ་བ་དེ་དེ་ཡོང་དེ་སྐད་ཆ་གཞན་པ་རེད། ད་དེ་ཡོང་པ་ཡིག་ཆ་ནང་མ་འཛིན་འགྲོ་རེད། ད་དེ་ཡོད་ཞུ། རྒྱུ་འབྲས་མ་རེད་ཟེར་བ་རེད་བ། དེ་ཤུགས་འབྲས་འབྲེལ་བ་གྲུབ་ན། འབྲེལ་པ་པོ་དེ། དེ་འབྲེལ་བྱ་འབྲེལ་ཡུལ་གྱི་འདུལ་བ། འབྲེལ་ཡུལ་དེ་རྒྱུ་དང་འབྲེལ་བྱེད་དེ། འབྲས་བུ་ཡིན་དགོས་རེད། དེ་ཙང་དཔལ་ལྡན་ཆོས་རབ་ནང་འགལ་ག་རེ་ཟེར་ན་དངོས་འབྲས་མ་དམིགས་པའི་རྟགས་དང་ཁོ་རང་གི་དེ་ག་རང་ཞལ་འདྲེན་བྱེད་ས་རེད། ཀོ་ཅི་ཀོ་ཅི། དེ་ཡིན་པའི་རྒྱུ་ཡིན་དགོས་པའི་རྒྱུ་མིན་མིན། དེ་ཡིན་དགོས་པའི་ཁུངས་ག་རེ་ཡོད་ཟེར་རྒན་གྱིས། དེ་ཡོད་པའི་ དེ་བས་དབེན་པའི་རྩིས་སྐོར་ནང་ཅི་བྱས་ཟེར། ཡ། ཨེ་རེད། ད་རྒན། དངོས་འབྲས། ད་རྒན་ཡིན། དངོས་འབྲས་དོགས་མེད་དེ་དངོས་རྒྱུ་མེ་མེད་པའི་རྟགས་སྐད་ཤེས་རེད། དེ་གི་དེ་ག་རང་ནང་འགལ་རེད། ནང་འགལ་ཡོད། ད་རྒན་ཡིན་ད་རྒན། དགེ་བཤེས་ལགས། ད་ངས་དྲ་སྐྱོད་ད། ཨོ་རྒན་རྒན་རྗེས་ལ་རྒན་དེ་གྲགས་པ་སེང་གེ་ལགས་རེད་ད། རྒན་གྲགས་པ་སེང་གེ་ལགས་དེའི་རྗེས་ལ་རྒན་ཕ་གི། ད་ང་ཡིན་ད། དགེ་བཤེས་ལགས་ཀྱིས་ད་ནང་ཞོགས་ཀས་ ད་ཡིན་ད། རྒན་ཀུན་དགའ་རྩེ་མོ། དྲ་སྐྱོད་ཤོག་ཟེར་བྱས་ནས་སྐད་བཏང་འདིར་ད། མི་ཚེ་དྲ་སྐྱོད་མང་ན་འགྲིག་གི་མི་འདུག་ཟེར་ད། ཡ་ཡ། ཨ་ནི་ཐག་དེ་ད་རེས་བཅོས་ཡིན་ད་ག་ནི། ཡ་ཡ། ག་རེ་བཅོས་ཟེར་ན། རྒན་གྱི་འབྲེལ་བ་དེ་ལ་ནི་ག་ཟེར། རྒྱུ་འབྲས་ཀྱི་འབྲེལ་བ་དེ་རྫས་གྲུབ་ཅིག་དགོས་ཀྱི་འདུག་ཟེར། ད་མེ་ཏོག་གི་འབྲེལ་བ་དེ་ རྒྱུ་འབྲས་འབྲེལ་བ་ག་རེ། རྫས་གྲུབ་རྫས་གྲུབ། དེ་འབྲེལ་བ་དེ་ལ་རྫས་གྲུབ་ཅིག་དོན་མཐར་ཐུག་ན་འབྲེལ་བ་ རྫས་སུ་གྲུབ་པ་རེད། ད་དེ་ཡང་ཁྱོད་དེ་ཚིག་རྩ་གཏོགས་འགྲོ་བཟོ་སྟེ། ད་ངས་ཚིག་རྩ་ཟེར་མ་རེད་ད། ཁྱོད་ད་ཡང་གཏོང་གི་རེད་ད། ད་རྫས་འབྲས་ཀྱི་འབྲེལ་བ་དེ་རྫས་གྲུབ་དགོས་ན་དེ་འདྲའི་མེ་ཏོག་གི་འབྲེལ་བ་དེ་ཨ་ནི་མེ་ཡི་སྟེང་དུ་ཡོད་རེད། དུ་བ་སྟེང་དུ་ཡོད་རེད། ད་དོན་དུ་དེ་ཚོ་གོ་ད་ད་གིན་མ་ཀློག་བཅུག་ཉན་མི་འདུག་ཁྱོད་ནི་ཉན་ཨ་ཉན་ནི་ཉན་དགོས་རེད། ད་མེ་ཏོག་འབྲེལ་བ་དེ་དུ་བའི་སྟེང་དུ་ཡོད་ན་དུ་བ་དང་ངོ་བོ་གཅིག་པ་རེད། ངོ་བོ་ཐ་དད་རེད། དེ་གཉིས་ཆ་ཤས་སུ་བསྡད་པ་རེད་ཟེར་ལབ་ཡོད་རེད། དེ་ནི། དེ་ནི་ཆ་ཤས་དུ་བསྡད་པ་ཡིན་ན། འབྲེལ་བ་གཉིས་ཡོད་མ། འབྲེལ་བ་གཅིག་མ་གཏོགས་ཡོད་མ། མེ་ཏོག་འབྲེལ་བ་ཟེར་ད་འབྲེལ་བ་དེ་མེ་ཏོག་འབྲེལ་བ་ཁོ་ན་ཟེར་ཡིན། མེ་ཏོག་གི་འབྲེལ་བ་དེ་དེ་ནི་ཆ་ཤས་གཅིག་དེ་ན་མེ་ཡི་སྟེང་ལ་ཡོད་དགོས་ཀྱི་རེད་ཨ། མེ་ཡི་སྟེང་ལ་ཡོད་ན་མེ་ཡི་སྟེང་གི་འབྲེལ་བ་དེ་གི་དུ་བ་ལ་མར་འབྲེལ་དགོས་ཀྱི་རེད་ཨ། རེད། དུ་བའི་སྟེང་གི་འབྲེལ་བ་དེ་གི་མེ་ལ་ཡར་འབྲེལ་ཆོག་གི་འདུག་ཨ། ད་མེ་ཡི་སྟེང་ལ་ཡོད་པའི་མེ་ཡི་ཆ་ཤས་ཀྱི་སྟེང་དུ་ཡོད་པའི་དུ་བའི་འབྲེལ་བ་དེ་མེ་ཏོག་གི་འབྲེལ་བ་དེ་གི་ཨ་ནི་དུ་བ་ལ་མར་འབྲེལ་མི་ཆོག་ག་རེ་རྒྱུ་མཚན་ག་རེ་རེད། མེ་དེ་གཉིས་ཀ་སྟེང་དུ་ཡོད་རེད། ཡིན་གཅིག་མིན་གཉིས་མེ་ཡི་སྟེང་དུ་ཡོད་བསྡད་ཟེར། དུ་བའི་སྟེང་དུ་བསྡད་མི་དགོས། དེ་ནི་ཡོད་མ་ཁོ་ཆ་ཤས་སུ་ལྡན་པ་ཟེར་ལབ་ས་རེད། ཆ་ཤས་སུ་ལྡན་པ་ཡིན་ན་དེ་ནི་མེ་ཡི་སྟེང་གི་འབྲེལ་བ་དེ་གི་དུ་བ་ལ་མར་འབྲེལ་དགོས་ཀྱི་འདུག་ཨ། ཨ་ནི་མེ་ཡི་སྟེང་གི་འབྲེལ་བ་དེ་གི་དུ་བ་ལ་མར་མི་འབྲེལ་བའི་རྒྱུ་མཚན་ག་རེ་རེད། མེ་དེ་འབྲེལ་བ་ཡོད་རེད། འབྲེལ་བ་ཡོད། ཆ་ཚང་འབྲེལ་དགོས་མ་རེད། འབྲེལ་བ་ཡོད། དངོས་འབྲས་མ་དམིགས་པའི་རྟགས་དང་ཟེར་འདུག་ཨ། འོ་དེ་དེ། ཨོ་ཡ། ད་མེ་དེ་དུ་བ་ལ་མར་འབྲེལ་གི་ར། འབྲེལ་རེད། འོ་ད་དེ་འདྲ་ཡིན་ན་རྒྱུ་དེ། དངོས་རྒྱུ་དངོས་འབྲས་རེད་ད། དངོས་རྒྱུ་ནུས་པ་ཐོག་མའི་གནས་སྐབས་ལ་འབྲེལ་བ་གྲུབ་རེད་མ་གཏོགས་ཡོད་དེ་ཐག་རིང་པོ་ཁ་ཡོད་མ་རེད་ད། ད་དགེ་བཤེས་ལགས་ཀྱིས་དེའི་ཚེ་ཞབས་འདྲེན་ཞུ་དགོས་རེད་ད། ཞབས་འདྲེན་བྱེད་བྱེད་ཕྲ་མོ་བྱེད་བྱེད། ང་ཕྲ་མོ་ཁྱོད་རོགས་པ་དེར་ཞབས་འདྲེན་ཞུ་ནུ་ཤ་དེ་རེད་ཤེས་ཡོད་མ་རེད། རྒྱུ་འབྲས་བུ་དང་འབྲེལ་བ་གྲུབ་ཟེར་ནས་སེམས་ཙམ་པའི་ལུགས་ལ་ང་ཚོ་རྣམ་འགྲེལ་ལུགས་རེད་ཨ། རྒྱུ་འབྲས་བུ་དང་འབྲེལ་བ་གྲུབ་ཟེར་རྣམ་འགྲེལ་ལུགས་ཡོད་མ་རེད། རྣམ་འགྲེལ་ལུགས་ངས་ཁས་ལེན་བྱེད་མ་ཆོག་ག་བཤད་དེ་བྱེད་དེ་ནི་ད་ངས་ལབ་ཡིན་པ། ཁ་ཚོ་སྔོན་མ་ནས་ཡག་པོ་ཅུག་ཅུག་བཤད་ཚར། ངས་དེ་རིང་ཕྱི་ཐོག་ཡི་ལོག་ཡོང་ཡིན། ཉམས་ཞིབ་ལ་ཕན་ཐོགས་རེད་སེམས་པ་སོང་། ངས་ད་ཁ་དེ་མ་དང་། ཁྱོད་ཕྱི་ཐང་ལོ་ཐག་ཆོད་མི་རིག་པ་རེད་མི་འདུག་ཁྱོད་ད་ནི་ཁོ་སྐད་ངན་ལོས་སོང་། ཁྱོད་ཕྱི་ནས་ད་ནི་ཁྱོད་སྐད་ལ་ཡི་ཁ་ལབ་ཆག་ཁ་རེད་ཁོ། ཁྱོད་མགོ་སྐོར་ཐེབས་འདུག་ཨ། ད་འགྲིགས། ད་རྒན་ད་འགྲིགས། ད་ཡིན་ན་ཡིན། ད་རྒན་གྱི་དམ་བཅའ་དེ་སྔས་མ་ང་ཚོའི་ཟིན་མཚམས་ལས་བརྒལ་ནས་རྒན་གྱིས་བཞེས་གནང་གི་འདུག་ག་རེ་ག་རེ་བཤད་རེད་ཟེར། ངས་རང་རིག་དེ་ས་སྟེགས་བཟོ་འདུག་དེ་ཤི་མི་འདུག་ཟེར་གྱི། ད་དེ་ལ་ཡོད་ན་ད་དེ་རེད། ད་དེ་ནི་འབྲེལ་བ་ལ་གསུམ་འཁྲུངས་ཨ། ད་ངས་ད་ལྟ་རྒན་ལ་ཡ་འདི་འབོད་སྐུལ་ཞུ་ཡ་ཅིག་ལ། ཡང་རྒན་གྱིས་ད་ལྟ་འདི་ཁས་ལེན་འདི་བཞེས་པ་དེ་ཡང་འདི་ཡ་ཕ་གིའི་རྒྱབ་རྟེན་དང་ཁུངས་འདྲ་པོ་ཅིག་ཡིན་པ་ཅིག་དགོས་རེད་མ་གཏོགས་ཅིག་ཁུ་བཤད་ཡ་ད་ངས་ནི་མདོ་རྒྱུད་གང་ནང་མ་འཇུག་པའི་གི་དད་ཤེས་ཅིག་དང་རེད་བ། དབང་ཤེས་རགས་པ་དེ་ཚོ་ལ་མདོ་རྒྱུད་གང་ནས་མ་ཐུབ་པའི་སྟེང་དེ་རྗེས་ལ་རྒན་བྱས། དེ་ནས་རང་རིག་བཞག་གི་འདུག་ཟེར། དེ་ཁུངས་མི་འདུག་ཟེར་ཤི་ཟེར་ད། མ་གཏོགས་ཤི་ཟེར་དེ་ཚོ་ང་ལ་ཁ་ས་ཡོད་མ་རེད་ད། ལགས་སོ། ད་རྒན་གྲགས་པ་སེང་གེ། རྩ་བའི་སོ་སྐྱེ་དེ་མ་ཤེས། རྒན་གྲགས་པ་སེང་གེ། དགེ་བཤེས་རིན་ཆེན་དངོས་གྲུབ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ངས་བཀའ་འདྲི་ཞུ་ཡ་དེ་ད་ལྟ་གློ་བུར་གྱི་དྲི་བ་གཅིག་ཆགས་སོང་། གང་ཡིན་ཟེར་ན་དེ་འདྲ་དགེ་བཤེས་ལགས་ཀྱིས། དགེ་བཤེས་གངས་དཀར་རྩེ་མོ་ལགས། ད་སྨྱུག་མིང་ཡིན་ནའི་ང་ཚོ་དྲ་ཐོག་གི་མཚན་རེད། གངས་དཀར་རྩེ་མོ་ལགས་ཀྱིས། ཨ་ནི་འབྲེལ་བ་ཤེས་བྱ་ཡིན་ན། ཤེས་བྱ་ཡིན་ན་དངོས་པོ་དང་དངོས་མེད་གཉིས་སུ་ཁ་ཚོན་ཆོད། དངོས་པོ་ལ་རང་དང་གཞན་གཉིས་སུ་ཁ་ཚོན་ཆོད། ད་འབྲེལ་བ་དེ་རྒན་ལགས་ཀྱིས་དངོས་པོ་ཡིན་ན་ཡང་ན་གཞན་ཡིན་དགོས་རེད། ཡང་ན་རང་ཡིན་དགོས་རེད། ད་འདི་ཡིན་དུས་རྒན་ལགས་ཀྱི་འབྲེལ་བ་དེ་རང་དང་གཞན་མ་ཡིན་གྱི་ཕུང་གསུམ་པ་ཅིག་རེད་པས། གང་ཟེར་འབྲེལ་བ་དེ་མེ་ཡི་སྟེང་དུ་མི་འདུག་གསུངས་སོང་ཨ། རང་དང་གཞན་མ་ཡིན་ཟེར་རོ་སྒྲ་འདི་ས་ཆོག་ག་རེད། མ་རེད་མ་རེད། དང་པོ་རྒན་ལགས་ངས་འདི་དྲི་བ་གསན་ཨ། དང་པོ་དྲི་བ་གསན་ཨ། མེ་ཡི་སྟེང་དུ་འབྲེལ་བ་མེད་པ་བྱས། དུ་བའི་སྟེང་དུ་མེད་པ་བྱས། ད་འབྲེལ་བ་ཕུང་གསུམ་པ་ཅིག་ཡོད་རེད་པས། དངོས་པོ་ཡིན་ན་རང་དང་གཞན་མ་ཡིན་མཁན་གྱི་ཕུང་གསུམ་པ་ཅིག་ཡོད་རེད་པས། དེ་གཞན་པ་ཅིག་བཤད་དེ་ཕར་བཤད་དེ་ཏག་ཏག་རེད། མེ་དེ་གཉིས་ཀ་ཆ་ཤས་སུ་བསྡད་པའི་གནས་སྐབས་ལ་འབྲེལ་བ་ཡོད་རེད། དངོས་པོ་ལ་རང་གཞན་གཉིས་མ་ཡིན་པའི་ཕུང་གསུམ་པ་ཅིག་ཡོད་རེད། ད་རྡོག་རྡོག་དེ་ཡིན། རང་གཞན་གཉིས་མ་ཡིན་པ་ཅིག་ངས་ཚོ་གོ་གི་མི་འདུག་དེ་ལ་ག་རེ་རོ་མེ་ཟེར་མེ་རོ་རྒྱག་ཡོད་དོ། ག་རེ་བྱ་དེ། མ་རེད་མ་རེད། ད་ངས་དེ་འདྲ་རྡོག་རྡོག་ཞུས་ཡིན་པ། དངོས་པོ་ཡིན་ན་རང་དང་གཞན་ཁ་ཚོན་ཆོད་མ་ཆོད་ལ། རྡོག་རྡོག་རེད་དེ་ཅི་ཕན་ཡང་གསལ་བོ་མི་འདུག་ད་དེ་ལས་ས། རྒན་ཁྱོད་རང་འདི་ཟེར་ར་འབྲེལ་བ་ལ། འབྲེལ་བ་ལ་རང་དང་གཞན་གཉིས་ཟེར། ངས་རང་དང་གཞན་གཅིག་ལབ་མེད། མ་རེད། རེད་བ། རྒན་ལ་གསལ་མ་སོང་། ད་ཡིན་ན་ཁྱད་པར་མི་འདུག་ད་རྒན་ལ་དེ་ལན་མེད་ན་ད་ག་ཡིན། ཨ་ནི་དྲི་བ་གཉིས་པ་འདི། རྒན་ལགས་ཀྱིས་དེ་འདྲ་འབྲེལ་བ་དེ་རང་ལྡོག་མ་རེད་དོན་ལྡོག་རེད་གསུངས་སོང་། མ་རེད་མ་རེད། རང་ལྡོག་མ་རེད། རང་མཚན། དེ་ལབ་མེད། ཁུ་ཆེ་དེ་ནི་ག་ལ་རེད། རྒན་གསལ་པོ་གསན་མི་འདུག་མ་རེད་མ་རེད། རྒན་གསལ་ཡ་རྒན་གསལ་ཡ། མ་རེད། འབྲེལ་བ་གི་རང་ལྡོག་དེ་རྟོག་བཏགས་རེད། རང་ལྡོག་རྟོག་བཏགས་རེད་ཟེར་ཏེ་ཚད་མ་རྣམ་འགྲེལ་ལུགས་རེད་ད་བས། འབྲེལ་བ་རང་ལྡོག་དེ་རྟོག་བཏགས་བཞག་གི་ཡོད་རེད། ཚད་མ་རྣམ་འགྲེལ་ལུགས་ལ། ཡིན་ན་རྒྱུ་འབྲས་ཀྱི་འབྲེལ་བ་དེ་ཚོ་ནང་ལོགས་ལ། མཚན་གཞི་ལ། ཨ་ནི་མཚན་གཞི་ལ། འདི་འདུས་བྱས་འདུག་འདུས་བྱས་ཡོང་གི་རེད། འོ་དེ་རེད། ད་དེ་སོང་། དེ་ཚད་མ་རྣམ་འགྲེལ་འགྲོ་ལུགས་རེད། ཡིན་ན་རྩ་བའི་ཆ་རེ་བཟོ་ནས་འབྲེལ་བ་ལ་བདག་གཅིག་འབྲེལ་དང་དེ་ཤུགས་འབྲེལ་གཉིས་སུ་ངེས་ཀྱི་མི་འདུག་ཟེར་ལ། ད་གང་ལྟར་མདོར་བསྡུས་ན་རྒན་ལགས་ཀྱི་འབྲེལ་བ་འདི། འབྲེལ་ཡུལ་གྱི་མེ་དུ་གཉིས་ལས་འབྲེལ་བ་འདི་གང་ལྟར་རང་མཚན་ཁས་བླངས་ཚར་བ། ད་མདོར་བསྡུས་ན་དངོས་པོ་ཁས་བླངས་སོང་ཨ། མེ་དུ་གཉིས་ལས་ལོགས་ཀ་ཅིག་དོན་ལྡོག་རྫས། མེ་དུ་གཉིས་ལས་ལོགས་ཀ་ཅིག་ཡོད་རེད་ད། དོན་ལྡོག་རྫས་གྲུབ་ཁས་བླངས་ཚར་ད་ལ། དེ་རེད་དེ་རེད། མེ་དུ་གཉིས་ལས་ལོགས་ཀ་ཡོད་པ་འདི། ད་འདི་ཡིན་ན་རེད་ད་ལ། འདི་ཡིན་ན་ད་ངེད་ཀྱི་རིགས་པ་མོ་ག་བྱས། ད་ཁ་ཐུག་ལ་རྒན་ལགས་ལུང་ཞིག་བཞག་གིན། ཡ་ཡ། སློབ་དཔོན་གྱི་རྣམ་དཔལ་ཆེན་འདི་ཆོས་གྲགས་མཎྜལ་འབྲེལ་བ་བརྟག་པའི་ནང་ལ། གཞན་དབང་ཁོ་ནར་འབྲེལ་བ་ནི། གྲུབ་ན་གཞན་དབང་ཅི་ཞིག་ཡོད། དེ་ཕྱིར་དངོས་པོ་ཐམས་ཅད་ཀྱི། འབྲེལ་བ་ཡང་དག་ཏུ་ན་མེད། ཞེས་གསུངས་བཞག་འོ་འདི་ལ་འགྲེལ་བ་ཞིག་གནང་ན། པ་ཏི་ཕྱི་རོལ་ང་ལ་བྱེ་བ་ཁ་ས་ཡོད་མ་རེད། ངས་ལས་རྒྱག་ཡོང་། ངས་པ་ཏི་ཕྱི་རོལ་ཁོ་རོག་དེ་ཤེས་འདུག་པའི་འབྲེལ་བ་དུ་གང་ང་ཏོག་ཏོག་ཡིན་ཟེར་གྱི་གང་ང་དེ་དཀའ་ལས་ཁག་པོ་འདུག་ཟེར་ལབ་ཡོད་ར། ཨོ། དེ། དེ་རང་ལྡོག་ལ་བཞག་ན་ད་གར་ཚར་རེད། རང་ལྡོག་ལ་བཞག་ན་ད་གར་ཚར་རེད། ཨོ། ཡ། རྒན་པ་གེ་སན། དེ་རང་ལྡོག་ལུས་དེ་ལ་རང་ལྡོག་རེད། རང་ལྡོག་རེད། རང་ལྡོག་རེད། ལན་གསལ་པོ་བརྒྱབ་ཚར་སོང་། འདི་ནང་མང་པོ་དེ་ཚོ་བྱས། ད་རྒན། རྒན་རིན་ཆེན་དངོས་གྲུབ་དྲི་བ་ཞིག་བཏང་ཆོག་པ་བྱེད། ལགས་སོ་རྒན། ད་ལྟ་རྒན་གྱིས་འབྲེལ་བ་ཁོ་རང་དངོས་པོ་ཡིན་གསུངས་སོང་ཨ། འདི་དེ་རྗེས་ལ་ངས་ལབ་ཡོད་མ་རེད། ད་རྒན་གྱིས་ད་ལྟའི་འགྲེལ་བཤད་རྒྱག་སོང་། ངས་འབྲེལ་བ་རང་ལྡོག་དངོས་པོ་ཡིན་ཟེར་ནང་ཡོད་ལབ་མེད། འབྲེལ་བ་ལ་དངོས་པོ་དང་རྟག་པ་གཉིས་ཀ་ཡོད་རེད། ཡོད་པ་མ་ཚད་འབྲེལ་བ་བཞག་སྟངས་དེ་ལ་རྙོག་དྲ་འདུག་ཟེར་དེ་ལ། མ་རེད། ད་དེ་རྒན་གྱིས་བཤད་སྟངས་དང་རྒན་ཁྱོད་རང་ལུགས་ཀྱི་བཤད་སྟངས་ལོགས་ཀ་ཤེས་སོང་ཨ་ཟེར། ཤེས་ཤེས། དེ་ངས་ལོགས་ཀ་ཞིག་ད་བཏང་གི་ཡོད་རེད། ལགས་སོ། ང་ཚོ་རང་ལུགས་གཞི་བཞག་བྱས་ན་གནའ་སྔ་མོའི་འགྲོ་སྟངས་ད་ག་རང་ཡོད་པ་ལ་ཡོད་པ་གཞི་བཞག་བྱས་ནས་ཚད་མས་ངེས་པའི་སྒྲུབ་བྱེད་ལ་ཡ་ཨ་ནི་ང་ཚོ་ཤུགས་རྒྱག་དགོས་ཀྱི་ཡོད་རེད། དེ་ཕལ་ཆེར་རྒན་གྱིས་ནོར་བ་འདྲ་དེ་དེ་གསུང་ཡ་གསུངས་སོང་། ད་རྒན་གྱིས་ད་གིན་འབྲེལ་བ་ཁོ་རང་དངོས་པོ་རེད། རྟོག་བཏགས་རེད་ཟེར་ཡ་དེ་ད་ཅིག་ཁས་ལེན་གྱི་མེད་ངས་རྒྱུ་འབྲས་ཀྱི་འབྲེལ་བ་དེ་དངོས་པོ་རེད་ཟེར་ལ། རྒྱུ་རྗེས་སུ་འབྲེལ་བ་ཟེར་བ་ནང་བཞིན་ལྡན་མིན་འདུ་བྱེད་21་བཞག་ནས་རྩ་སོགས་བཞག་ནས་དེའི་ནང་ད་ག་རུ་དེ་རེད། ད་གིན་གོང་དུ་གསུང་ཡ་དེ་གསུངས་དེ་ལ། སོང་། འབྲེལ་བ་དངོས་པོ་ཡིན། རེད་བ། ཡང་གཅིག་ལ་ཡང་འབྲེལ་བ་ཡིན་ན་དེ་ཤུགས་འབྲེལ་བདག་གཅིག་འབྲེལ་གང་རུང་ཡིན་པས་ཁྱབ་ཀྱི་མ་རེད། ཁྱབ་ཀྱི་མ་རེད་དེ་ལ་ཡིན། ཡང་རྟག་པ་ལ་འབྲེལ་བ་མ་ཡིན་པས་ཁྱབ་ཀྱི་རེད། རྒན་གྱིས་དེ་ཅི་རྟག་པ་ཡིན་འབྲེལ་བ་མ་ཡིན་པས་ཁྱབ་ཟེར་ཁས་བླངས་མེད་ད། རྒན་གྱི་ཚིག་དེ་བེད་སྤྱོད་བཏང་སོང་། ག་སུ་ལ་ཡིན་ནོ་སྙིང་ཁྲིད་ནང་ཡལ་རྒྱུ་ཡོད་ན་ནོར་རེད། ངས་ཁས་ལེན་དངོས་གནས་བྱས་ནས་བཅའ་སྡོད་ཅིག་བཏང་དགོས་ཡ་ཅིག་རེད་དོ། རྒན་ཁྱོད་རང་གིས་ད་གིན་གསུང་ཡ་ཚང་མ་ང་ཚོ་ཉན་བསྡད་ཡོད། ད་རྒན་རྒྱབ་ལོག་རྒན་རྒྱབ་ལོག་རྒན་ཡིན་ད་རྒན། ད་ང་ཅིག་བྱེད་རོགས་རྒན། རྒན་ད་སིལ་བུ་ཡོད་ན་རྒན་ཁྱོད་རང་རང་གི་བཏང་བྱ་ཡིན་ད། རྒན་རེད་རྒན་རེད་ད་སྔས་མ། ད་འདི་དྲི་བ་བཏང་ས་མ་ཟེར་རྒན། འབྲེལ་བ་དེ་དངོས་པོ་ཡིན་ཟེར་གྱི་ཡོད་རེད། རྟག་པ་ཡིན་ཟེར་གྱི་ཡོད་རེད། འབྲེལ་བ་རང་ལྡོག། ད་ ད་རང་ལྡོག་སྐད་ཆ་བཤད་མ་ལན་རྒྱག་ད། རྟག་པ་རེད། རང་ལྡོག་རྟག་པ་རེད། དཔལ་ལྡན་ཆོས་གྲགས་དེ་གཅིག་པ་རེད་བ། དཔལ་ལྡན་ཆོས་གྲགས་ཡིན་ན་གཅིག་པ་རེད། དེ་དཔལ་ལྡན་ཆོས་གྲགས་དང་གང་ག་དེ་ཁ་འགྲོ་གི་མ་རེད། ལོགས་ཀ་མི་འདུག་ཨ། མི་འདུག་མི་འདུག་ལོགས་ཀ་མི་འདུག་ཨ་ཟེར། འབྲེལ་བ་དེ་ག་འདི་ལོགས་ཀ་མི་འདུག་ཁྱོད་རང་གིས། དཔལ་ལྡན་ཆོས་གྲགས་དང་ཨ་ནི་འབྲེལ་བ་རང་ལྡོག་ཏོག་ཏོག་ཡོད་པ་སོགས་ཀྱི་ལོགས་ཀ་མེད་པས་མ་ཁྱབ་རེད། ལོགས་ཀ་མང་པོ་ཡོད། ཨ་ལས་དང་པོ་རེ་རེར་མ་འགྲོ་ད། ལོགས་ཀ་ཡོད་ཀྱི་བཤད་དེ་དེ་ག་ཟེར་རང་ལྡོག་ན་ཡི་ཚིག་རྩ་དེ་ཆོས་སུ་གལ་མི་འདུག་མེད་མེད། ཚིག་རྩ་སྐད་ཆ་མེད། ད་དངོས་གནས་ངས་དོ་རྒྱ་དེ་གསལ་བོ་དེ་ཚོ་ལ་བཤད་དེ་ཁ་ངོ་ནོ་ཡས་མེད་ཅིག་ཅི་རེད། ཁྱོད་རང་ངས་ལབ་མེད་ཅིག་དེ་ལབ་སོང་། དེ་གཅིག་པ་རེད། ད་རྒན་གྱིས་ད་གིན་ལབ་ཡོད་ད། ད་གིན་སུ་ཚང་མ་གསན་ཡོད་ད། ཚང་མ་གསན་ད་ཡི་ད་གསལ་བོ་ཡི་ད། ད་འབྲེལ་བ་ཡིན་ན། རང་ལྡོག་ཏོག་ཏོག་ཡིན་པ་འདི། ད་འགྲིག་སོང་ཨ། རེད། དེ་སྐད་ཆ་ང་ཚོ་གཅིག་པ་རེད། ད་རང་ལྡོག་ཏོག་ཏོག་རེད། གཞི་ལྡོག་རང་མཚན་ཡོད་རེད། དེ་རྒན་གསན་ཨ། དོགས་པ་ཡོད་མ་རེད། ད་ང་ཚོ་ཡང་ཆོས་གྲགས་ནང་བཞིན་རྟགས་གསལ་བཏང་བ་དེ་མེད་པ་བྱེད་ར། དང་པོ་ཁོ་རང་གི་དམ་བཅའ་ད་ལྟ་ཁས་ལེན་བྱེད་འགྲིག་འགྲིག་ད་གསལ་བོ་ཆགས་སོང་། ད་རྒན་ལ་ཕེབས། རྒན་ཕ་གི་རྒན་ཕ་ཕྱོགས་རྒྱབ་ལོགས་དེ་རེད། ཕ་གི་རྒྱབ་ལོགས་དེ། འོ་དེ་འོ་རྒན་ཁྱེད་ཡིན་ད། དེ་རྗེས་ལ་ཡ་རྒན་ཡིན་ད་རྒན། འོ་ལེ། སྔོན་ལ་རྒན་ཡིན་ད། ད་དེ་རྗེས་ལ་རྒན་གོང་མ་རྒན་ཡིན་ད། རྒན་ཁྱེད་རང་ད་ལྟ་རྗེས་ལ་བཀྱག་གནང་སོང་ཨ། རྗེས་ལ་ཕུལ་གི་ཡིན་ད། རྒན་དེ་ཞུ་ཨ། ཨོ་རྒན་ལགས། དེ་འབྲེལ་བའི་མཚན་ཉིད་སྒང་ལ་དེ་རེད་གསུངས་འདུག་ལ། ཐ་དད་གང་ཡིན་སྐྱེ་ཤི་ལྡོག་སྟོབས་ཀྱིས་ལྡོག་པ་ཟེར། ཨོ་དེ་རེད། ལྡོག་སྟོབས་ཀྱིས་ཟེར་དུས་སྐབས་དེ་ལ་དེ་ལ་དམིགས་བསལ་གྱི་གོ་བ་ག་རེ་ཡོད་རེད་ཟེར་དྲི་བ་གཅིག་འདུག་ར་བ། ཨ་ནི་གཉིས་པ་དེ་ལ་རྒན་གྱིས་ད་གིན་འབྲེལ་བའི་གི་ཨ་ནི་མཚན་ཉིད་འབྲེལ་བ་བཤད་པ་ལ་དགོས་པ་ཡོད་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། ཁོ་མེ་ནི་ག་དུ་བ་དེ་ལ་བརྟེན་ནས་ཡི་གེ་མེ་ཡོད་པ་དེ། ག་འབྲེལ་བ་ལ་བརྟེན་ནས་ཁོ་ཧ་གོ་བའི་རྒྱུ་མཚན་ལ་བརྟེན་ནས་ཡི་གེ་མེ་ཡོད་པ་ཤེས་རེད་གསུངས་འདུག་ལ། རེད། ཕྱི་དང་འབྲེལ་བའི་འབྲེལ་བ་ཤེས་མ་ཤེས་ཟེར་བ་དེ་དཔེར་ན་ང་ཚོ་མེ་དུ་གི་འབྲེལ་བ་རྩ་ནས་མ་ཤེས་པའི་ནི་སྤོ་རྒན་མོ་རྒན་དེ་དག་གིས་ཡང་དུ་བ་ལ་བརྟེན་ནས་ཡི་གེ་མེ་ཡོད་པ་ཧ་གོ་རེད་བ་ལ། འབྲེལ་བ་ང་ཚོ་ཐ་སྙད་བཞག་ཤེས་མ་དེ་འདྲ་ཤེས་རེད་རྒན། ག་ན་འབྲེལ་བ་ཤེས་མ་ཤེས་ཟེར་བ་དེ། ཁ་ཚོ་ད་རྒན་ཁྱེད་རང་དེ་དྲི་བ་ཡང་དེ་ཁ་ཁ་ཆགས་སོང་། དང་པོ་དེ་དྲི་བ་དང་པོ་དེ་དེ་ལན་རྒྱབ་འགྲིག་འདུག་ད་དེ་ལས་ཤུ་རུ་སོ་དེ་ཤི་དུ་རང་རིག་ལ་འགྲོ་ནི་ཡག་ཤོས་རེད་མ་གཏོགས་ད་ལྟ་དེ་ཚོ་ལ་ཆེ་ཚིག་རྩ་འདྲ་བ་རོ། ལགས་སོ། ད་རྒན་ཡིན་ད་རྒན་ལགས་སོ། རྒན་གྱི་རྩོམ་ཤོག་ནང་འདི་འདྲས་གསུངས་ཤག་འབྲེལ་བ་དེ་ལ་ཨ་ནི་མེད་ན་མེད། མེད་ན་མི་འཇོག་གི། དེ་ཅི་ཞིག་ངེས་པར་དུ་ཁོ་ལ་བལྟས་དེ་ངེས་ཁོ་རེད། ད་དེ་དེ་རེད། ད་གོ་བ་དེ་རེད། ངེས་པར་དུ་ད་ཁོ་མེད་ན་ཐབས་མེད་ཅིག་རེད། དེ་ལྡོག་རྟགས་དེ་རེད། ཡ་ད་རྒན་ཡིན་ད། རྒན་གྱིས་ག་རེ་ཟེར་རྩོམ་ཤོག་ནང་འདི་འདྲས་གསུངས་ཤག་འབྲེལ་བ་དེ་ལ་ཨ་ནི་མེད་ན་མི་འཇོག་གི་འབྲེལ་བ་ཞིག་དང་དེ་ཨ་ནི་ངོ་བོ་གཅིག་པའི་འབྲེལ་བ་གཉིས་སུ་ངེས་པ་ནི་དངོས་པོ་སྨྲ་བའི་ལུགས་རྣམ་གཞག་ཡིན་ཞིང་། དེ་འདྲས་གསུངས་ཤག་ད་དེ་ཡིན་ཙང་ཨ་ནི་དེ་ཏག་ཏག་རེད་དོ་ཁྱེད་ཚོ། ད་ཡིན་ཙང་རྣམ་འགྲེལ་རྩ་བ་ཁོ་རང་ནང་ལ་ཨ་ནི་གཏན་ཚིགས་དེ་ནི་རྣམ་གསུམ་ཉིད། མེད་ན་མི་འབྱུང་ངེས་ཕྱིར་རོ་ཟེར་དུས་འབྲེལ་བ་གཉིས་ཀ་དེ་ལ་མེད་ན་མི་འབྱུང་གི་འབྲེལ་བ་ཅིག་བཤད་རེད་བ། དེ་མེད་ན་མི་འབྱུང་གཅིག་པོ་ལབ་མེད་ད་གི། དྲི་བ་དེ་ཨ་ལེ་ངས་དྲི་བ་དྲིས། ཨ་ནི་རྒན་གསུང་དུས་མེད་ན་མི་འབྱུང་གི་འབྲེལ་བ་ཟེར་ཅིག་བཞག་ཡང་ངོ་བོ་གཅིག་པའི་འབྲེལ་བ་ཟེར་ཁོ་གཉིས་ཐ་དད་ཅིག་བཞག་འདུག་བ། གཅིག་བྱས་རེད་བ། ཁྱོད་དེ་ཀློག་ཤེས་མི་འདུག་ད་དེ་ཚིག་ཀློག་མ་ཤེས་མ་རེད། ངས་ད་ལྟར་ཀློག་དགོས་དེ། མེད་ན་མི་འབྱུང་བའི་འབྲེལ་བ་ཟེར་གཅིག་པོ་ལབ་ཡོད་མ་རེད་ད་གི། མེད་ན་མི་འབྱུང་བའི་འབྲེལ་བ་རྒྱུ་འབྲས་ཀྱི་འབྲེལ་བ་དོ་ཟེར་ལབ་ཡོད་དེ། རྒན་ཁྱོད་རང་ངས་ ཁྱེད་ནས་ཡོང་ཚོགས་མི་འདུག་ཀློག་ཡོད་ད། ཀློག་མི་འདུག་ཤེས་ཀ་ཀློག་དེ་སོང་། འབྲེལ་བ་ལ་མེད་ན་མི་འབྱུང་བའི་འབྲེལ་བ། རྒྱུ་འབྲས་ཀྱི་འབྲེལ་བ་དང་། ངོ་བོ་གཅིག་པའི་འབྲེལ་བ་གཉིས་སུ་ངེས་པ་ནི་དངོས་པོ་སྨྲ་བའི་ལུགས་ཀྱི་རྣམ་གཞག་ཡིན་ཞིང་། འོ་ད་ལྟ་ང་ཚོ་དངོས་པོ་སྨྲ་བའི་ལུགས་བཤད་དེ་ཡོད་རེད་བ། དངོས་པོ་སྨྲ་བའི་ལུགས་ལ་ངས་བཤད་བསྡད་ཤེས་ར་དེ་རེད། ཡིན་གཅིག་མིན་གཉིས་ཀ་དངོས་པོ་སྨྲ་བ་ཚིག་གྲོགས་ཀྱི་སྐད་མ་རེད། ད་ང་ཚོ་མུ་སྟེགས་པ་དང་སང་ཉིན་ཐུག་ཞུ་ན་དཀའ་ལས་ཁག་རེད་ད། ད་རྒན་གྱི་དྲི་བ་ཁྱོན་སླེབས་མ་སོང་། དེ་དུས་ཚོད་མང་པོ་ཞིག་ཟ་བཞག་སོང་། དྲི་བ་མ་སླེབས་འོང་རྒན་དེར་མ་བྱེད་སོང་། ཡ་ཡ། ཨ་ནི། ཁྱེད་ཚོ་ད་དེ་བྱེད་དུས་མེད་ན་མི་འབྱུང་གི་འབྲེལ་བ་དང་ངོ་བོ་ཉིད་ཀྱི་འབྲེལ་བ་ཟེར་གཉིས། རྒྱུ་འབྲས་ཁ་ཟེར་འབྲེལ་བ་གཅིག་དང་ངོ་བོ་གཅིག་པའི་འབྲེལ་བ་གཉིས་བཤད་འདུག་བ། རེད། དེ་གཉིས་སུ་ངེས་ལ་སོང་རོགས་དངོས་པོ་སྨྲ་བའི་ལུགས་ལ། རེད། དེ་ཡིན་ཙང་ད་ལྟ་རྒན་ཟླ་བ་བཟང་པོ་བཤད་དེ་ཡ་གི་ཨ་ནི་འབྲེལ་བ་ཁ་ཟེར་དེ་གཅིག་བྱེད་རོགས། ཕར་རྒན་ཁྱོད་རང་གསུངས་དེ་ཡ། ཕ་རོལ་ཚུ་རོལ་གྱི་འབྲེལ་བ་རེད་དེ། འབྲེལ་བ་ཡིན་གཅིག་བཟུང་རོགས། རེད། ད་ད་ལྟ་རིགས་པའི་དབང་ཕྱུག་གི་ལན་རྒྱག་མ་ཐུབ་པ། ཨ་ནི་དངོས་འབྲེལ་མ་དམིགས་ཀྱི་རྟགས་དེ་ལ་ཞབས་འདྲེན་ཞུ་རེ་ཟེར་གསུངས་སོང་ཨ། ཨོ་རེད། བྱས་ཙང་ད་དངོས་འབྲེལ་མ་དམིགས་ཀྱི་རྟགས་ཀྱིས་ཨ་ནི་དཔེར་ན་དངོས་རྒྱུ་ཨ་ནི་དུ་བ་ཁེགས་པའི་སྟོབས་ཀྱིས་ཨ་ནི་གཞི་དེ་ལ་མེ་ཁེགས་ཐུབ་པའི་འབྲེལ་བ་ཡོང་སྟངས་ཤིག་འདུག་ཨ། མ་རེད་མ་རེད། དངོས་རྒྱུ་མེ། དེའི་འབྲེལ་བ་དེ་ཨ་ལེ་ཁོ། དེའི་འབྲེལ་བ་དུ་བ་ཁེགས་པའི་རྟགས་ཀྱིས་དངོས་རྒྱུ་མེ་མེད་པ་ཁེགས་ཐུབ། མེ་མེད་པ་དེ་མེ་མེད་པ་ཟེར་མེ་དངོས་རྒྱུ་མེ་ཟེར་ཡ་ལ་ཡོད་མ་རེད། དངོས་རྒྱུ་མེ། ཨོ་ཡ། བྱས་ཙང་ད་དེ་འདྲའི་གི་འབྲེལ་བ་གྲུབ་སྟངས་དངོས་འབྲེལ་དུ་བ་ཁེགས་པའི་སྟོབས་ཀྱིས་མེ་ཁེགས་དགོས་ཡ་གི་འབྲེལ་བ་དེ་ད་ལྟ་རྒན་ཁྱོད་རང་བཟུང་ཡ་འབྲེལ་བ་གཉིས་པོ་དེ་ཨ་ནི་ག་རེ་ཁོངས་འགྲོ་ཡོད་རེད་ཟེར། ཨོ་ད་དེ་ཟེར། ངས་བཤད་ཀྱི་འབྲེལ་བ་དེ་ཏག་ཏག་ཡོད་པ་དེ་ཕྱི་རོགས་དེ་ཉན་གི་མ་རེད། དེ་རེད་ད། དེ་ངས་ནོར་འགའ་འདུག་ཟེར་ལ་ཡིན་པ། རྒན་གཅིག་དང་རྒན་གཅིག་དང་། ཨོ། རྒན་ཡིན་ད། རྒན་རིན་ཆེན་དངོས་གྲུབ་ལགས། རྒན་རིན་ཆེན་དངོས་གྲུབ་ལགས་ཀྱིས་ད་ལྟ་ནས་དྲི་བ་ལན་རྒྱག་སྟངས་དེ་ལ་བྱས་པ་ཡིན་ན། རང་ལུགས་མེད་ཡོད་བཟོ་འདྲ་ཅིག་འདུག་རེད་བ། རང་ལུགས་ཡོད། ང་རང་ལུགས་ཡོད། དེ་ཁྱོད་རང་ཚོ་ལྟ་བའི་རང་ལུགས་མེད་ཡོད་རེད། ས་བཤད་འདྲ་བོ་ཅིག་ཡིན་རེད་བ། ཁྱོད་རང་ཚོ་ཡིན་གཅིག་མིན་གཉིས་ནང་པ་སངས་རྒྱས་པ་དང་པ་དེ་ཁྱོད་རང་ག་རེ་བཤད་ཟེར་གང་དགོས་རེད་བ། མ་རེད་ད་དེ་མེད། དྲི་བ་ཁ་ཐུག་མ་བཏང་བ་བྱས་རེད་བ། དེ་འདྲས་འདི་གསུངས་དེ་དུས་ཨ་ནི་དྲི་བ་དང་ལན་གསལ་པོ་ཁྱོན་མེད་པ་ཆགས་ཀྱི་འདུག་བ། བྱས་ཙང་དུས་སུ་ཆགས་དྲི་བ་ ཁ་ཐུག་མ་གསུངས་ད། ལུགས་ཀྱི་གཞི་བཞག་བྱས་ནས་ཨ་ནི་པའི་རྒྱབ་དགོས་རེད་མ་གཏོགས་རྒྱུ་བ་ཟེར་གི། ལུགས་ངའི་ཁ་ཟེར་ན་པ་དེ་ཕྱི་རོགས་ངའི་ཁོ་མོ་ཕྱི་རོགས་ངའི་གི་མདོ་དེ་བསྟན་གྱི་དེ་ཚོ་ཡིན། རྒྱུ་འབྲས་བུ་ལ་ལྟོས་ཀྱི་རེད་ཟེར་ཡ་ཡི་ཕ་རོལ་ཚུ་རོལ་ལ་ལྟོས་ཀྱི་རེད་ཟེར་ཡ། དབུ་མའི་ལྟ་གྲུབ་ཐོག་གི་འབྲེལ་བ་བཤད་སྟངས་ཀྱི་འབྲེལ་བ་སྐྱོང་སྟངས་ཀྱི་རེད་བ། དེ་ཅི་ཙམ་མ་རེད། ང་ཚོ་དངོས་སྨྲ་བའི་ལུགས་བཞག་བྱས་ཏེ་དཔལ་ལྡན་ཆོས་གྲགས་ཀྱི་འབྲེལ་བ་ལ་གཉིས་སུ་གྲངས་མ་ངེས་པའི་འབྲེལ་བ་དེ་ག་རེ་ཆགས་འདུག་ཟེར་དེ་གསལ་ཁ་དགོས་རེད། དཔེར་ན་ཐར་ལམ་གསལ་བྱེད་ན་ཡོད་རེད་བ། ལུགས་སོ་སོར་བྱས་ན་ཁྱད་པར་འགྱུར་གྱི། གཅིག་ཏུ་ཤེས་པའི་སྐད་བཤད་ན། གཉིས་ཀ་མ་རྟོགས་པའི་རྟགས་དེ་ཡིན་པས། ད་དུང་ར་ཚོད་པ་མེད་ན་མིག་ཡང་དང་ཡང་དུ་ ལུས་སོ་སོ་ཤེས་ངག་རེད། ཁྱོད་སོ་ཡིན་གཅིག་མིན་གཉིས་དཔལ་ལྡན་ཆོས་གྲགས་བཤད་ཟེར་གང་ག་ངོ་མ་ནས་དེ་དེ་བཞིན་ལ་འགྲོ་དུ་ཤེས་རེད། ལུས་སོ་སོ་ངས་ཤེས་ཤེས། ད་རྒན་དྲི་བ་ལེན་པ་ དྲི་བ་འདུག་དྲི་བ་འདུག་འབྲེལ་བ་དུ་བ་དེ་འབྲེལ་བ་ག་རེ་རེད་ཟེར་གསལ་ཁ་བསྟན་དང་། གསལ་ཁ་བསྟན་ཚར། ད་ངས་དང་པོ་ནས་དེ་ད་ཡོང་རྒྱུ་བཤད་ཡོད་ཀྱི་མེད། ད་ང་ཅིག་ཞུ་ཡ། ད་རྒན་ལ་རྒན་པ་ཡིན་ཙང་རྒན་ཡིན་ད། རྒན་གྱིས་དོན་སྤྱི་མེད་གསུང་གི་འདུག་ཨ། དོན་སྤྱི་མེད་གསུང་གི་འདུག་ཨ། དེ་བཤད་ཡོད་མ་རེད་ཟེར། ཕྱིས་སུ་གསར་བཏགས་རེད་ཟེར། ལགས་སེ། ད་དོན་སྤྱི་མེད་གསུང་ཡོང་དུས་ནམ་རྒྱུན་ང་ཚོ་དོན་སྤྱི་གི་དོན་དུ་བཞག་ཡོང་དུས་ལ། དེ་འཛིན་པའི་རྟོག་པ་ལ་དེ་མ་ཡིན་བཞིན་དུ་དེ་སྣང་བ་འདིར་བ། སྒྲོ་བཏགས་ཀྱི་ཆ་ཟེར་འོ་དེ། དེ་འོ་དེ་སྒྲོ་བཏགས་ཀྱི་ཆ། རྟོག་པ་ལ་དེ་སྣང་བ་མ་ཡིན་བཞིན་དུ་སྣང་བའི་སྒྲོ་བཏགས་ཀྱི་ཆ་དེ་ཡོད་རེད་ཡོད་མ་རེད། སྣང་བ་མ་ཡིན་བཞིན་དུ་སྣང་བའི་སྒྲོ་བཏགས་ཆ་ཟེར་ཡོད་མ་རེད། དཔེར་ན་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་བཞིན་དུ་བུམ་པ་ལྟ་བུ་སྣང་བའི་སྒྲོ་བཏགས་ཀྱི་ཆ་དེ་ཡོད་རེད་ཡོད་མ་རེད། སྒྲོ་བཏགས་ཆ་ཡོད་མ་རེད། མེད་ན་བུམ་འཛིན་རྟོག་པ་ལ་དེ་མ་ཡིན་དུ་དེ་སྣང་བ་ཡོད་རེད་ད་ཡོང་། བུམ་འཛིན་རྟོག་པ་ལ་བུམ་པ་སྣང་བ་དེ་ཡོད་རེད་ཡོད་མ་རེད། ཡོད་དུ་ཡོད། དེ་རྟོག་པ་རེད་རྟག་པ་རེད་དངོས་པོ་རེད་ཟེར་གྱི་ཡོད་རེད། དེ་ལྡན་མིན་འདུ་བྱེད་རེད་ཟེར་ལ་ཞུ། བུམ་འཛིན་རྟོག་པ་ལ་བུམ་པ་སྣང་བ་དེ། ཨོ་དེ། ལྡན་མིན་འདུ་བྱེད་རེད་ཟེར་གྱི་ཡོད་པས། དེ་ཤེས་པའི་བདག་ཉིད་རེད་ཁོ་རང་། ད་དེ་ད་དེ་ རྟོག་པ་ལ་སྣང་བ་རྟོག་པ་ཨ་ནི་ད་དྲི་བ་མང་པོ་ཆགས་ན་ཡག་པོ་མི་འདུག་ཨ་ནི་རྟོག་པ་དེ་མ་འཁྲུལ་བའི་ཤེས་པ་བཞག་དགོས་རེད་པས་ཅིག་བྱས་ཡ་ཡིན། རྟོག་པ་འཁྲུལ་ཤེས་རེད་ག་རེད་ཁོ། འཁྲུལ་ཤེས་རེད། ཡ། རྟོག་པ་ག་རེ་ལ་འཁྲུལ་སོང་རེད། དོན་དག་ལ་འཁྲུལ་རེད། དོན་དག་ལ་འཁྲུལ་རེད། དོན་དག་ག་རེ་བུམ་པ་ལ་འཁྲུལ་སོང་རེད་པས། རྣམ་པ་དེ་དེ་མ་ཡིན་དུ་དེ་མོ་དེ་ཞིག་དོན་དག་བུམ་པ་དེ་བུམ་པ་ཆགས་བསྡད་ཡོད་རེད། མ་རེད་རྒན་རྣམ་པ་དེ་ལ་འཁྲུལ་ས། རྣམ་པ་དང་དོན་གཉིས་པོ་དེ། རྣམ་པ་དང་དོན་གཉིས་གཅིག་ཏུ་ བུམ་པ་དེ་ཉིད་རྣམ་པ་སྣང་བ་ནང་བཞིན་གྱི་དོན་དངོས་པོ་ཆགས་བསྡད་ཡོད་རེད་བ། རྣམ་པ་སྣང་བ་ནང་བཞིན་ག་ཡོད། རྣམ་པ་སྣང་བ་ནང་བཞིན་ཡིན་ན་ད་ད། དངོས་པོ་རེད་བསྡད་ཡོད་རེད་བ་ཟེར། རེད་མ་རེད། ད་རེད་ད་རེད་རྩོད་པ་མེད་ད། ལགས་སོ་ད་རྒན་ད་ལྟ། ད་རྒན་ཡིན་ད་རྒན། རྒན་རིན་ཆེན་དངོས་གྲུབ་ལགས། ཕྱི་རྫས་དངོས་མེད་རེད་བ་ཁོ་དེ་ས་ཕྱི་རྫས་མ་ཡིན་ངེས་དངོས་མེད་འགྲོ་ཐུབ་མ་རེད་ཟེར་གོ། རྒན་རིན་ཆེན་དངོས་གྲུབ་ལགས་ངས་དེ་དྲི་བ་ཅིག་ཞུ་ཆོག་པ་བྱེད། རྒན་རིན་ཆེན་དངོས་གྲུབ་ལགས་དེ་དྲི་བ་ཅིག་ཞུ་ཆོག་པ་བྱེད། ཞལ་པག་ཐོག་ནས་ད་ལྟ་ཨ་ནི་རྒན་གྱིས་དེ་འབྲེལ་བ་དེ་ལ་ཨ་ནི་བདག་གཅིག་འབྲེལ་དང་དོན་གཅིག་འབྲེལ་གཉིས་སུ་ཨ་ནི་ངེས་ཀྱི་མ་རེད། མ་ངེས་པའི་མཚན་གཞི་དེ་ལ་ཡང་ག་རེ་བཞག་རེད་ཟེར་དུས་ད་བུ་རམ་གྱི་རོ་གཟུགས་གཉིས་བཞག་གི་རེད། ལྟ་བུ། དེ་གསུངས་སོང་། ཕྱི་མ་སྒོ་ང་ཕ་རོལ་ཚུ་རོལ་ལྟ་བུ། དེ་བཞག་རེད། ད་གལ་སྲིད་འབྲེལ་བ་ལ་གཉིས་སུ་ངེས་ཀྱི་མེད་པ་ཡིན་ན། གཞུང་ན་ག་རེ་གསུངས་ཡོད་རེད་ཟེར་དུས་འབྲེལ་བའང་གཉིས་ནི་ཡོད་མ་ཡིན། དེ་འདྲས་གསུངས་བཞག་འདུག་གཞུང་ནི་དེ་གསུངས་ཡོད་རེད། ཏིག་ཙི་གོ་ཨ་ཏིག་ཙི་གོ་རྒན། ལགས་སོ། ཨ་ནི་དེ་དང་འགལ་གྱི་འདུག་གཅིག་རེད། ཕྱོགས་གཅིག་ནས། ད་གཏན་ཚིགས་ཡང་དག་དེ་ལ་ཨ་ནི་འབྲེལ་སྒྲ་མ་དམིགས་གསུམ་བཞག་ཡོད་རེད། འབྲེལ་སྒྲ་མ་དམིགས་གསུམ་བཞག་དགོས་པའི་གནད་ཐུག་ས་དེ་འབྲེལ་བ་ལ་གཉིས་སུ་ངེས་པའི་ཕྱིར་ཟེར་ཨ་ནི་གཞུང་ཕལ་མོ་ཆེ་སྤྱིའི་འགྲོ་སྟངས་དེ་རེད། དེ་སོང་ཙང་ཨ་ནི་རྒན་གསུང་སྟངས་དེ་གཞུང་ཕལ་མོ་ཆེ་གི་ཨ་ནི་འགྲོ་སྟངས་དེ་དང་འགལ་གྱི་འདུག་ཕལ་མོ་ཆེ་རེད་དེ། ཕྱོགས་གཅིག་ནས་རེད། གཅིག་དེ་རེད། ཨོ་ཡ་ཡ། ད་ནང་བཞིན་ད། དེ་རྒན། བུ་རམ་གྱི་རོ་རྒན་སེ་ཨ་རྒན་སེ་ཨ། འདི་རྒན་གྱིས་ཁས་ལེན་གྱི་མེད་པ་ང་ཚོ་ཚང་མས་ཧ་གོ་དེ་རེད་བ། འདི་རྒན་གྱིས་རབ་དགོས་རེད་ཟེར་ཡན་གྱོད་ཤུགས་མོ་ག་བྱས་དྲི་བ་བཀའ་བསྡུ་བཏང་ད། མ་རེད། མེད་མེད་དེ་ཚོ་རབ་ཏུ་བཏང་མོ་དེ་རབ་ཏུ་ཡང་ང་ཚོ་དེ་དྲི་བ་དྲིས་ལན་བྱེད་པའི་ཁ་ཐུག་ལ། ཡང་དག་པ་ཅིག་ཡིན་ན་ཡང་དག་པའི་བདེན་ཁ་སྦྱིན་ཡ་དང་ཕྱིན་ཅི་ལོག་ཅིག་ཡིན་ན་ཕྱིན་ཅི་ལོག་ཡིན་པའི་རྒྱ་ག་ཚོ་འགལ་འཇུག་གི་དེ་ནས་དྲི་བ་ཅིག་བཏང་ན་འོས་ཤིང་འཚམས་པ་རེད་མ་རེད། མ་རེད་མ་རེད་དེ་མེད། མ་རེད། ད་ལྟ་ལྟོས་ཤོག་ད་དྲི་བ་ལྟོས་ཤོག་ད་དེ་ནས་ད་ང་དྲི་བ་དངོས་གཞི་བཏང་པ་ཡིན་ན། ཨ་ཡ། ད་རོ་གཟུགས་གཉིས་པོ་དེ། ཨ་ནི་རྒན་གྱིས་ད་ལྟ་བདག་གཅིག་འབྲེལ་མ་རེད་དོན་བྱུང་འབྲེལ་མ་རེད་འབྲེལ་བ་རེད་གསུངས་སོང་ཨ། རེད། གལ་སྲིད་དེ་འབྲེལ་བ་ཡིན་ན། བུ་རམ་གྱི་རོ་དེ་ཁ་ནང་བུ་རམ་གོང་བུའི་སྟེང་དུ་བུར་གཟུགས་དཔོག་པའི་རྟགས་ཡང་དག་མ་ཡིན་པའི་རྒྱུ་མཚན་གནད་འགག་ཐུག་ས་དེ་ག་རེ་རེད་དེ་ཅིག་གསུངས་ཤོག་ད་ཡིན་ཟེར་ཞིག་དེ་མ་ཡིན་པའི་རྒྱུ་མཚན་གང་འགྲོ། ད་རྟགས་ཅན་བཞི་པ་དེ་རེད་ད། རྟགས་ཅན་བཞི་པ་ཡིན་ཟེར་ཞིག་དེ་ངས་དེ་ད་ངས་ལབ་ཡིན་པ། ལས་རྒྱག་མི་འདུག་གཡོ་ཚ་ཚ། རྟགས་གཅིག་བཀོད་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་གཉིས་བཤད་ཆོག་གི་རེད་ཟེར་ལེ་དེ་རྒྱག་དགོས་མ་རེད། དེ་རྟགས་ཡོད་དང་འགྲོ་བ་ཡོད་མ་རེད་ལབ་དགོས་རེད་མ་གཏོགས། ཤེས་པ་ཡིན་ན་ཡས་ག་ཡིན་ན་གོ་ག་རེ་བཀོད་ན་བཞི་པ་བཀོད་ན་མི་རྟག་ཡོད་རེད། གཞན་དག་ནི་དངོས་པོ་བཀོད་ན་མི་རྟག་པ་རྟོགས་ཀྱི་ཡོད་ར། ད་ཕ་གི་ཉིན་ཕ་གི་ ད་རྒན་ད་ལྟ་ དེ་ཆོས་སུ་སྐད་མི་འདུག་དེ་ལ། དྲི་བ་ཁོ་ཚོ་བཏང་མི་འདུག་ང་བཀག་གིན་ད། ག་རེ་ཟེར་ན་དེ་བས་མཐའ་མ་བདེན་ཁ་སྦྱིན་ཡ་ཅི་དེ་དེ་ཚ་ཐག་ཆོད་ཡ་ཡོད་མ་རེད། ཁ་སང་ཅིག་གསུངས་སོང་ཨ། བྱས་ཙང་དེ་ཁོ་ཨ་ལེ་ཉེ་ལ་རོབ་ཙམ་ཁོ་རང་གི་དགོངས་པ་ག་རེ་རེད་འདུག་འདུག་ལྟ་ཡ་རེད་མ་གཏོགས་ཅིག་བས་བདེན་ཁ་སྦྱིན་ཡ་ཅི་ད་ག་ཡོང་གི་རེད་དེ་ཡོང་གི་མ་རེད། ཐག་ཆོད་ཡ་ཡོད་མ་རེད་བ། ལགས་སོ། དྲི་བ་འདི་ད་ལྟ་དེ་རྒན་འབྲེལ་བ་སྤྱིར་བཏང་གི་ཨ་ནི་རྟག་པ་བཞག་གི་རེད་དེ། ད་ལྷག་པར་དུ་མེ་དུ་གི་རྒྱུ་འབྲས་འབྲེལ་བ་དེ་ཨ་ནི་དངོས་པོ་བཞག་གི་ཡིན། ད་ཨོ་དེ་ག་དུས་ཡིན་ན་རྟག་པ་ཡོད་མ་རེད་ཟེར་ཞུ་ད། ཨོ་ད་མེ་དུ་གི་རྒྱུ་འབྲས་ཀྱི་ཨ་ནི་འབྲེལ་བ་དེ་རང་མཚན་བཞག་གི་ཡིན་ཟེར་ད་རྒན་གྱི་གསལ་ཁ་གསུངས་རོགས། ཨོ་རེད་རེད། དེ་མིན་དུ་ཡེ་རེད་ཟེར་ད། མེ་དུ་གི་རྒྱུ་འབྲས་དེ་རང་མཚན་བཞག་གི་ཡོད་ན་ད་མདོ་སྡེ་པའི་ལུགས་ལ་རང་མཚན་དེ་ཕར་བཙལ་ཡོད་ཙམ་རྙེད་དགོས་ཀྱི་རེད་བ། ད་མདོ་སྡེ་པ་ལ་གཉིས་ཡོད་རེད་ད། ཨོ། མེ་དུ་རྒྱུ་འབྲས་རང་མཚན་འབྲེལ་བ་དེ་རང་མཚན་ཡིན་ན། ཐོག་མར་ག་དུས་གྲུབ་པ་རེད། མེ་ཡི་དུས་སུ་གྲུབ་པ་རེད་དང་དུ་ཡི་དུས་སུ་གྲུབ་པ་ག་དུས་གྲུབ་པ་རེད། ཨོ་ཁོ་གཉིས་ཆ་ཤས་ག་དུས་བསྡད་སོང་ན། འགོ་བཙུགས་ཡ་དེ། འགོ་བཙུགས་ཡ་དེ་འབྲས་བུ་གྲུབ་པ་དང་དུས་མཉམ་དུ་གྲུབ་པ་རེད། ཨོ་ཡ། དུ་བའི་དུས་སུ་གྲུབ་ཀྱི་འདུག་མེ་དུ་རྒྱུ་འབྲས་ཀྱི་འབྲེལ་བ་དེ། ད་དེ་ཁོ་ཁྱོད་ཚེས་ཟླ་བ་1་དེ་ཚེས་པ་1་ནས་30་བར་དུ་ཡོད་རེད་དེ། དེ་བཟོ་ལྟ་ན་རེད། ག་དུས་གྲུབ་རེད། ག་དུས་གྲུབ་རེད། ཐོག་མ་ད་ཁོ་རང་མཚན་ཡིན་དུས་གྲུབ་པའི་དགོས་ཀྱི་རེད་བ། དུས་ཀྱི། དེ་ཟེར་དེ་དེ་སྐད་ཅིག་མ་ལ་རྒྱུ་འབྲས་གྲུབ་ས་ཡོད་མ་རེད་ད། ཐོག་མ་མེ་དུ་རྒྱུ་འབྲས་ཀྱི་འབྲེལ་བ་དེ་རང་མཚན་དངོས་པོ་དེ་མེ་ཡི་དུས་སུ་ཐོག་མ་མེ་དང་དུས་མཉམ་དུ་གྲུབ་ཀྱི་རེད། དུ་བ་དང་དུས་མཉམ་དུ། ད་ཁྱོད་རང་ཟེར་ནས་རེད་བ། འབྲེལ་བ་དངོས་གནས་ཀྱི་ཆ་ཡོངས་སུ་རྫོགས་པ་དེ་ག་དུས་མཇུག་གྲུབ་ཀྱི་རེད་ཟེར་ན་དུ་བ་ཤེས་པ་དུ་བ་གྲུབ་རེད་མ་གཏོགས་མེའི་སྐབས་སུ་འགོ་བཙུགས། མེའི་སྐབས་སུ་ལ་འགོ་བཙུགས་རེད་ཟེར་བཙུགས་ཡོད་མ་རེད། ད་དྲན་ཚོགས་དེ་རེད། ད་ཡང་དེ་ཆོས་ར་ན་རྩོད་པ་བྱས་ད་ཡིན་ད་བུ་བུ་རྒན་ལགས། ལགས། རྒན་རིན་འབྱུང་གྲུབ་ང་འདི་དྲི་བ་ཞུ་ཡས་འདུག་ལགས་སོ། འདི་དྲི་བ་དེ་ད་སྤྱིར་བཏང་སྔ་མ་སྐད་འཕྲིན་ནང་ལ་རྒན་ལ་ངས་ཞུས་ཚར་རེད། ཡིན་ན་ཡང་བསྐྱར་ཞུ་དགོས་འདུག་རྒན་གྱིས་ད་ལྟ་གསུང་དུས་དོན་སྤྱི་མེད་རེད་གསུངས་སོང་ང་། དོན་སྤྱི་མེད། ང་ཡང་དོན་སྤྱི་མེད་པ་འདོད་ཀྱི་ཡོད། ལགས་སོ། ད་ངས་དོན་སྤྱི་མེད་པ་འདོད་ང་རོགས་པ་གཅིག་རོགས་ནི། ང་དོན་སྤྱི་མེད་པ་འདོད་ལས་ཡང་ཅིག་ཡིག་ཆ་རུ་དང་གཞུང་རུ་དེ་ཚོའི་བསམ་བློ་བཏང་ནས་ང་ཚོ་མཐུན་མི་མཐུན་གྱི་གནང་ག་དེ་འདྲ་ཙམ་མ་ཡིན་པ་ར། རེད། ད་ལྟ་དོན་སྤྱི་མེད་ལས་ངའི་བསམ་བློ་ག་རེ་བཏང་ནས་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་ཞིང་བུམ་པ་གཅིག་ཏུ་སྣང་བའི་སྒྲོ་བཏགས་ཀྱི་ཆ་དེ་བུམ་པའི་དོན་སྤྱི་རེད་ཟེར། དོན་སྤྱི་ཡོད་བཞག་བཞིན་ངེས་སུ་ད་ཡོད་ལ་ངས་དེ་འདྲ་བསམ་བློ་བཏང་བཞག་དགོས་ར། རེད་རེད། ད་ངའི་ནང་སུ་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་གཅིག་ཏུ་སྣང་བའི་སྒྲོ་བཏགས་ཆ་བུམ་པའི་དོན་སྤྱི་རེད་ལ། བུམ་འཛིན་རྟོག་པ་བུམ་པ་མ་ཡིན་གཅིག་ཏུ་སྣང་བའི་སྒྲོ་བཏགས་ཆ་ཟེར་ཙང་གོ་ཡ་མེད་ཀྱང་གཞི་བཟུང་ས་མེད་ཀྱང་ཆགས་འགྲོ་གི་འདུག་ད་ངའི་གི་རིགས་ལམ་རུ་བསམ་བཏང་ནས་དེ་ཆགས་འགྲོ་གི་འདུག་ད་རྒན་གྱི་དོན་སྤྱི་ལས་དེ་མེད་ལ་ཡང་ཐུགས་བསམ་བཞེས་སྟངས་ཁ་ཁ་ཤས་ཟེར། དེའི་སྒྲོ་བཏགས་ཆོག་ད་གེ་མ་ད་དྲི་བ་དང་དྲི་བ་དང་དྲི་བ་ནང་དྲི་བ། ཨོ་དེ་དྲི་བ་དེ་ཡང་ད་དྲི་བ་རྡོག་རྡོག་ཡིན་ད། དེ་སྲས་འཕྲོ་བརླག་ཤོར། ཨོ་དེ་ད་དེའི་དོན་སྤྱི་ལས་དེ་བཞག་སྟངས་ལས་ད་ལྟ་འདི་འདུག་ཨང་། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དེ་ཚད་མའི་གི་གཞུང་ཟེར་ན་དོན་སྤྱི་དེ་གཅིག་བརྩི་འོང་བསམ་པ་གྲངས་འདྲེན་ལྔ་ཡི་སྒོ་ནས་གཅིག་ཁྱད་ཆོས་རུ་ཚང་དགོས་སྟངས་རུ་གཅིག་ཀུན་མཁྱེན་གོ་རམས་ཀྱི་གཞུང་ཟེར་ན་ཡང་དོན་སྤྱི་ལས་གཅིག་བཞག་སྟངས་གཅིག་ད་སྣ་ཁ་འདྲ་མིན་མང་པོ་ཞིག་འདུག་ཨང་། དེ་ཚོའི་ཐོག་ལ་ཡང་གཅིག་བཞག་སྟངས་རུ་ག་འདྲ་ག་འདྲ་ཡོང་གི་རེད་ཟེར་ང་མ་འགྲེལ་བཤད་རྒྱབ་རོགས་བྱེད་དང་། ང་གཅིག་ཐུན་མོང་གི་ཤེས་དགོས་ཡ་གི་གནད་དོན་ཆགས་ཀྱི་འདུག་འདི་རེད། དེ་ང་ག་རེ་ཟེར་ན་ཡང་དོན་སྤྱི་ཡོད་དེ་མེད་ཀྱི་དེ་གནད་འགག་དེ་མ་ཡིན། སྤྱིར་བཏང་དོན་སྤྱི་མེད་པ་དེ་རྒན་བཤད་བསམ་བཏང་སྟངས་ག་འདྲ་ཡོང་གི་རེད། གཉིས་པའི་གི་མཁས་པའི་གཞུང་ནང་བཤད་སྟངས་བྱས། ག་ཟེར་ན། ཨོ་འདི་ཞིག་ངས་གནང་། རེད་རེད། ད་རྒན་མཐོང་རྒྱ་ཆེན་པོ་རེད། གཟིགས་རྒྱ་ཆེན་པོ་འདི་རེད། ད་ང་རྫོགས་རྒྱུ་ཡོད་མ་རེད་ད། དེ་སྲས་ཕལ་ཆེར་འཕྲོ་བརླག་འགྲོ་གི་རེད། ངས་རྩ་བའི་ཆ་ནས་དཔལ་ལྡན་ཕྱི་རོལ་ཁོ་རང་ཁོང་ཚོ་གི་དད་ཤེས་གསར་གཏོད་རེད་དེ་འདུག་ཟེར། དེ་ངས་ཁས་ལེན་ཤེས་རེད་ད། དད་ཤེས་གསར་གཏོད་ཡོད་རེད། བཞག་སྟངས་འདི་ནས་རེད་ཟེར་ང་ཇི་མ་ཇི་བཞིན་བཤད་ཡིན། ད་དེ་ལ་ཕར་རོགས་རོགས་བཟོས་ཚར་གི་ཡིག་ཆ་འདྲ་མི་འདྲ་ཡོད་རེད། ད་བཤད་ས་ཡོད་མ་རེད། དེ་ཡིན་ད་ལས་དེ་མ་གཏོགས་ད་ཞེ་དྲག་རྒྱག་ཡོད་མ་ད། དྲི་བ། ལགས། ཡ། སྐུ་ཁམས་བཟང་། རྒན་ངག་གི་དབང་ཕྱུག་ལགས་ར། ཨ་ནི་དེ་དོན་སྤྱི་མེད་གསུང་དུས་སྐབས་སུ་ཨ་ནི་ག་ཟེར་བ་རེད། ང་ཚོ་ད་སངས་རྒྱས་ཀྱི་བཀའ་དེ་ཚོ་ནང་ལ་ཁྱོན་ནས་མི་འདུག་གསུང་གི་རེད་ལ། དེ་གཅིག་པོ་མ་རེད་ད། ཤོ་ལོ་ཆིག་གྲངས་ཡན་ཆད་ལ་མི་འདུག་ཟེར། བཀའ་བསྟན་བཅོས་གཉིས་ཀ་ནང་མི་འདུག་ཟེར། ཨོ་དེ་རེད། མི་འདུག་ལབ་ཡ་དེ་དོན་སྤྱི་ཞེས་པ་དེ་ད་ན་རོ་དོན་ལ་དོན་ས་པ་དཔེ་དེ་བྱ་དགོས་ཕྱི་ལ་འདུག་ཟེར་ནས། ཚིག་ཁོ་རང་འདུག་སེ་བྲིས་མི་འདུག་གསུང་གི་ཡོད་རེད་པས། ཡང་དོན་སྤྱི་དེ་ཙམ་མ་རེད། དེ་ཙམ་མ་རེད། དོན་གྱི་ཚད་མ་ཟེར་གསལ་བོ་གསལ་ཆོག་ཡོད་རེད། འདུལ་བ་ནས་ཟེར་དུས་སྔགས་བླ་མེད་པ་དང་དོན་གྱི་ཚད་མ་ཟེར་གི་རེད། དེ་དང་འདྲ་ཟེར། འདྲ་བའི་འཁྲི་ནས་འཇུག་འགྲོ་ཟེར་ཏེ་བྱེ་བྲག་སྨྲ་བའི་ལག་ཡིག་དེ་ངས་ཨང་ཀི་རྒྱ་སྤྲད་རེད། ལགས་སོ་ལགས་སོ། དེ་རེད། འདུག་སེ་ཡིན་ན་ཨ་ནི་ང་ཚོ་དཔེར་ན་ད་ལྟ་ཁྱེད་རང་གསུངས་སོང་། ད་སྤྱིར་བཏང་དོན་སྤྱི་མཚན་ཉིད་བཞག་སྟངས་སོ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 ་ཡོད་རེད། ད་ལྟ་དཔེ་ཆ་རི་བོ་དགེ་ལྡན་པའི་ལུགས་ལ་ད་ལྟ་གསུང་སྟངས་ལྟར་ན་འདུག་སེ་ཡིན་ས་རེད་པས་བསམ་བསམ་འདྲ་བོ་ཅིག་འདུག་ར། རྟོག་པ་ལ་སྣང་བའི་རྟོག་པ་ལ་སྣང་བ་རྟོག་པ་སྣང་བ་དེ་ལ་དོན་ལ་ཞེན་པ་དེ་ལ་དོན་སྤྱི་ལབ་ཀྱི་རེད། རེད་པས། ད་དེ་ནས་ལག་དམར་དང་རོགས་ཀྱི་དེ་ ལགས་སོ་ལགས་སོ་ལགས་སོ། གཅིག་གསུངས་དང་ལགས། དཔེར་ན་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་བཞིན་དུ་བུམ་པ་སྣང་བའི་སྒྲོ་བཏགས་ཀྱི་ཆ་ཟེར་ནས་རྟོག་པ་ལ། ཨོ་དེ་ནས་འདྲ་ཡོད་དེ་གང་ག་གཅིག་པ་རེད། ད་རིགས་འདྲ་ཐོག་ནས་དེ་མཚན་ཉིད་པ་ལ་གཅིག་གཅིག་ལ་མཚན་ཉིད་དེ་བ་གཅིག་གནས་ན་གང་ག་ཚར་ད། ད་དེ་འདྲ་གི་རྟོག་པ་དེ་དེ་འདྲ་ཅིག་བཏགས་ཀྱི་རེད་བཏགས་ཀྱི་མ་རེད། བཏགས་པ་རེད་དེ་དེ་དད་ཤེས་མ་རེད་ཟེར། ད་འགྲིག་འགྲིག་འགྲིག་བྱས་ན་ཨ་ནི། བཏགས་པའི་ཆ་དེ་ལ་དད་ཤེས་མ་རེད་ཟེར། སྐད་ཆ་གོ་ཆོད་སོང་། སྐད་ཆ་གོ་ཆོད་སོང་ལ། སྐད་ཆ་གོ་ཆོད་སོང་། དེ་གསར་པ་ཐ་སྙད་བཏགས་ཆོག་རེད་ཟེར། སྐད་ཆ་གོ་ཆོད་སོང་ལ། ད་བཏགས་པ་ཅིག་ཡོད་ཟེར་བ། ནམ་རྒྱུན་ང་ཚོ་གི་ད་དཔེར་ན་ད་རི་བོ་དགེ་ལྡན་པའི་གཞུང་ནས་གསུངས་པ་ཡིན་ན་དོན་སྤྱི་དང་དོན་སྤྱི་གི་མཚན་ཉིད་བཞག་རེད། ཁྱེད་རང་གིས་དོན་སྤྱི་མིང་འཐད་ཀྱི་མི་འདུག་མཚན་ཉིད་དེ་འཐད་ཀྱི་འདུག་བཟོ་འདྲ་ཅིག་ཆགས་སོང་ཟེར་ལ་ཡིན་ད་ལ་ཡ་དེ། ལགས་སོ། ད་ངས་དེ་གནད་འགག་ཅིག་འདུག་ད། ཁོས་དྲི་བ་དེ་དངོས་གནས་ཡག་པོ་འདུག་ངས་ཅིག་གསལ་བཤད་ཅིག་བཟོ་ན་ར། ང་ཚོ་དད་ཤེས་ཁས་ལེན་མཁན་ཚོ་བསམ་བློ་གཏོང་ས་ཅིག་ཡོད་རེད་དམ། ད་ག་སེ་བཤད་ཤེས་ཀྱི་མ་རེད། ག་རེ་གཏོང་རེད་ཟེར་ན། བུམ་འཛིན་རྟོག་པ་དེ་ལ་བུམ་པ་སྣང་གི་ཡོད་རེད། བུམ་པའི་དད་ཤེས་སྣང་གི་རེད། ད་དད་ཤེས་ཁས་ལེན་པ་ཅིག་ཡོད་རེད་མ་གཏོགས་ང་དེ་ད་གིན་རྩ་བའི་རྟོག་བྱང་གི་བཤད་མ་ཡོང་། ད་ཁོས་ག་རེ་བྱས་རེད་ཟེར་ན། བུམ་པ་སྣང་། བུམ་པའི་དད་ཤེས་ཡོད་སྣང་། གཉིས་ཀ་སྣང་དེ་ཡིན་ཙང་སྣང་བ་རོ་ལྡོག་དེ་རྟོག་བཏགས་མ་ཆགས་རོ་ཆགས་རེད། ཁོ་རོ་ལྡོག་ར། ཁོ་ཤེས་རེད་དེ་རེད། ཁོ་ལ་བྱེ་བྲག་གཉིས་འདུག་ཨ། བྱེ་བྲག་སྨྲ་བས་ཟེར་ན་རྟོག་པ་ལ་ད་ག་རོ་ཁོ་རང་ལྡན་མིན་འདུ་བྱེད་དེ་དངོས་སུ་སྣང་རེད་པ། གཞན་དག་དེ་རྟོག་བཏགས་དང་ཅིག་སྐད་ཆ་ཡོད་མ་རེད་ཟེར། བཟོ་ཆོག་ན་སོ་སོ་བཟོ་ཆོག་ཆོག་རེད། ཡིན་ན་དེ་དངོས་པོའི་གནས་ཚད་ལ་སྒྲོ་བཏགས་ཀྱི་ཆ་ཟེར་སོ་སོ་གི་ཕར་བཟོ་ཆོག་རེད། བློ་ཡིས་བླངས་ཆོག་རེད་མ་གཏོགས་དངོས་གནས་ཚད་ལ་ག་རེ་ཟེར་ན་རྟོག་པ་དེ་གི་དངོས་ཀྱི་ཡུལ་དེ། ལྡན་མིན་འདུ་བྱེད་དེ་རེད་ཟེར། ཁོ་བུམ་འཛིན་རྟོག་པ་ལ་བུམ་པ་འདྲ་བོ་ཞིག་ང་ཚོ་དེ་སླེབས་ཀྱི་འདུག་ཨ། སླེབས་དུས་ག་དེ་ད་ག་རུ་ལྡན་མིན་འདུ་བྱེད་རེད་ལ། དེ་ཁོ་དེ་དེ་དང་འདྲ་བོ་ཡོད་ཡིན་ཙང་འཁྲུལ་ཤེས་རེད་ཟེར་རྟོག་པ་དེ། ཨོ་དེ་བྱེ་བྲག་སྨྲ་བས་བཤད་པ་ནང་བཞིན་གྱི་ས་སྡེ་ནང་ལོགས་ལ་ང་ཚོ་དེ་ནང་ཡོད་པ་ཁོ་འདུལ་བ་ནང་ལོགས་དེ་ཚོ་ཚིག་དྲངས། མདོ་སྡེ་དགོངས་འགྲེལ་དེ་ཚོ་ཚིག་དྲངས་ནས། ཐེག་བསྡུས་ནང་འགྲོ། ཐེག་བསྡུས་ནང་ལ་ཡིད་ཀྱི་བརྗེད་པ་ཙམ་དུ་ཟད་པ་དམིགས་སོ་ཟེར་དེ་ཟེར། ཡིད་ཀྱི་བརྗེད་པ། ཡིད་ཀྱི་བརྗེད་པ་རྟོག་པ་ལ་ཟེར། རྟོག་པ་གི་ཨ་ནི་ཕར་སྣང་གི་དུས་སྐབས་ལ་སྣང་བ་དེ་ཁོ་རང་གི་བདག་ཉིད་རེད་ཟེར། ཨ་རེད། ཁོ་རང་རང་གི་བདག་ཉིད་རེད་ཟེར་སྣང་བ་དེ། དེ་ག་རེ་ཟེར་ལྡན་མིན་འདུ་བྱེད་རེད་ཟེར་བ་ད་དེ་རེད། མ་རེད། རྣམ་འགྲེལ་ཐར་ལམ་གསལ་བྱེད་ནང་ལ་ག་རེ་གསུངས་ན་གསུངས་མ་གསུངས་ན་མ་གསུངས་རེད་བ་ལ། ཁྱེད་རང་གིས་རེད་བ་ལ། ཁྱེད་རང་གིས་རྟོག་བཏགས་ཅིག་འདོད་ཀྱི་ཡོད་མེད། ཁྱེད་རང་གིས་ཟེར་ན་དོན་སྤྱི་འཐད་ཀྱི་མི་འདུག་ལ་ར། དོན་སྤྱི་འཐད་ཀྱི་མི་འདུག་ན་དོན་དག་ག་རེ་ཆགས་ཀྱི་འདུག་ལ་ཟེར་ན་རྟོག་བཏགས་ཅིག་འཐད་ཀྱི་མི་འདུག་ལ་ཆགས་ཀྱི་འདུག་མ་རེད་མ་རེད། ད་རྟོག་བཏགས་བཏགས་ཆོག་གི་རེད་བཏགས་ཆོག་གི་མ་རེད། ཁྱེད་རང་རང་གི་ལུགས་འདི་གསུངས་དང་། བཏགས་དང་ཆོག་གི་རེད། ལོག་ཤེས་ཡོད་ཆོག་ར། འགྲིག་ས་རེད། བཏགས་ན་ཨ་ནི་རྟོག་བཏགས་ཅིག་ཡོད་ཆོག་གི་རེད། དེ་ཏག་ཏག་འགྲོ་གི་ཡོད་མ་རེད་ཟེར། དོན་སྤྱི་ཡོད་ཆོག་གི་རེད་ད། ཡ་ད་རྒན་ཐབས་མཁས་ཡིན་ད། རྒན་ཐབས་མཁས་ཡིན་ད། འགྲིག་སོང་ཡ། རྒན་ཐབས་མཁས་ཡིན་ད། རྒན་ཐབས་མཁས་ཡིན། རྒན་ཐབས་མཁས་ཡིན་ད་ཡ། རྒན་རིན་ཆེན་དངོས་གྲུབ་ལགས་ཀྱིས་ད་ལྟ་ད་དོན་སྤྱི་ད་ཞལ་གྱིས་མི་བཞེས་པ་འདྲ་བོ་ཅིག་འདི་འདྲ་གསུངས་སོང་། རེད། ཨ་ནི་དེ་འདྲ་ཡིན་དུས་ད་ང་ཚོ་མཚན་ཉིད་གསུམ་སེམས་ཙམ་པའི་ལུགས་ལ་མཚན་ཉིད་གསུམ་གྱི་རྣམ་གཞག་བཤད་ཡོང་པའི་སྐབས་སུ། ཨ་ནི་རྟོག་པ་ཡིད་ཤེས་ཙམ་དུ་འཇུག་རྟོག་པ་ཡིད་ཤེས་ལ་འཇུག་པའི་རྣམ་རིག་ཙམ་ལ་འཇུག་ཚུལ་དང་རྟོག་མེད་དབང་ཤེས་ལ་བརྟེན་པའི་རྣམ་རིག་ཙམ་ལ་འཇུག་ཚུལ་གཉིས་བཤད་ཀྱི་ཡོད་རེད་བ། རེད། དེ་ཡིན་དུས་ད་གཟུགས་རང་འཛིན་རྟོག་པའི་ཞེན་གཞི་ཟེར་ཞེན་གཞི་ཟེར་གྱི་ཡོད་རེད་བ། འོ་དེ་འདྲ་བ་དེ་གཟུགས་འཛིན་རྟོག་པ་དེ་གི་ཨ་ནི་གཟུགས་དེ་གི་དོན་སྤྱི་དེ་རེད་དང་ཨ་ནི་དེ་རྟོག་བཏགས་རེད་བ། འོ་དེ་རྣམ་པ་དེ་རེད། དེ་རྟོག་བཏགས་དེ་རེད་བ། རྟོག་བཏགས་མ་རེད་ད། རྟོག་བཏགས་རེད་བ། རང་མཚན་རེད། དེ་རང་མཚན། རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཀྱི་གནས་འདུ་བྱེད་ཀྱི་ཚད་མ་ཟེར། འོ་ད་དེ་རེད། འདུ་བྱེད་ཀྱི་ཚད་མ། འོ་དེ་ནི། དོན་གྱི་ཚད་མ་ཟེར། འདུ་བྱེད་ཚད་མ་གཅིག་པ་རེད། དེ་རང་གི་མཚན་ཉིད་ཀྱིས་གྲུབ་རེད་བས། དེ་རང་གི་མཚན་ཉིད་ཀྱིས་གྲུབ་རེད། རང་གི་མཚན་ཉིད་ཀྱིས་གྲུབ་ན་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་ཡག་གི་ཀུན་བརྟགས་ཅིག་བཞག་ཡ་མ་རེད་བས་དེ། ད་དེ་ཀུན་བརྟགས་མ་རེད་བ། དེ་གཞན་དབང་རེད་བ། མ་རེད་མ་རེད་མ་རེད། ད་ལྟ་དེ། གཟུགས་རང་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་མ་གྲུབ་རེད། དེ་མ་རེད། དེ་མ་རེད། གྲུབ་རེད། དེ་མ་རེད། གཟུགས་རང་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་ཟེར་རེད་མ་གྲུབ་ཟེར། གཟུགས་རང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་ཀྱི་མ་རེད་ཟེར། དེ་གྲུབ་ན་གཟུགས་དེ་དེ་རྣམ་པ་དེ་ཆགས་འགྲོ་རེད། གཟུགས་དེ་རྣམ་པ་དེ་ཆགས་འགྲོ་རེད། གཟུགས་དེ་ཕྱི་རོལ་ཁོ་རང་ཕ་ཕྱོགས་ཕར་ཡོད་རེད་བ། མ་རེད། དེ་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་ཡས་ཀྱི་ཀུན་བརྟགས་གཅིག་རེད་བ་དེ། ཀུན་བརྟགས་དེ་རང་གི་མཚན་ཉིད་མ་གྲུབ་པ་འདས་ཟེར་ར། ཀུན་བརྟགས་ཀྱི་སྟེང་ལ་མ་གྲུབ་ཀྱི་སྤྱིར་བཏང་མཚན་ཉིད་གྲུབ། སྒྲ་དེ་སྐད་ཆ་མ་རེད། སྒྲ་དེ་ངས་ཁས་ལེན་ཤེས་མ་རེད། མ་རེད་མ་རེད་མ་རེད། ངས་བུམ་པའི་དེ་གཞན་དབང་བུམ་པ་བཞག་གི་ཡོད་མ་རེད། ད་ནམ་མཁའི་དེ་གཞན་དབང་དེ་ནམ་མཁའ་འཛིན་པའི་ཚད་མ་བཞག་གི་ཡོད་མ་རེད། ནམ་མཁའ་འཛིན་པའི་རྟོག་པ་ལ་ནམ་མཁའ་སྣང་བའི་སྣང་བ་ཅིག་འདུག་བ། དེ་རྟོག་པ་ཁོ་རང་བདག་ཉིད་རེད། དེ་ལྡན་མིན་འདུ་བྱེད་རེད་ཟེར་གྱི་ཡོད། ཧ་ལོ། སྒྲོ་བཏགས་དང་སྒྲོ་བཏགས་ཟེར་ག་ཟེར་བཟོ་བཟོ་ར་ཁོ། རྒན་ལགས་ད་ལྟ་ཐ་སྐད་ཡོད་མ། དོན་སྤྱི་ཡོད་མ་རེད་གསུང་གི་ཡོད་རེད་བ། དེ་དོན་སྤྱི་ཡོད་མ་རེད་གསུང་ཡས་དེ་ད་ལྟ་ང་རང་ཚོ་ཚད་མ་རྣམ་འགྲེལ་གྱི་ལེའུ་3་པའི་ནང་ལ་གཅིག་བཤད་ཀྱི་ཡོད་རེད་བ། གལ་ཏེ་སྤྱི་ནི་ཤེས་ངོ་ནས་དོན་ཉིད་ནི་ཐལ་བར་འགྱུར་རོ་ཟེར་གཅིག་སྐབས་ལ་གཅིག་གསུང་གི་ཡོད་རེད་བ། ཨ་ནི་དོན་སྤྱི་དེ་ལ་ཨ་ནི་སྣང་བཏགས་གཉིས་སུ་མ་ཕྱེ་བའི་ཨ་ནི་དོན་སྤྱི་བཞག་ཡ་གཅིག་དང་ཨ་ནི་སྣང་བཏགས་གཉིས་སུ་ཕྱེ་ནས་དོན་སྤྱི་བཞག་ཡ་གཉིས་བཤད་ཀྱི་ཡོད་རེད་བ། འོ་དེ་སྣང་བཏགས་གཉིས་སུ་ཕྱེ་བའི་གི་ཨ་ནི་དོན་སྤྱི་ཨ་ནི་མེད་གསུང་གི་ཡོད་རེད། སྤྱིར་བཏང་སྣང་བཏགས་གཉིས་སུ་མ་ཕྱེ་བའི་སྐབས་དེ་ཨ་ནི་དོན་སྤྱི་མེད་གསུང་གི་ཡོད་རེད། དེ་ནས་དེ་མ་ཟད་ཨ་ནི་ང་རང་ཚོ་ཡང་དོན་སྤྱི་བཞག་ཡ་དེ་ལ་ཨ་ནི་རྟོག་པ་ལ་ཨ་ནི་སྒྲོ་བཏགས་དབང་དུ་བྱས་པའི་དོན་སྤྱི་མེད་གསུངས་པ་རེད་པས། ཨ་ནི་ག་འདྲ་རེད། རྟོག་པས་སྒྲོ་བཏགས་དེ་ག་ཚད་བཏགས་བཏགས་རེད་ཟེར་བ། སྒྲོ་བཏགས་ཀྱི་ཆ་ཆ་ཟེར་དེ་ར། ཆ་ཆ་ཟེར་གང་ག་དེ། དེ་ལ་དེ་ཤི་ཟེར་མིང་བཏགས་ང་ཚོ་འགྲོ་དེ་རེད་མ་གཏོགས་དོན་དག་ལ་དེ་ནས་ཀྱི་སྐད་ཆ་ཡོད་མ་རེད་ཟེར། བུམ་འཛིན་རྟོག་པ་ལ་ཁོ་རང་བུམ་པ་སྣང་བ་འདུག་ཨ། ད་བར་ངས་སྣང་བ་རང་མཚན་རེད་ཟེར་ཞུ་རེད་ད། དེ་ལ་བརྟག་དཔྱད་གཏོང་དགོས་ཆོག་སོང་། མ་གཏོགས་ཅི་སྒྲོ་བཏགས་ཡོད་ག་ཚད་ཐག་ཡོད་མ་རེད་ཁོ། དཔེར་ན་ང་ཚོ་རྟོག་པ་ལ་གཞི་གཅིག་གི་དཔེར་ན་དེ་ཤི་ཁས་ལེན་མཁན་སོགས་གི་དེའི་དེ་ཤི་བློ་ངོར་མ་འཆར་བ་ལ་རྟོག་པ་དེ་གི་ཡུལ་དེ་མི་འཛིན་ཟེར་ལབ་དགོས་རེད། ད་རྒན་གོ་རྒན་གོ་རྩ་ཡིན་ད་རྒན་ཡིན་ད་རྒན་གོ་ས་རྒན་ཡིན་ད་རྒན། དངོས་ཡུལ། ཁྱད་པར་གཉིས་ཀ་རྣམ་པ་རེད། གཉིས་ཀ་ལྡན་མིན་འདུ་བྱེད་རེད། ཁྱོད་ཁྱད་པར་ཟེར་ག་རེ་ཁྱད་པར་ཟེར། གཅིག་པ་རེད། གཅིག་པ་རེད། རྟོག་པ་གང་ག་ལ་གཅིག་པ་ཡིན། རྟོག་པ་ཡིན་ན་རང་གི་སྣང་བ་ཚད་མ་ཡིན་དེ་ག་ཟེར་འདི་ཡིན་པའི་ཆ། རྟོག་པ་ལོག་ཤེས་ཡིན་ན་འདྲ་ཁོ་རང་སྣང་བ་དེ་ལྡན་མིན་འདུ་བྱེད་རེད། རྟོག་པ་ཚད་མ་ཡིན་ན་རང་སྣང་བ་ལྡན་མིན་འདུ་བྱེད་རེད། ཅེས་ཀ་ཀ་ཀ་ང་ཁ་ཁ་ཡོད་མ། རྒན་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 རྒན། ངས་ཡོད་རེད། རྒན། ཨ་ནི་ད་ལྟ་དེ་འདུག་བ་རྒན། ཨོ་དེ་བཞག་པ་རེད། དེ་ཧ་གོ་འདུག་བ། ཁྱོད་ཏག་ཏག་ངའི་རོགས་པ་ཏག་ཏག་ཧ་གོ་འདུག་དེ་ཚེ་ཤི་ཟེར་བ་ཟེར་ཤི་ཟེར་བ་ཟེར་དེ་སྔ་མ་དེ་ནས་ཡོད་མ་རེད། དེ་ནས་ཟེར་མཁན་ཡོད་མ་རེད། ཨ་ལེ་ངས་ལ་རྒན་གྱི་དམ་བཅའ་དེ་མཁྱེན་པ་བྱེད་རེད་བ། རྒན་གྱི་དེ་དམ་བཅའ་ནི་ཁས་ལེན་གྱི་ཡོད་མ་རེད་བ་ནི། ཁྱེད་རང་ཚོས་ད་ལྟ་ང་རང་ཚོའི་འདོད་པ་དེ་གཞི་བཞག་བྱས་འགལ་བཏང་གི་འདུག་བ། རེད། ད་རྒན་ད་ལྟ་ང་དྲི་བ་དེ་ཡིན། རྒན་གྱིས་ཨ་ནི་དོན་སྤྱི་ཟེར་ཡ་དེ་རྩ་བ་ཉིད་ནས་མི་འདུག་གསུང་གི་རེད་བ། ཡོད་མ་རེད་ཟེར། ད་རྟོག་པ་ག་འདྲས་ཅིག་ཡིན་ན་དེ་གི་ཨ་ནི་ཡུལ་དེ་ལ་དངོས་པོ་ཅིག་སླེབས་པའི་ཆ་དགོས་རེད་པས། དངོས་ཡུལ་དེ་ལ། ཨོ་རེད་རེད་རེད། དངོས་ཡུལ་ལ་དངོས་པོ་ཡོད་པའི་ཆ། རྟོག་པ་ཡིན་ན་ཁྱེད་ཀྱི་དངོས་པོ་ཡོད་པའི་ཆ་རེད། ད་དཔེར་ན་རྟག་པ་འཛིན་པའི་རྟོག་པ་འདྲ་བོ་བཞག་པ་ཡིན་ན། ཨ་ནི་རྟག་པ་དང་ད་ནམ་མཁའ་འདྲ་བོ་དེ་འདྲའི་འཛིན་པའི་རྟོག་པ་བཞག་པ་ཡིན་ན། རེད། ཨ་ནི་དེ་གི་དངོས་ཡུལ་དེ་ལ་ཨ་ནི་དངོས་པོ་ཅིག་སླེབས་དགོས་རེད་བ། རེད། ད་དངོས་པོ་དེ་འདྲའི་གི་དངོས་པོ་དེ་ཨ་ནི་ག་ཡི་སྟེང་དུ་ཡོད་རེད། རྟག་པའི་སྟེང་དུ་ཡོད་དེ་རེད་ག་ག་བ་སྟེང་དུ་ཡོད་རེད། སྟེང་དུ་ཕར་བཞག་གོ། འདི་ནང་ལོགས་རྟོག་པ་ཁོ་རང་བདག་ཉིད་རེད། རྣམ་པ་རེད། བག་ཆགས་ཀྱི་ཉེར་ལེན་རྫོགས་པ་ལ་བརྟེན་ནས་ཞུ་བ་རེད། མདོ་སྡེ་པའི་ལུགས་ལ་ཤེས་དགོས་རེད་ད་རྒན། ཨོ་དེ་རེད། མདོ་སྡེ་པའི་ལུགས་ལ། རྟག་པ་ལ་ཉེར་ལེན་ཡོད་མ་རེད་བ། རྟོག་པ་ཁོ་རང་རྣམ་པ་ཡིན་ཟེར་བ་རེད། འོ་དེ་གི་ཨ་ནི་ད་དེ་འདྲའི་གི་ཨ་ནི་ཁོ་རང་གི་དེ་མ་ཡིན་བཞིན་དུ་དེ་སྣང་བ་ཟེར་བརྗོད་རེད་བ། རེད་རེད། དེ་མ་ཡིན་དེ་སྣང་བ་རེད། སྣང་བ་བརྗོད་རེད་བ། རེད་རེད། ད་སྣང་བ་དེ་ཨ་ནི་རྟོག་པ་ཁོ་རང་དུ་གྲུབ་པ་དེ་ཉག་ཆགས་དེ་ཡོད་རེད་ག། རེད་རེད། རྟོག་པ་ཁོ་རང་གྲུབ་པ་དེ་ཉག་རེད། ཁོ་གཉིས་ག་ཟེར་ས་བོན་འདི་ནས་ས་བོན་དེ་ཡར་སླེབས་དེ་ཉེར་ལེན་ཉེར་འབྲས་ལ་རྟོག་པ་རེད། བག་ཆགས་དེ་ཡར་སླེབས་ཁོ་གཉིས་དངོས་གཞི་ཚུར་ལོག་པ་གཅིག་ལ་རག་ལས་འབྲེལ་བ་རེད། བག་ཆགས་དེ་སྣང་བ་ཆགས་སོང་རེད། ཨ་ནི་ས་བོན་དེ་ཤེས་པ་དེ་ཆགས་སོང་རེད། རྒན་ཁོ་རང་ཡིན་ད། འདི་རྗེས་ལ་རྒན་བྱམས་པ་ཆོས་དོན་ལ་ཕུལ་བ། རྒན་ཡིན་རྒན། ད་རྒན་གྱི་ཁས་ལེན་འདིང་མ་ད་ག་རེད་ཤག་རྟོག་པའི་རྣམ་པ་དེ་རྟོག་པའི་དོན་སྤྱི་གསལ་དེ་ཚབ་འདི་རེད་ཤག་འདི་འདུས་བྱས་ཡིན། ལྡན་མིན་འདུས་བྱས་ཡིན། རྣམ་པ་རེད་མ་དེ་དེ་བཞིན་གང་ཡོང་མ་རེད། འདི་རྟོག་བཏགས་མ་རེད། རྟག་པ་ཡུལ་དུ་བྱེད་མཁན་རྟོག་པ་ཡིན་ནའི་འདྲ། འདུས་བྱས་ཡུལ་དུ་བྱེད་མཁན་རྟོག་པ་ཡིན་ནའི་འདྲ། རྟོག་པ་ཁོ་རང་གི་རྣམ་པ་དེ་འདུས་བྱས་ཡིན། འོ་ད་འདི་རེད་ཤག་འདི་ལ་ཡ་དེ་གསུངས་ན། རྒན་རིན་པོ་ཆེ་གིས་ཨ་ནི་དོན་སྤྱི་མེད་གསུངས་སོང་། དོན་སྤྱི་མེད་གསུང་ཡ་དེ་ཨ་ནི་བཀའ་བསྟན་བཅོས་དང་ཨ་ནི་གཞུང་གང་རུང་ནས་ནི་དོན་སྤྱི་མེད་གསུང་ཡ་ཡོད་དམ་མེད་རེད་ར། ཨ་ནི་ཡོད་གལ་ཏེ་མེད་གསུང་མེད་པ་ཡིན་ན། དེ་ཡན་ཆད་ལ་ཤོ་ལོ་ཆེ་དྲགས་ཡན་ཆད་ལ་མི་འདུག་ཟེར་ཞིང་། དོན་སྤྱི་མེད་གསུང་ཡ་གི་གཞུང་སྲིད་ཁ་ཡོད་དམ་མེད་རེད། གལ་ཏེ་མེད་པ་ཡིན་ན་ར་ཨ་ནི་དོན་སྤྱི་ཡོད་གསུང་བ་ཡིན་ན་ཨ་ནི་ལུང་དང་ག་རེ་འགལ་གི་ཡོད་རེད། རིགས་པ་དང་ག་རེ་འགལ་གི་ཡོད་རེད། ཨ་ནི་གལ་ཏེ་ལུང་དང་མ་འགལ་རིགས་པ་དང་མ་འགལ་ཟེར་ན་ཨ་ནི་ཡོད་ལ་ཨ་ནི་སྐྱོན་མི་འདུག་ཨ་ཟེར། ཨ་ནི་ཡིན་གཅིག་མིན་གཅིག་ཡོད་དགོས་པ་ལ་ཨ་ནི་བཀའ་བསྟན་བཅོས་ནས་ཨ་ནི་ཚིག་སྲིད་ཁ་བཏོན་ཏེ་ཨ་ནི་ཁོ་ཡོད་རེད་ཟེར་ཏེ་དེ་འདྲ་ཚིག་ཅིག་སླེབས་དགོས་ཡ་མི་འདུག་ཨ་ནི་ག་རེ་ཟེར་བ་ཅིག་གསུངས། རེད་རེད། ད་ལྟའི་དྲི་བ་དེ་ཡག་ཤོས་ཞུ་དང་། ད་ལྟའི་ངས་ལན་ཅིག་ནན་ཏན་བཟོ་ཅིག་ཕུལ་གི་ཡིན། སྤྱིར་བཏང་ང་ཚོ་གི་ཡིག་ཆ་སོ་སོ་གི་དེ་ལྟ་བུ་བཀའ་དང་དེ་ཅིག་གང་ལས་ཀྱང་མི་འགྱུར་བའི་ཟེར་ནས་ཡིག་ཆ་གང་ལ་སྤྱིར་གཅིག་པ་རེད། སོ་སོ་བཤད་དེ་ག་ལ། སོ་སོ་ས་སྟེང་དེ་ལ་ཡོང་ཕྱིར་ནས་དགོས་ཀྱི་མ་རེད། དེ་དྲང་པོ་མ་རེད་བ། གཅིག་དེ་རེད། རྩ་བའི་ཆ་ནས་ང་ཚོ་དཔེ་ཆ་ལྟ་རྟོག་ལ། ད་ཨ་ནི་ངའི་བསམ་བློ་གཏོང་ས་ག་རེ་རེད་ཟེར་ན། གལ་སྲིད་དེ་ནས་དད་ཤེས་ཟེར་མཁན་སྐད་གྲགས་ཆེན་པོ་དེ་ནས་སྐྱེས་འདུག་པའི་ཕ་ཡུལ་ལ་འཇུག་གི་དུས་སྐབས་ལ་གནས་ཚུལ་རྟོག་པའི་སྣང་ཡུལ་རུ་ལྡོག་ཅིག་ཡོད་ར། ད་ང་ཚོ་དད་ཤེས་ཟེར་མཁན་དེ་ལ་བསམ་བློ་གཏོང་ར་མ་གཏོགས་ཡང་སྒྲ་རྟག་ཆ་ཟེར་དེ་མཚན་ཉིད་བཞག་འདྲ་མི་འདྲ་བཟོ་རྒྱུ་རེད་མ་གཏོགས་ཟུར་ཚ་བཟོ་དེ་རེད་མ་གཏོགས་ཡས་དེ་རྟོག་པའི་དངོས་ཡུལ་དེ་དད་ཤེས་ཡིན་ཟེར་ལབ་ར་ང་ཚོ། རེད་བ། ད་དངོས་ནས་རྟོག་པའི་དངོས་ཡུལ་དེ་དད་ཤེས་ཡིན་ན་སྤྱི་མཚན་ཡིན་དགོས་རེད། དེ་ཡིན་ནི། རང་མཚན་མ་ཡིན་ནོ། ད་ཡིན་མ་ཡིན་གཅིག་མིན་གཅིག་གཅིག་མི་འདུག་མེད་ན་དེ་རང་མཚན་དང་སྤྱི་མཚན་གཉིས་ལོགས་ཀ་རེད་བ། དེ་ཙང་དེ་ཁོ་རང་ག་རེ་མཛུབ་མོ་བཙུགས་འདུག་ཟེར་ན་མདོ་དང་བསྟན་བཅོས་སྔ་མ་ནི་གསལ་བོ་ཞེ་པོ་ཅིག་འདུག་དེ་ལྡན་མིན་འདུ་བྱེད་དོན་གྱི་ཚད་མ་ཡིན་ཟེར་ནས་གསལ་བོ་ཞེ་པོ་ཅིག་འདུག་ཟེར། འདི་བ་ནས་བཟུང་དེ་ལ་སྔགས་བླ་མེད་པ་དང་འདུག་ཟེར། དེ་ལ་ཕྱིས་སུ་ལ་ཨ་ནི་ཁོ་རྟགས་གསལ་ཟུར་ཚ་བཟོ་ནས་ཁོ་སྒྲ་རྟག་གི་ཆ་ཟེར་གྱི་མིང་ན་ཞིག་འདྲ་མི་འདྲ་ཞིག་རྡོ་ལོ་འདྲ་ཞིག་ཡར་གཡོགས་ནས་དེ་འདྲ་རྟོག་པའི་དངོས་པོ་གི་སྒྲ་རྟོག་སེལ་འཇུག་ཟེར་གྱི་སྐད་ཆ་དེ་རིགས་པ་དང་ཟེར་བོ་འདུག་དེ་ཡིན་ན་དེ་དངོས་པོ་དང་མཐུན་གི་མི་འདུག་ཟེར་ཞུ་ངེས། དེ་རེད་ད། ད་ཁོང་ཡས་མེད་ཟེར་ཏེ་གཞི་གཅིག་མེད་ཡིན་ཙང་གཞི་གཅིག་དེ་ཁོ་རང་མཚན་ཡིན་ཅོག་ཅོག་ལ་དེ་ཞིག་ག་ལ་ང་ཚོ་སྤྱི་མཚན་ཡིན་ཟེར་ཏེ་ཡིན་ཟེར་དེ་ལ་ཁོས་མི་འདུག་ཟེར་བ་ད། རྒན་བྱམས་པ་མཆོད་རྟེན་རྗེས་ལ་རྒན་གོ་ཐར་ལགས་ཡིན་ད། ད་རྒན་གྱི་ཕ་རྒན་ཡིན་ད། དེ་རྗེས་ལ་རྒན། ཚེ་ཕྱི་མ་དང་། རྒན་བྱམས་པ་མཆོད་རྟེན་ལགས། ད་རྒན་གྱི་དོན་སྤྱི་རྩ་ནས་མི་ཤེས། ད་དོན་སྤྱི་དེ་ད་ཕྱོགས་གླང་ཆོས་གྲགས་ཀྱིས་ད་གསར་དུ་བཏོད་ཡོད་ད་རེད་གསུངས་ཡོད་རེད། རེད། ད་དེ་ཕྱོགས་གླང་ཆོས་གྲགས་གསར་དུ་བཏོད་པ་ཡིན་དུས་ཙམ་པ་ད་ཁོས་གསར་དུ་གྲུབ་ཚར་མ་རེད་ད། གསར་གཏོད་ན་གྲུབ་དགོས་མ་རེད་ད་གི། གསར་གཏོད་བཟོ་རེད། གསར་གཏོད་བཟོ་གྲུབ་དགོས་མ། ག་རེ་བཟོ་བཟོ་རེད་ཁོ་གསར་གཏོད། ད་ག་ས་མ་ཡིན་ན་རོ་ད། དོན་སྤྱི་ཙམ་དུ་ཁས་མི་ལེན་ན་ད་སྒྲ་རྟོག་ཡུལ་ལ་འཇུག་འོ་དེ་ཙམ་པ་ད་ག་ད་སེམས་དབང་གིས་འཇུག་པ་ག་འདྲ་བྱ། དངོས་དབང་གིས་འཇུག་རེད། དངོས་དབང་འཇུག་རྟོག་མེད་ཤེས་པ་དང་རྟོག་པ་གཉིས་ཀྱི་ཁྱད་པར་ག་འདྲ་བྱེད་འོ། རྟོག་མེད་ཤེས་གསལ་མི་གསལ་ཁྱད་པར་རེད། དེ་མ་གཏོགས་ཁྱད་པར་གཞན་དག་དགོས་མ། གསལ་བོ་གསལ་མི་གསལ་ཁྱད་པར་ཡོད། ཡ་ལགས་སོ། རྒན་གོ་ཐར་ལགས་ལ་ཕུལ་ད། བུམ་འཛིན་མིག་ཤེས་ལ། ད་རྒན་ཞུ་བ་རྒན་གྱིས་ད་ཆོས་ར་ལ་ཕེབས་འོང་དོ། རྒན་གྱིས། རང་ང་ཚོ་དེ། རྟོག་པ་ལ་དོན་མ་ཡིན་པ་ལ་དོན་དུ་འཁྲུལ་བའི་ཆ་ཟེར་ན་འདྲ། ཡང་ན་སྣང་བའི་ཆ། དེ་འདྲའི་རྟོག་རྟག་པའི་རང་བཞིན་ཅིག་ཡོད་པ་ཕལ་ཆེར་ང་ཚོས་ལུང་ག་རེ་ཞིག་བཤད་ན་མ་བཤད་ཉིན་ཁས་ལེན་དགོས་པ་བྱེད་ཀྱི་རེད་དྲན། ཆ་དང་ཟེར་ཤེས་རེད། དེ་ཡིན་ན་ཁོ་ཚོ་ཆ་ཟེར་མིང་བཏགས་དེ་དོན་དག་ལ་དངོས་དེ་ལ་རེད་ད། དེ་མགོ་ཐུག་ཟེར་མ་ཐུག་ཕར་འགྲོ་ས་ཡོད་མ། དཔེར་ན་ང་ཚོས་སྔས་མ་མི་ཞིག་མཐོང་བ་ཆ་ཞིག་རེད་བ། མི་གཅིག་མཐོང་ནས་དེ་གཞུག་གུ་ནས་མ་མཐོང་ནས་ཟླ་བ་ཁ་ཤས་ལོ་ཁ་ཤས་ཕྱིན་པ་ཡིན་ན། མི་དེ་སྐོར་སྐད་ཆ་བཤད་ཡོང་དུས་སྐབས་ལ་ང་རང་ཚོ་རྟོག་པ་དེ་ག་དུས་ཡིན་ན་སྔས་མ་མཐོང་རྒྱུ་མི་དེ་ཆགས་བསྡད་ཀྱི་རེད། ཆགས་བསྡད་རེད། འོ་དེ་ཆགས་པ་དེ་དོན་གྱི་ཚད་མ་རེད། དེ་ག་རེ་བསྟན་དགོས་ལབ་ན། མི་དེ་དངོས་གནས་བྱས་ན་ལོ་མང་པོ་འགྲོ། མི་དེ་འགྱུར་ལྡོག་ཆེན་པོ་འགྲོ་ཚར་རེད་དེ། རྟོག་པ་ནང་ལ་སྐད་ཆ་བཤད་དུས་ག་ནས་ག་དུས་ཡིན་ན་མི་དེ་སྔ་མ་བཟོ་ཉེན་ད་ག་རང་ཆགས་ཀྱི་རེད། རེད། དེ་ག་རེ་བསྟན་དགོས་ལབ་ན། རྟོག་པ་ཟེར་མཁན་དེ་གི་ཡུལ་སྔས་མ་ག་རེ་སྣང་བ་ན་དེ་འདྲ་བའི་སྣང་བའི་ཆ་ད་ག་རང་དེ་དོན་ད་ག་རང་ལ་ཞེན་ནས་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བསམ་བློ་བཏང་གི་ཡོད་རེད། ད་ཡུལ་ལྗོངས་མི་དེ་མཐོང་ཡོང་དུས་ག་ལ་གཞི་ནས་ཧང་སང་ཡ་ཞིག་འདུག་མི་དེ་དེ་འདྲའི་རྒན་ད་ཁྱོད་དྲི་བ་ཡོད་དུས་ག་རེ་ཡིན། ཁྱོད་དེ་ག་རེ་ངས་གསལ་བཤད་རེད། ཁྱོད་བཟོ་དགོས། དྲི་བ་ཡིན་དུས་ལན་ཡིན་གནད་འགག་ཡོད་མ་རེད། གནད་འགག་ཆེ་ཤོས་ག་རེ་ངས་ཤེས་ཡོད་ལབ་ན། རྟོག་པ་ལ་དེ་མ་ཡིན་པ་བྱས་དོན་དུ་སྣང་བའི་ཆ་རྟོག་རྟག་པའི་རང་བཞིན་གྱི་ངེས་པར་དུ་ཡོང་དགོས་ཡས་ཀྱི་དེ་ནི་རང་དྲི་གི་འདུག་དྲི་གི། ད་དེ་ངས་ད་གིན་ནས་ལབ་ཡིན་པ། ཁོས་དྲི་བ་གཏོང་ས་རེད། དེ་ནས་ཅི་ཡོད་རེད་དེ། དེ་དེ་བཞིན་མ་རེད་ཟེར་གྱི་རེད། དེར་དེ་བཞིན་དེ་མིང་སྙན་པོ་བཏགས་དེ་རེད་མ། རྟོག་པའི་དངོས་ཡུལ་ཁོ་རང་ང་ཚོ་ཐོས་དགོས་ར། རྟོག་པའི་དངོས་ཡུལ་དེ་རང་མཚན་ཡིན་མིན་དེ་རེད་བ། དཔལ་ལྡན་ཆོས་གྲགས་ཕར་དེ་རྟོག་པའི་དངོས་ཡུལ་དེ་དོན་གྱི་ཚད་མ་རེད་དེ་འདུག་ཟེར། དེ་ལ་མིང་སྙན་པོ་དང་ཆ་དང་ཅི་ཅི་འདྲ་མི་འདྲ་ཅི་འདུག་ལོ་མང་པོ་ཅིག་བཀལ་ནས་སྙིང་རྗེ་བོ་ར་བཟོ་འདུག་མ་གཏོགས་དོན་དག་ལ་ཁོ་འགྱིག་གི་བུ་མོ་དང་གཅིག་པ་རེད་འདུག་ཟེར་བ་ད། དགེ་བཤེས་ལགས་གསལ་ཡ། དགེ་བཤེས་ལགས་གསལ་ཡ། ད་ཁོ་ལ་སོ་ཡོད་མ་རེད། དེ་འདྲའི་སྡུག་སྡུག་དེ་རེད་བ། དེ་འདྲ་བའི་སྔས་མ་ག་ཚོད་མཐོང་ཡོད་པ་དེ་གཞུག་གུ་ཡང་བསྐྱར་མ་མཐོང་བར་དུ་གཅིག་པ་གཅིག་རྐྱང་ཅིག་སྣང་བསྡད་ཆ་ཞིག་འདུག་གཅིག་པ་གཅིག་སྣང་བག་ཆགས་ཡོད། བག་ཆགས་ཡོད་ཟེར་རེད། དེ་སྣང་བའི་ཆ་དེ་རྟོག་རྟག་རེད་མ་རེད། སྣང་བའི་ཆ་ཟེར་ཆ་རྟོག་རྟག་ཡིན་ན་ཡིན་ག་ཧ་ལས། དེ་འདྲ་བ་དེ་དེ་ཤི་རེད་མ་རེད། དེ་ཤི་མ་རེད། དེ་ཤི་སྒྲ་རྒྱག་ས་དེ་རེད་བ་ནི། དེ་ཤི་རེད་ཟེར། རྟོག་པའི་དངོས་ཡུལ་ཁོ་རང་སྣང་བ་ཁོ་རང་དེ་བསམ་བློ་གཏོང་ནས་དེ་ཆ་ཟེར་བསམ་བློ་གཏོང་ས་དེ་རེད་མ་གཏོགས་ཆ་ཟེར་དེ་རྟོག་པའི་དངོས་ཡུལ་དེ་ཕར་བཞག་ཆ་ཞིག་ཟེར་ཚུར་ཆོག་མེད་ཨ། ང་ཚོ་ཚེ་བཞག་དེ་ག་ལ། དེ་ཟེར་ཁོ་འཁྲུལ་འཁྲུལ་དེ་རེད་དེ། མི་གཅིག་ཡོད་བཤད་དེ་རེད། དེ་འདྲ་ཏག་ཏག་ཡོད་མ། རྒན་ལགས་ལ་དྲི་བ་ཞུ་ཡ་ཅིག་ལ་རེད་བ། ད་ལྟ་རྒན་གྱིས་ད་རྟོག་པ་ལ་ཨ་ནི་ག་རེ་ཟེར་བུམ་པ་སྣང་བ་ཟེར་ནས་ད་ཅིག་མིག་ཤེས་ལ་བུམ་པ་སྣང་བ་ཟེར་ནས་ཚང་མ་རང་མཚན་བཞག་གི་འདུག་བ། རེད། དེ་འདྲ་ཡིན་དུས་ང་ཚོ་གི་ད་ལྟ་ཨ་ནི་འཁོར་ལོ་དགོངས་འགྲེལ་སྐབས་སུ་ད་སེམས་ཙམ་པ་དང་ཨ་ནི་མདོ་སྡེ་པ་གཉིས་ཀྱི་ད་རྩོད་པ་རྩོད་ས་ཞིག་ཡོད་རེད་བ། ངེས་པར་རྟོག་དང་རྗེས་དྲན་པས། རྣམ་པར་རྟོག་པ་རྣམ་མི་རྟོག་འདི་སྐབས་ལ་སྐྱེས་པའི་བཤད་པའི་སྐབས་ལ་རྟོག་པ་གསུམ་བཤད་ཀྱི་རེད་བ། ངེས་པར་རྟོག་པའི་རྟོག་པ། རྗེས་དྲན་གྱི་རྟོག་པ། རྣམ་པར་མི་རྟོག་པའི་རྟོག་པ། འདི་གསུམ་བཤད་པའི་སྐབས་ལ་ཡ། རྟོག་དང་དཔྱོད་དང་རྩིང་ཞིབ་གཉིས་ལབ་ཡ་གི་རྟོག་པ་དེ་ག་འདི་ངོས་བཟུང་གི་རེད་ལབ་སོང་ན་རྣམ་པར་རྟོག་པ་དེ་ངོས་བཟུང་གི་རེད། དེ་ནས་གཞན་དག་གིས་ཡང་འོག་ལ་ཡ། སྒྲ་དོན་འདྲེས་རུང་དུ་འཛིན་པའི་རྟོག་པ་ལབ་ཡ་དེ་དང་འཁྲུལ་འགྲོ་གི་འདུག་ཨ། འདི་ག་འདྲས་རེད་ལབ་པའི་སྐབས་ལ་འདི། ངེས་པར་རྟོག་པའི་རྟོག་པ་རེད་ལབ། འདིའི་སྐབས་ཀྱི་རྟོག་པ་འདི་ལ་ཡ། ད་ལྟ་སློབ་དཔོན་དཔལ་ལྡན་ཆོས་གྲགས་དང་ཕྱོགས་གླང་ཡབ་སྲས་ཀྱིས་བཞག་ཡ་གི་སྒྲ་དོན་འདྲེས་རུང་དུ་འཛིན་པའི་རྟོག་པ་འདི་མཚན་ཉིད་ད་ག་རང་བཞག་གི་རེད་པས། ཡང་མིན་ན་དེའི་སྐབས་ཀྱི་རྟོག་པའི་མཚན་ཉིད་གཞན་དག་ཅིག་བཞག་གི་རེད། ཨོ་དེ། འདི་དྲི་བ་གཙང་མ་ཞིག་དེ་ཡག་པོ་ཞེ་དྲག་འདུག་ཁྱོད་རང་། སྒྲ་དོན་འདྲེས་སྒྲ་དེ་ཟེར་འདུག་ཨ། དེ་དེ་ཞིག་མ་རེད། དོན་གྱི་ཚད་མ་རེད། ཨོ་དེ་དེ་ག་བ་རེད། དེའི་སྐབས་སུ་རྟོག་པའི་མཚན་ཉིད་བཞག་ཡ་དེ་སྒྲ་དོན་འདྲེས་རུང་དུ་འཛིན་པའི་མཚན་ཉིད་ད་ག་རང་རེད་པས། དེ་ནས་ཤོ་ལོ་ཆོས་གྲགས་ལ་སོགས་པ་སྒྲ་དོན་འདྲེས་རུང་ཟེར་བའི་དེ་དེ་དེ་ཞེས་བཞག་དགོས་རེད་བ། ཨ་རེད། དེ་ཞེས་དུ་ཕ་དེ་དང་འདྲེས་པའི་སྒོ་ནས་སྐད་ཆ་གཅིག་དེ་དོན་གྱི་ཚད་མ་དང་དེ་གཉིས་འདྲེས་པའི་སྒོ་ནས་བཞག་དགོས་རེད། དེ་ག་རེད། སྒྲ་དོན་འདྲེས་རུང་དུ་འཛིན་པའི་ཚད་མ། སྒྲ་དོན་འདྲེས་རུང་དུ་འཛིན་པའི་གཞན་རིག་དེ་རྟོག་པའི་མཚན་ཉིད་ད་ག་རང་བཞག་དགོས་རེད། དེ་ག་རང་འགྲིག་གི་རེད། ཨ་ནི་ཕྱོགས་གླང་ཡབ་སྲས་སྐབས་ལ་གསར་གཏོད་གལ་རེད་མི་འདུག་ཨ་དེ། སྒྲ་དོན་འདྲེས་རུང་འཛིན་པའི་གཞན་རིག་དེ་མཚན་ཉིད་དེ་གསར་གཏོད་མ་རེད་ཟེར། དེ་ཞེས་ཡོད་མེད་གསར་གཏོད་རེད་ཟེར་གྱི་རེད་བ། འདི་སྐབས་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེས་པའི་སྐབས་ལ་སྒྲ་སྤྱི་དང་དོན་སྤྱི་འདྲེས་པའི་གཞན་རིག་ དེ་ཞེས་ཟེར་གྱི་མ་རེད། དོན་གྱི་ཚད་མ་ཟེར་གྱི་རེད་ཟེར། སྔ་མ་གི་དོན་གྱི་ཚད་མ་ཟེར་ཕྱིས་སུ་དེ་ཞེས་ཟེར་ལབ་ཡོད་རེད་ཟེར། ཡ་ད་དྲི་བ་གཞན་པ། རྒན་ལགས་སྐུ་ཁམས་བཟང་། ང་ལ་ཡ། ནི། དྲིས་ལན་ལས་རིང་ངས་དྲི་བ་མགོ་རྙོག་ཚ་པོ་བཏང་མེད་རོ། དྲི་བ་ཐུང་ཐུང་ཅིག་བཏང་གི་ཡིན། ཨ་ནི་རྒན་ལགས་ཀྱིས་གསལ་བཤད་དང་གསལ་བཤད་དེ་དྲང་པོ་ཞིག་གནང་རོགས་གནང་། རྒན་ལགས་ཀྱི་མཚན་ལ་ཡ་ད་ལྟ་རིན་ཆེན་དངོས་གྲུབ་ལགས་བཞུགས་འདུག་ར། ཨ་ནི་མཚན་གཞན་ལ་ཡ་ངག་གི་དབང་ཕྱུག་ལགས་བཞུགས་འདུག་ངའི་སེམས་ནང་ལ་ཡ་ཤིན་ཏུ་ནས་ཨ་ནི་ཤེས་འདོད་ཆེ་ཆུང་དེ་རྒན་ལགས་ངག་ལ་ཡ་ག་རེ་དབང་ཐོབ་ཡོད་རེད་ཞུ་བ་ཡིན། སྙན་ངག་གི་དབང་ཐོབ་ཡོད་རེད། སྒྲ་ཡི་དབང་ཐོབ་ཡོད་རེད། ག་རེ་དབང་ཐོབ་རེད། གལ་སྲིད་དེ་འདྲའི་གི་དབང་ཐོབ་ཡོད་ན་ང་ཡི་རྒན་ལགས་ཀྱི་ཨ་ནི་སློབ་མ་བྱ་འདོད་ཡོད་ཞུ་བ་ཡིན། ཐུགས་རྗེ་གནང་། ཨ་ལེ། ད་ངག་ལ་དབང་ཐོབ་འདུག་མི་འདུག་ད་ལྟ་བཤད་ཚར་དེ་ཧ་གོ་རེད། ཨོ་ད་སྐད་འཕྲིན་ཚོགས་པ་མང་པོ་རེད། དེ་ཚོ་ཅིག་དེ་ནས་སྐད་ཆ་གྲོགས་ལས་འདས་པ་བཤད་ཚར། དེ་ཚོ་ངག་ཅོ་ཅོ་གི་དཔེ་དྲི་བ་ད་ག་ཟེ་ལས་རྒྱག་མེད། ད་ཁོ་དྲང་པོ་དྲང་རྐྱང་བཤད་ཡོད་མ་གཏོགས་ཡང་ད་ག་ཟེ་བཤད་མེད་ད། དེ་ཙང་ང་འཇམ་དཔལ་ཡོད་དོ་གས་མ་རེད། དེ་སྤྲོ་ལོ་ས་གས་མ་དགེ་ལུགས་རྒྱ་ཤེས་ང་ལ་ངག་གོ་ཞིག་མི་བཏགས་རེད། ངས་བཏགས་ཡོད་མ་རེད་ད། དེ་རེད། ངས་གི་དེ་རི་པོ་ཊར་ཡོད་ར། ང་ཚོ་མ་པ་ཅིག་འཇོག་གི་འདུག་བ། དེ་ག་སོ་དེ་སོ་གི་ཐ་སྙད་ལ། དྲི་འབྲས་ཀྱི་མ་ཐལ་ཡོང་གི་འདུག་བ། དྲི་འབྲས་སྟེང་སྐོར་ལ་ངག་གི་དབང་ཕྱུག་ཟེར་ལབ་ཡོད་རེད་བ། རྟོག་པས་བཏགས་ཟེར་ག་ང་དེ་དེ་ཤེས་མ་རེད་བ། དེ་གོ་ཟག་བཏགས་དེ་ཤེས་ཆགས་ར་དེ་ནི། བྱེད་གི་མ་རེད་ཟེར་གྱི་རེད། དེ་ད་ངས་ནི་བཤད་ཚར་ཀུན་གྱིས་རྟོག་པའི་དངོས་ཁོ་རང་ལ་དེ་ཤེས་ཟེར་ང་ཚོ་མིང་བཏགས་ཏེ་རྟོག་པའི་དངོས་དེ་རང་མཚན་རེད་དེ་འདུག་དེ་ཡིན་ས་དེ་ཤེས་ཟེར་མཁན་དེ་བསམ་བློ་གཏོང་ས་དང་ཁོ་རང་ཁ་ནས་བཤད་ཀྱིན་ཁ་རེད་འདུག་ཟེར་མཁན་ད་ངས་ནི་བཤད་ཚར་ཀུན་གྱིས། རྟོག་པའི་ཆ་དེ་ཆ་དེ་ཡོད་ཟེར་མཁན་ད་གིན་ཐོག་མ་ལབ་ཚར་ཀུན་གྱིས། དེ་དེ་ཤེས་མ་རེད། ལགས་སོ་ད་ཡིན་ད། རྟོག་པའི་ཆ་ཡོད་ཆོག་ཁོ་གོ་ས་ཏག་ཏག་ཏག་ཆོག་ག་ཚོད་ག་ཚོད་ཏག་ཏག་རེད། ངོ་མ་ཚར་ན་ག་ཚོད་ཏག་ཏག་རེད། ཟླ་བ་ཞབས་པ་ལ་ཡིན། འགྲེལ་བ་ལ་མང་པོ་ཡོད་པ་དང་གསལ་པོ་གསལ་ག་རེད་འདོད་ཀྱི་ལ། ག་ཅི་ལབ་ན་ཕྱི་རོལ་པ་གི་འགྲེལ་བ་བཤད་དུས་ཙམ་པ་ལ་ད། དྲི་བ་གསལ་པོ་ཅན་གོ་ནས་ལབ་ད། དྲི་བ། འགྲེལ་བ་དེ་གཉིས་སུ་མ་ངེས་པ་དཔེ་མང་པོ་བཤད་ཀྱི་འདུག་གི་ལ། ཕྱི་རོལ་པ་འདི་ཚོ་གི་དཔེར་ན་འགྲེལ་བ་གཉིས་སུ་མ་ངེས་པ་མང་པོ་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་སློབ་དཔོན་ཆོས་གྲགས་ཀྱིས་ད་འགྲེལ་བ་དེ་རྐང་བཙུགས་ནས་ད་གཉིས་སུ་གྲུབ་ཡོད་རེད་ད། འགྲེལ་བ་དེ་གཉིས་སུ་གྲུབ་མ་ཐུབ་ན་ཚད་མའི་གི་སྒྲོམ་གཞི་ཁོ་རང་བརླག་འགྲོ་གི་ཡོད་ར། རེད་རེད། ད་ནང་པའི་གི་ཚད་མའི་སྒྲོམ་གཞི་ཚང་མ་བརླག་འགྲོ་གི་ཡོད་རེད། ད་དེ་ཡིན་ཙམ་པ་ཡང་རྒན་ལགས་ཀྱིས་དེ་རིང་ཡང་འགྲེལ་བ་ལ་གཉིས་སུ་མ་ངེས་པ་ཞིག་གསུང་ཡའི་སྐབས་སུ་ད་ཚད་མའི་གི་སྒྲོམ་གཞི་ཚང་མ་འཐོར་ཡའི་གི་ཉེན་ཁ་འདུག་འདི་ག་རེ། དེ་ཉེན་ཁ་རེད། ད་དབང་པོ་རྟུལ་པོ་ཚོ་ཉེན་ཁ་རེད། ད་ཡིན་ན་དེ་ངས་ད་ངས་ཐོག་མར་ལབ་ཡིན་པ། ཉམས་ཞིབ་བཟོ་དེ་སྐབས་ལ་འདི་ནི་འདྲ་ཞིག་བཟོ་དགོས་རེད་ཟེར། བཟོ་ཐུབ་དེ་ནི་རེད། ད་དེ་དགེ་རྣམ་པ་ལ་བྱས་ཏེ་ལོ་ཤས་ཆོག་ལ་རེད་བ། བྲིས་ཏེ་ཧ་གོ་རེད། ཉམས་ཞིབ་དེ་ནས་བཟོ་གི་རེད་མ་གཏོགས་ངོ་མ་ཡིན་ཤོག་ཤོག་ཅོག་ཅོག་བཟོ་འགྲོ་ཡོད་ན་གོང་ཚོགས་ཀྱི་ལ་གྲུབ་མཐའ་འཁྲུལ་ཡོང་དང་། ང་ཚོ་ཁ་ཚོ་དགེ་དགོས་ད་ང་གཉིས་འདྲ་གི་མ་རེད་ལབ་སོང་དེ་ང་དེ་ཞེ་ནོ་ཡོད་རེད་ད། ཁོ་མཐོན་པོ་བཟོ་ཟིན་དུས་ན་བཟོ་དགོས་ཀྱི་འདུག་ཟེར། གསལ་བོ་བཟོ་ནས་ཨ་ཚུགས་རྒྱག་བཀོད་དེ་གལ་མི་འདུག་ཟེར། ཡིན་ན་མི་འདུག་ས་དེ་མི་འདུག་ས་གསལ་བོ་རེད། ཁོ་དེ་ལ་ཨ་ཚུགས་རྒྱག་གལ་གལ་མི་འདུག་ཡིན་ན་མཐོན་པོ་བཟོ་གི་ཡས་ས་གི་ས་ཆ་གཅིག་ལ་ང་ཚོ་མི་བཟོ་ནས་བོད་པ་མང་པོ་བསྡད་འདུག་དེ་ངས་མང་པོ་ཐོགས་སོང་ད། ལགས་སོ་མ་ནས། ཁོ་བླ་མ་རང་གི་བཤད་སྲོལ་ལ་དེ་ག་རུ་འགྲོ་ཡོད་དེ་བོད་བླ་མའི་ཆོས་ལུགས་ཟེར་མི་གི། རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ངའི་དྲི་བ་ཆུང་ཆུང་རང་ཡིན། ལགས་སོ། རྟོག་བཏགས་དང་དོན་སྤྱི་གི་ཨ་ནི་གསལ་བཤད་དང་ཁྱད་པར་ཡག་པོ་གསུང་རོགས་ཞེས་ཞུ་ཡིན། རྟོག་བཏགས་དོན་སྤྱི། རྟོག་བཏགས་དང་དོན་སྤྱི། ད་དོན་སྤྱི་ཟེར་མཁན་དེ་རྟོག་བཏགས་དེ་ལ་དོན་སྤྱི་ཟེར་མིང་བཏགས་ཡོད། ད་དེ་རེད། ཁྱད་པར་ཞེ་དྲག་ཡོད་མ། ཡིན་ན་རྟོག་པས་ག་བཏགས་དང་ག་བཟོ་བཟོ་ར་དེ་ཡི་ཙ་ཕྱི་རྒྱལ་ས་པའི་སུན་ད་བློ་ཡི་བླངས་པ་རེད་མ་ཚོ། ཕྱི་རྒྱལ་ས་པའི་གི་ཞི་ནུ་ཚ་བ་མང་པོ་གསོས་རེད། ད་ཁྱོད་ཚོ་ཡོང་ས་སྐྱ་པཎྜི་ཏ་དེ་རྩ་ཆེན་པོ་ང་ཐག་ཆོད་པོ་ཞིག་རེད་བ། དེ་གི་མཐོང་ཆོས་བཟོ་དེ་ནི་མ་ས་སྐྱ་པཎྜི་ཏ་གི་ངས་དེ་ལས་ཞི་ནུ་ཚ་གསོས་རེད། རྟག་པ་ཐམས་ཅད་རང་ར་དང་ཅུང་མེད་ཡིན་གསོས་རེད། དེ་མགོ་དེ་ཁོ་ར་དེ་ནས་རང་ར་ནང་བཞིན་ཆགས་འགྲོ་ཉེན་ཁ་འདུག་བ། མགོ་དེ་རྟག་པ་ར་བ། རྟག་པ་ཐམས་ཅད་རང་ར་དང་ཅུང་མེད་ཡིན་ཟེར་རིགས་གཏེར་རྩ་འགྲེལ་ནང་པ་ཀློག་དང་། ཞི་ནུ་ཚ་བ་མང་པོ་གསོས་ཡོད་རེད། ཡིན་ན། ད་རང་ར་ཤེས་བྱ་ཡིན་ཟེར་དེ་ངས་སུ་ཡོད་རེད་ད། རང་ར་ནང་བཞིན་རེད་ཟེར་ས་རེད། རང་ར་དཔེ་དགེ་བའི་དགོས་པ་ཤུགས་ཆེན་པོ་རེད་ད། ད་རེད་དེ་ཚང་མ་གཟིགས་གི་མ། ད་ལྟ་ངས་བཤད་ཡོད་དེ་བཤད་ནས་དེ་དེ་འགྲིག་གོ་ར་གོ། ངས་དཔེ་དེ་སྐད་མ་རེད་དེ་དགོངས་རྒྱུ་པ་ས་ལ་ངས་ཅི་ཅི་རེད་ནི་གཉིས་རེད་ཟེར་མ་རེད། དེ་འདྲ་བོ་ཞིག་ད་དཀའ་ལས་ཁག་པོ་རེད་འཛམ་བུ་གླིང་ལ། ད་ཁྱོད་རང་ཡ་མི་འགྲོ་གི་མ། ད་ལྟ་དེ་འདུག་འདུག་མི་འདུག་རྟག་པ་ཐམས་ཅད་རང་ར་དང་ཅང་མེད་ཡིན་ཟེར་ལ་ཨ་འདུག་ཅང་མེད་ཟེར་ར་ད་རང་ར་དང་ཅང་མེད་པ་ཅི་མེད་ཟེར། བློ་ཡིས་བླངས་པ་རེད་ཟེར་བས། ད་བློ་ཡིས་བླངས་པ་ཟེར་གི་ཟེར་གི་རང་ར་ནང་བཞིན་ཡིན་ཟེར་ཟེར་ཁ་ལ་ད་གང་ཟག་ཅིག་རང་ར་ཡིན་ཟེར་དེ་ན་དེ་ད་ག་ར་བ། ད་དེ་ཡོད་ཞུ། ད་དེ་སྐད་ཆ་ཁྲིད་འགྲོ་གི་འདུག་ཡ། ད་རང་རིག་ཡིན་ད་རང་རིག་ལགས་སོ། ད་ཕལ་ཆེར་དེ་མཚམས་བཞག་དགོས་མེད་འགྲོ། ཨ་ནི། ད་དགེ་བཤེས་རིན་ཆེན་དངོས་གྲུབ་ལགས་ཀྱི་གསུང་བཤད་དང་ཨ་ནི་དེ་གི་ཟིན་མཚམས་ཟུར་བ་རྒན་ད་ལྟ་དེ་དམིགས་བསལ་གྱི་ད་རིག་པ་གསར་བ་ག་རེ་ཡོང་གི་ཡོད་མེད་དེའི་ཆེད་དུ་ལ་ཡ་རྒན་ཁོ་རང་གི་ཐུན་མོང་མ་ཡིན་པ་རེད་ཅེས་དེ་ཡ་གི་ང་ཚོ་སྔོན་མ་བཀག་ཡས་ཀྱི་ཕྱི་རོལ་པ་རྦད་དེ་ཡིན་པའི་བཟོ་འདྲ་ཅིག་མེད་པ་བྱས། ད་ཕལ་ཆེར་90%དུ་བ་འགྲོ་གི་ཡོད་ས་རེད་རྒན་དེ། དུ་བ་འགྲོ་གི་ཡོད་ས་རེད། ང་ཚོས་ཁོང་ཚོ་བཀག་དུས་ཁོང་ཚོའི་ག་ནས་སྒྲ་རྟོག་ཨ་ནི་དངོས་དབང་གིས་འཇུག་པ་ཡིན་པ་ཡིན་ན། དཔེར་ན་བུམ་འཛིན་རྟོག་པ་དེ་གི་དངོས་ཡུལ་དེ་ལ་ཡ་ཨ་ནི་ག་ས་ཁོ་རང་དངོས་དབང་གིས་འཇུག་གི་ཡོད་ན་ཨ་ནི་བུམ་པ་དེ་དེ་གི་དངོས་ཡུལ་ཆགས་འགྲོ་གི་འདུག་འདི་བྱས་པ་ཡིན་ན་ཨ་ནི་བུམ་པ་རང་མཚན་པ་དེ་ཕྱིས་སུ་མ་གིའི་ཐ་སྙད་སྐབས་ལ་ཡ་བུམ་པ་གཞན་པ་ཞིག་མཐོང་བའི་སྐབས་ལ་ཡ་བུམ་པ་འདི་ཁོ་རང་མར་འགྲོ་དགོས་མཁན་འདྲ་བོ་ཆགས་འགྲོ་གི་འདུག་ཟེར་བྱས་ནས་དེ་འདྲས་ཀྱི་རིགས་པ་མང་པོ་ཞིག་བཏང་གི་འདུག་ཨ། ད་ད་ལྟ་དེའི་དོན་སྤྱི་དེ་ཡང་རྣམ་པ་དེ་བྱས། རྣམ་པ་འདུས་བྱས་དེ་འདོད་པ་ཡིན་ན། རྣམ་པ་འདུས་བྱས་དེ་བུམ་པ་ཁོ་རང་ད་ལྟ་བུམ་འཛིན་རྟོག་པ་གི་བུམ་པའི་རྣམ་པ་ཤར་བའི་ག་ཟེར་དགོས་རེད། རྣམ་པ་དེ་བུམ་པ་ཁོ་རང་ཡོད་པའི་སྐབས་དེ་མ་གཏོགས་གཅིག་གིས་མར་འགྲོ་གི་ཨ་ཡོད་ན་མེད་ན། གལ་སྲིད་དེ་འདྲས་བྱས་པ་ཡིན་ན་ཁོ་རང་མཚན་འདོད་པ་ཡིན་དུས་ཀ་ནས་རྟག་པ་མ་རེད་བ། ཁོ་དེ་ཡིན་དུས་ཀ་ནས་ཨ་ནི་དེའི་སྐྱོན་འགྲུབ་དེ་འཇུག་གི་མེད་འགྲོ་བསམ་བསམ་དེ་འདྲས་དྲན་འདུག་འདུག་ཡིན་ནའི་ད་རྒན་གྱིས་དེ་ལ་བག་ཆགས་སླེབས་ཀྱི་ཡོད་རེད་ས། བག་ཆགས་སླེབས་རྣམ་པ་དེ་མར་འགྲོ་གི་ཡོད་མ་རེད་བ་རྒན། རྣམ་པ་དེ་ཁ་ཅིག་ཁ་ཐུག་གང་འགྲོ་ར། རྣམ་པ་དེ་འགག་འགྲོ་གི། ཨོ་བྱས་ཙང་དེ་ཡིན་དུས་ཀ་ནས་ད་ངས་དེ་བསམ་གོ། བྱས་ཙང་རྒན་གྱི་རྣམ་པ་དེ་འགག་འགྲོ་གི་རེད། མར་འགྲོ་གི་ཡོད་མ་རེད་གསུངས་སོང་བ། ཨ་ནི་ཕ་གིའི་ང་ཚོ་ལ་ཁྱེད་རང་གལ་སྲིད་རང་མཚན་འདོད་ཀྱི་ཡོད་ན་འདི་མར་འགྲོ་དགོས་བྱེད་ཀྱི་རེད་ཟེར་བྱས་ང་ཚོས་གནོད་པ་བཏང་ཡས་དེ་ཨ་ནི་བཟོ་གི་མེད་འགྲོ་བསམ་སོང་ཟེར་ངས་འདི་དྲན་ དེ་བཟོ་གི་མ་རེད། ཁོས་བག་ཆགས་ངང་འགྲོ་བཞག་ཟེར་ར། ཁོ་དཀའ་ངལ་གང་ཡོད་མ། ཨོ་དེ་འདྲ་རེད་ཅེས་ད་ངས་དྲན་སོང་རེད་བ། ད་དེ་རྒན་གྱི་བག་ཆགས་ངོ་ལ་མར་འགྲོ་དུས་ག་རེ་ཟེར། ཨ་ནི་ཁོ་རང་ཚོ་གི་ཡོང་ཡག་ལས། ཁོ་ཚོ་གི་བག་ཆགས་ལབ་ཤེ་ན། མར་འགྲོ་གི་རེད། བག་ཆགས་ཕྱིན་མར་འགྲོ་གི་རེད་ཟེར་ནས་གསུངས་སོང་ན་ག་ཅིག་ག་ནི་ང་ཚོ་གཅིག་པ་རུ་ཆགས་འགྲོ་མ་རེད། ཁོ་ཚོ་གི་ད་དེ་ང་ཚོ་ཞེ་དྲག་བཤད་ཡོད་མ་རེད། ཁོ་ཚོ་དེ་བཀག་འགྲོ་རྒྱུ་རེད་མ་ གཏོགས། ཨོ་ད་དེ་འདྲ་རེད། གང་ལྟར་ཀྱང་། གང་ལྟར་ཀྱང་ད་དེ་རྒན་གྱི་དེ་དགོངས་ཚུལ་ཡང་ག་ཟེར་དགོས་རེད། སོ་སོའི་གི་རྣམ་དཔྱོད་ཀྱི་ད་ཡང་ཕར་ཁས་ལེན་འདྲ་པོ་གསར་པ་བྱས་ང་ཚོ་འདུག་དེ་བགྲོ་གླེང་ཡག་པོ་ལྷུག་པོ་ཞིག་བྱུང་སོང་། རྣམ་པ་ཚོ་གི་དེ་དྲི་བ་ཡང་མང་པོ་བཏང་གནང་སོང་། ཨ་ནི་འགའ་ཤས་ཀྱིས་ཡང་ངས་དེ་དོ་སྣང་གི་ཐོག་མ་བྱུང་བ་བྱས་བྱས་ནས་དྲི་བ་བཏང་མཁན་འགའ་ཤས་ཕྱག་བརྐྱངས་བྱས་ངས་བཀག་བཞག་པ་དེ་འདྲས་བྱུང་ཡོད་རྒྱུ་རེད། རྣམ་པ་ཚོ་ཡང་དགོངས་པ་མ་ཚོམ་ཞུ་ཡ་ཡིན། ཨ་ནི་ཡང་ངས་དེ་མ་ཞུ་ཡ་དེ་འདྲས་ཅིག་གི་ཚིག་དེ་འདྲས་སྡུག་ཅག་ཆགས་ཡོད་པ་ཡིན་ན་དེ་ཚོ་ཡང་དགོངས་པ་མ་ཚོམ་ཞེས་ཞུ་ཡ་ཡིན། ཨ་ནི་སློབ་ཕྲུག་ཚོ་དང་ཚང་མ་དང་དྲི་བ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཚོགས་འདུ་དེ་མཚམས་བཞག་ཡ་ཡིན།